कार्यक्रमलाई अगाडि बढाउँदै हाम्रो सूर्यबहादुर अङ्कलज्यूलाई अगाडि आउन हुन विनम्र अनुरोध गर्न चाहन्छु। परम पूजनीय गुरुमा समर्पित हुँदै म सर्वप्रथम चरणमा गुरु टक्राउन चाहन्छु। त्यसै गरी परम पूजनीय साङ्गे रिम्पोछे, धुन्डु रिम्पोछेमा नमन गर्न चाहन्छु। त्यसपछि यहाँ उपस्थित हुनुभएका प्यारेन्ट्स, अभिभावकज्यूहरू, त्यसपछि उपस्थित विद्यार्थीवर्गमा स्वागत गर्न चाहन्छु। धन्यवाद। ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་བསྟན་པ་འདི་བོད་ལ་བོད་ཀྱི་སྐད་ཐོག་ནས་དེ་ཞུ་ཐུབ་ཀྱི་ད་ར་རེད། དེ་བོད་ཡིག་ལ་བལྟས་ནས་ཡང་ལི་ཤོ་ལ་ཞུ་འདུག་ཟེར། ད་ཡང་ལི་ཤོ་ལི་ཤོ་དེ་དཔེ་ཡག་པོ་བྱུང་། ད་ང་ཚོ་ང་དཔེ་ཁོ་རང་ཚོ་དངོས་གནས་ཀྱི་གུ་རུ་རིན་པོ་ཆེ་བསམ་གྱིས་མི་ཁྱབ་པའི་གྲུབ་ཐོབ་རེད་འདུག་ཁོང་ལ་ས་དང་བཅས་གསེར་དང་ས་གཉིས་ཁྱད་པར་མི་འདུག་བསམ། དེ་ནི་ལྷག་པར་དུ་ཁོ་རང་ཚོ་དད་པ་ཞིག་སྐྱེས་པ་རེད། དེའི་རྗེས་དེ་གང་ལ་དེ་ནི་གུ་རུ་རིན་པོ་ཆེ། सबैलाई धन्यवाद। तपाईँहरू मेरो कुरा सुनिदिनु भयो। सुनेर मात्रै तपाईँ अलिकति व्यवहारमा चाहिँ तपाईँहरू सबैले गरिदिनु होला भन्ने मेरो अनुरोध गर्दै अब मेरो धर्म यहीँ टुङ्गाउँछु। धन्यवाद। ངས་ནེ་པ་ལི་སྐད་ཆ་ཐོག་ནས་མར་ཅིག་བཤད་པ་ཡིན་ན་ཡང་རྡོག་རྡོག་ད་ད་འཕྲོད་ད་འཕྲོད་འགྲོ་གི་རེད་དེ། ཡིན་ན་ཡང་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་བསྟན་པ་འདི་བོད་ལ་བོད་ཀྱི་སྐད་ཐོག་ནས་དེ་ཞུ་ཐུབ་ཀྱི་ད་ར་རེད། དེ་དུས་གང་ལ་ང་རང་ཚོ་ཐམས་ཅད་ཡང་བོད་རིགས་རེད། ནས་ནེ་པ་ལི་གི་མི་ཡིན་ན་ཡང་ང་རང་ཚོ་བོད་རིགས་གཙང་མ་རེད། ང་རང་ཚོ་འདི་ཡིན་ན་ཁ་ཆེ་དེ་ག་ཡིན་ན་ང་རང་ཚོ་བོད་རིགས་གཙང་མ་ཡིན་དུས་གང་ལ་བོད་རིགས་གཙང་མ་ཡིན་ན་བོད་སྐད་བཤད་དགོས་པ་དང་བོད་ཆོས་བཤད་དགོས་པ་དེ་ཤིན་ཏུ་ཡང་གལ་ཆེ་བ་རེད། དེ་དུས་གང་ལ་ང་དང་པོ་དེ་ཁྱེད་བོད་སྐད་ཐོག་མ་བཤད་གི་ཡིན། ཆ་ཚང་བོད་སྐད་ཐོག་མ་བཤད་གི་ཡིན། མདོར་བསྡུས་པ་ཅིག་ཐོག་ནས་ནེ་པ་ལི་ཐོག་ནས་ད་ཡིག་ཏུ་དེ་རྣམ་པ་དང་ཅིག་གཙོ་བོ་དེ་ནི་ནང་ཆོས་སྐོར་དང་ཅིག་གི་ཐ་ཚིག་གི་ལོ་རྒྱུས་དེ་ནེ་པ་ལི་ཐོག་ཏོག་ཙམ་ཐོག་ལྟ་གི་ཡིན། དེ་དུས་གང་ལྟར་དང་པོ་ཐོག་མར་གང་ཟེར་བ་རེད་ཟེར་ན་ཁྱོད་རང་རྣམ་པ་སློབ་ཀྱི་སློབ་ཕྲུག་ཚོ་ཚོགས་པ་གི་ང་ལ་དེ་ཆོས་ཀྱི་སྐོར་དེ་ཐོག་ཅིག་སྐུ་ཉིད་ཀྱི་ནང་ཆོས་འགོ་ཁྲིད་ཅིག་བྱུང་ན་ཟེར་དེ་འདྲ་གི་སློབ་ཕྲུག་ཞིག་ལ་ང་ལབ་སོང་། སངས་རྒྱས་ཀྱི་ང་ཁ་པར་ལབ་སོང་། དེ་དེ་དུས་ང་དེ་ནི་ཡག་པོ་འདུག་ཟེར་ལབ་ཡོད། དེའི་ཐོག་ལ་ང་རང་ཚོ་འུ་ལོ་གི་སློབ་ཕྲུག་ཚོ་གི་དང་དེ་མཉམ་དུ་དེ་ནས་གླིང་མེ་དང་། དེ་ནས་སྒྲོལ་མ་གི་ང་ཕྲུ་གུ་དེ་དེ་སླེབས་ཡོད་ས་རེད། དེ་ཁ་ཐུག་ཁོ་ཚོ་ཟེར་ན་རི་ཀོན་ཀརྨ་རོང་གི་ཡིན་ན་ཡང་ཕྲུ་གུ་དེ་ཚོ་དེ་ལོ་ཁོང་ཚོ་གི་ཁོ་ཚོ་ནང་ཆོས་མཐོང་ཡོད་མཁན་ཚོ་དེ་ལ་ཕེབས་ཀྱི་ཡོད་རེད་ཟེར་ལབ་སོང་། ཕལ་ཆེར་ཡོད་ཡིན་ན་མེད་ན་ཧ་གོ་མ་སོང་། དེ་ཡིན་དུས་ང་ཡིན་ཡིན་ཤག་ཤག་དེ་ང་རང་ཚོ་འུ་ལོ་གི་ཕྲུ་གུ་ཚོ་དང་དེ་ནས་གང་ཟེར་གླིང་མེ་གི་སློབ་སྦྱོང་བྱེད་མཁན་དེ་ད་ཀོ་ལེཇ་གཙོ་བོ་ཀོ་ལེཇ་ལ་ཡོད་བསྡད་མཁན་གྱི་ཕྲུ་གུ་ཚོ་དང་དེ་ནས་སྒྲོལ་མ་གི་དེ་ཁ་ཤས་དེ་ཡོད་ཤག་ཤག་ཡིན་ས་རེད། དེ་ནི་ཀརྨ་མུ་གུ་རམ་ཚོ་ཕལ་ཆེར་ཕེབས་ཡོད་ཀྱི་རེད། དེ་ཕེབས་ཡོད་ན་ཐམས་ཅད་ལ་ངས་དང་པོ་ཨ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དེ་དེ་དུས་གང་ལ། ཨོ་ཡ་དེ་དེ་འདྲ་རེད། དེ་དུས་ད་ཐོག་མར་དེ་ནས། ད་ཁྱེད་རྣམ་པ་ཐམས་ཅད་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཚར་བའི་རྗེས་སུ། ད་དེ་རིང་ང་ཚོ་འདི་ཆོས་བཤད་མཁན་ནང་བཞིན་མ་ཡིན་པ་བྱས་ནས། ད་འདི་ནི་སྤྱིར་བཏང་གི་ཨིན་ཇི་སྐད་ནས་སི་པིཆ་འདྲ་བོ་རེད། ཁྱེད་ཚོ་ཐམས་ཅད་ལ་ངེད་ཀྱི་དེ་ནས་ཕར་སྐད་ཆ་ང་རང་ཚོ་ད་ཅི་ཟེར་བ་རེད། བོད་ཀྱི་སྐད་ཆ་ཡིན་ན་ནི་ང་རང་ཚོ་ད་སྤྱིར་བཏང་གི་སྐད་ཆ་ལྷུག་པོ་ང་རང་ཚོ་ཕར་དེ་འདྲ་ཅིག་བཤད་བཤད་ཀྱི་མ་གཏོགས་ཀྱི་ཆོས་བཤད་པ་ཡིན་ན་ཁྱེད་རྣམ་པ་ཕྱག་འཚལ་དགོས་རེད། མཎྜལ་ཕུལ་དགོས་རེད། ས་འོག་བསྡད་དགོས་རེད། འདྲ་མི་འདྲ་དགོས་རེད། དེ་དེ་དུས་ད་དེ་རིང་ཐམས་ཅད་ཁྱེད་ཚོ་ཐམས་ཅད་ཐོག་བཞུགས་བསྡད་ཡོད་རེད། ང་ཡང་འདིར་རྐུབ་བཀྱག་ཐོག་བསྡད་དེ་ཡོད། དེ་དེ་དུས་གང་ང་རང་ཚོ་ཐམས་ཅད་དེ་ནས་ཅིག་དངོས་གནས་ཀྱི་དེང་དུས་ཀྱི་ང་རང་ཚོ་གི་ཆོས་བཤད་མཁན་འདྲ་བོ་དང་། ཆོས་ཟེར་ན་སྐད་ཆ་བཤད་མཁན་འདྲ་བོ་དང་། འོ་ཡ་ཅིག་ད་སློབ་བཤད་བྱེད་མཁན་འདྲ་བོ་དེ་འདྲ་བོ་ད་སློབ་བཤད་ཀྱི་ཚུལ་དུ་ད་བཤད་ཀྱི་ཡོད་རེད། དེ་དེ་དུས་ད་དང་པོ་འདིར་གང་ཟེར་བ་ཟེར་ན་ང་རང་ཚོ་ཆོས་བྱེད་མཁན་ཚོ་གིས་ང་རང་ཚོ་བཤད་དགོས་རྒྱུ་དེ་གང་རེད་ཟེར་ན། ནང་ཆོས་ཀྱི་སྐོར་ནས་ཁྱེད་རྣམ་པ་ཐམས་ཅད་ལ་དོ་སྣང་ཡོད་པ་དང་། ནང་པ་ཆོས་ཀྱི་སྐོར་ནས་ད་ག་འདྲ་རེད་དེ་ཅིག་དང་ཧ་གོ་གི་འདུག་བསམ་རྒྱུ་དེ་ཁྱེད་ཚོ་ཕྲུ་གུ་ཚོ་ཐམས་ཅད་ལ་ འདི་འདྲ་གི་སྣང་བ་ཅིག་ཤར་གི་ཡོད་རེད། འདི་དཔེ་མི་གི་ཡག་པོ་རེད། ང་རང་བསམ་བློ་བཏང་ན་དེ་དངོས་གནས་ཀྱི་ཚེ་ཕྱི་མ་ཙམ་གྱིས་མ་ཡིན་པར་ཚེ་འདི་ལ་ཡང་ནང་པའི་གི་ཆོས་དེ་གི་ཕན་པ་ཡོད་པ་དེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཨ་མེ་རི་ཀ་ཚོ་དང་ད་ཡུ་རོབ་ཚོ་དང་ཚོ་ཐམས་ཅད་ལ་ཡང་ངོ་སྤྲོད་བྱུང་ཚར་ཡོད་རེད། དེ་ཡིན་དུས་ཚང་མ་ད་ཕྱི་རྒྱལ་གྱི་ཐམས་ཅད་ང་ཚོ་ནང་པ་ཆོས་ལ་དོ་སྣང་དང་དེ་འདྲ་བྱེད་ཀྱི་ཡོད་དུས་ཚང་མ་ང་རང་ཚོ་བོད་ཀྱི་མི་བོད་ཀྱི་མི་རིགས་ཡ་དེ་འདི་གའི་དེ་ནི་འདི་འདྲའི་གི་དེ་ནི་མི་ཚོ་གི་ཡིན་གཅིག་མིན་གཅིག་གི་ནང་ཆོས་དེ་ལ་དོ་སྣང་བྱེད་རྒྱུ་དེ་དང་ནང་ཆོས་ལ་དོ་སྣང་སླེབས་རྒྱུ་དེ་དཔེ་མི་གི་དེ་ནི་ཡ་རབས་ཡག་པོ་རེད། ང་རང་བསམ་བློ་བཏང་བ་དེ་དེ་དུས་ཀྱང་ད་ནང་ཆོས་དེ་དོ་སྣང་ཡོད་པ་དེ་ལ་ནང་ཆོས་དེ་ག་འདྲ་ཞིག་བྱུང་བ་རེད། དང་པོ་ནང་པའི་ཆོས་ཀྱི་དང་པོ་འགོ་ཚུགས་སྟངས་ག་འདྲས་ཚུགས་པ་རེད། འདི་དེ་དེ་ནི་ཧ་གོ་དགོས་རེད། དེ་ནི་ང་རང་ཚོ་ནང་པའི་གི་ཆོས་ཟེར་མཁན་དེ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་སངས་རྒྱས་ཤཱཀྱ་ཐུབ་པ་ལ་བརྟེན་ནས་བྱུང་བ་ཡོད་རེད། དེ་ཤཱཀྱ་ཐུབ་པ་དེ་ག་འདྲ་རེད་ཟེར་བ་ཅིན་ང་རང་ཚོ་ནེ་པ་ལི་གི་ལུམ་བི་ནི་ལ་དེ་ནི་སྐུ་འཁྲུངས། དེ་ལུམ་བི་ནི་ལ་སྐུ་འཁྲུངས་པའི་རྗེས་སུ་ད་དེའི་ལོ་རྒྱུས་མང་པོ་བཤད་བསྡད་ན་ང་ཚོ་དུས་ཚོད་ཐུང་ཐུང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ཤར་དེ་རིང་ཆུ་ཚོད་1་ནས་དེ་རྫོགས་འགྲོ་གི་རེད། དེ་འདི་ནི་ད་འདི་འདྲ་བསྡུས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 ་ཞིག་མ་བཤད་ན་རྒྱ་ཆེན་པོ་ཞིག་བཤད་བསྡད་ན་དུས་ཚོད་ཀྱི་ཚང་གི་མ་རེད། དེ་དུས་ང་དེ་ཚོ་ད་བསྡུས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 ་བཤད་ནས་དེ་ནས་མར་ནང་ཆོས་ཁོ་རང་གི་དངོས་པོ་གི་གནས་ཚུལ་དེ་དེ་གི་བཤད་རྒྱུ་ལ་དེ་ནས་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཡུལ་ལུམ་བི་ནི་ལ་སྐུ་འཁྲུངས། ཨོ་ཡ། དེ་ནས་གང་ཟེར་ཟེར་ན་ནེ་ར་ཛ་ནའི་གྲོང་ལ་ལོ་6་དཀའ་བ་སྤྱད། དེ་ནས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད། མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་པོ་དེ་ཝཱ་ར་ཎ་སིར་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་གྱི་ད་ངེས་པར་གྱི་ན་པྲ་ཝ་ཙན་ཨིན་ཇིའི་སྐད་དེ་ནས་དེ་ནས་སངས་རྒྱས་བཅོམ་ལྡན་གྱི་ཊི་ཆིང་དེ་ཝཱ་ར་ཎ་སིར་བྱུང་བ་རེད། འདི་ལ་ང་རང་ཚོ་གང་ཟེར་བ་རེད་ཟེར་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར། དེ་ནས་དེ་གཙོ་བོ་ལས་རྒྱུ་འབྲས་ཀྱི་སྒོ་ནས་དེ་ནས་གཙོ་བོ་དེ་ནས་ང་རང་ཚོ་ལ་ལུས་དང་ངག་གཉིས་ཀྱི་སྤྱོད་པ་དེ་གཙོ་བོ་བསྟན་ནས། གཙོ་བོ་ཚུལ་ཁྲིམས་སྲུང་རྒྱུ་དང་ལས་རྒྱུ་འབྲས་ཀྱི་དེ་གཙོ་བོ་བྱས་ནས་གང་ཟག་གི་བདག་མེད་ཙམ་བསྟན་པ་རེད། དེའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་འདི་བྱ་རྒོད་ཕུང་པོ་རི་ལ་གསུངས་པ་རེད། དེ་དཔེ་མི་གི་སྟོང་ཉིད་20་ང་རང་ཚོ་ད་ལྟ་སྒོམ་ལོ་རོང་ཚོ་ཐམས་ཅད་ལ་ཡུམ་པོ་ཏི་16་འདོན་དགོས་རེད། བཀའ་འགྱུར་འདོན་དགོས་རེད། ཡུམ་པོ་ཏི་16་ཡུམ་པོ་ཏི་16་དེ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐབས་ནས་ཁོ་རང་ཁོ་རང་མདོ་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དེ་ག་བ་ལ་གསུངས་པ་རེད་ཟེར་ན་བྱ་རྒོད་ཕུང་པོ་རི་ལ། དེ་སངས་རྒྱས་བཅོམ་ལྡན་ཐེག་པ་ཆེན་པོའི་གང་ཟག་ལ་ང་རང་ཚོ་ཨོ་ཡ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བར་པ་རེད། དེ་ནས་བཀའ་ཐ་མ་དེ་དེ་ནས་གང་ཟག་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་ཟེར་ད་ང་རང་ཚོ་ཡང་མདོ་སྡེ་ལང་ཀར་གཤེགས་པ་དང་དགོངས་པ་ངེས་འགྲེལ་དང་མྱང་འདས་ཀྱི་མདོ་དང་དེ་ཚོ་གསུངས་པ་རེད། དེ་དེ་ག་བ་གསུངས་རེད་ཟེར་ན་དེ་ནས་ལང་ཀ་ལ་ཕེབས་པའི་གི་དེ་ནས་ས་ཕྱོགས་ལ་དེ་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལ་བཀའ་ཐ་མ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་ཟེར་མཁན་དེ་དེ་ལ་གསུངས་པ་རེད། ད་དེ་ནས་གསུངས་པའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གཏད་རབས་བདུན་ཟེར་དེ་ནས་སངས་རྒྱས་ཉན་ཐོས་ཆེན་པོ་འོད་སྲུང་ལ་སོགས་པ། དེ་ནས་དེའི་ལྟེ་བའི་གི་དེ་ནས་ངན་སོང་དང་འོད་སྲུང་དང་ནག་པོ་དང་ད་མང་པོ་ཞིག་ཁོང་རྣམ་པ་ཐམས་ཅད་ཀྱི་གཏད་རབས་བདུན་ཟེར་གྱི་ན་རེ། དེའི་རྗེས་དེ་ལ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་དེ་གཙོ་བོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ནཱ་གཱརྫུ་ན་ནེ་པཱལ་སྐད་ཆ་ཡིན་ན་ནཱ་གཱརྫུ་ན་རེད། དེའི་ནང་བཞིན་གྱི་ཙར་ཏ་ཀིརྟི། དེ་ནས་དེའི་ནང་བཞིན་དྷརྨ་ཀིརྟི་ལ་སོགས་པའི་གི་ད་བོད་ཀྱི་གི་ཆོས་ཀྱི་གྲགས་པ་ཆོས་ཀྱི་གླང་པོ། དེ་ནས་འཕགས་པ་ཐོགས་མེད་དབྱིག་གཉེན། ཡང་དེ་ནང་བཞིན་གཅིག་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ། དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པའི་གི་སྒོ་ནས་དེ་ནི་འཛམ་བུ་གླིང་ནང་ལ་ནང་པའི་གི་ཆོས་དེ་ནི་ཁོ་རང་བསམ་གྱིས་མི་ཁྱབ་པའི་ཤུགས་ཆེན་པོ་ཞིག་དར་ཁྱབ་དེ་ག་ནས་བྱུང་རེད་ཟེར་ན། དུས་རབས་དེ་ནི་ང་རང་ཚོ་ཡིན་ན་15་པ། 15་16་ནང་ད་ང་རང་ཚོ་ཡིན་ན་ད་ད་ལྟ་2000་སླེབས་བསྡད་ཡོད་རེད། ད་དེ་ཡིན་དུས་གང་ལ་ཕལ་ཆེར་དུས་རབས་ལྔ་པ་དུས་རབས་15་པ་དུས་རབས་ལྔ་པ་གི་དུས་སུ། 5 century དེའི་དུས་སུ་དེ་ནས་དཔེར་ན་ལང་ཀ་ང་རང་ཚོ་ནཱ་ལེནྡྲ་གཙུག་ལག་ཁང་ལ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་ནས་ད་ད་ལྟ་བར་དུ་ཡང་འཛམ་བུ་གླིང་ལ་ཀོ་ལེཇ་དེ་འདྲ་མང་པོ་ཡོད་རེད། ཡུ་ནི་ཝར་སི་ཊི་མང་པོ་ཡོད་རེད་དེ། མི་འབུམ་ཕྲག་ལྔ་ས་ཆ་གཅིག་ལ་དེ་ནས་སློབ་སྦྱོང་བྱེད་ས་དེ་ནཱ་ལེནྡྲ་མ་གཏོགས་སུ་གཅིག་ཆགས་ཡོད་མ་རེད། ད་ལྟ་བར་དུ་ད་ལྟ་བར་དུ་དེ་རི་ཀོཌ་དེ་ནས་གཏོར་རེས་བྱེད་ཐུབ་པ་མ་རེད། ནེ་པཱལ་སྐད་ཆ་བཤད་པ་ཡིན་ན་དེ་འདྲ་གི་དེ་ནས་ཆོས་རྒྱ་ཆེན་པོ་དེ་ནས་དཔལ་ནཱ་ལེནྡྲ་རེད། ད་ནཱ་ལེནྡྲ་ཁྱེད་རང་ཚོ་སླེབས་ཡོད་ཀྱི་རེད། ཕྲུ་གུ་ཚོ་སླེབས་ཡོད་ཀྱི་རེད། ང་རང་ཚོ་མི་ཐམས་ཅད་རྩ་ཆེན་པོ་ཡིན་ཟེར་འགྲོ་གི་ཡོད་རེད། དེ་ལ་ང་རང་ཚོ་བསམ་བློ་ཞིག་བཏང་བ་ཡིན་ན་སྔོན་མ་གི་དེ་ནང་ཆོས་བསམ་གྱིས་མི་ཁྱབ་པའི་གི་དར་ཁྱབ་དེ་དེ་ནས་བི་ཧར་གི་བི་ཧར་གི་ད་ལྟ་ང་ནང་ལ་དེ་ནས་ནཱ་ལེནྡྲ་དཔལ་ནཱ་ལེནྡྲ་གཙུག་ལག་ཁང་ཆེན་པོ་ཟེར་དེ་བསྡད་ད། དེའི་གི་པཎྜི་ཏ་ཆེན་པོ་རྣམས་ཀྱིས་དེ་ནས་ཁོ་རང་ང་རང་ཚོ་བོད་ལ་བསྟན་པ་དར་སྟངས་ག་འདྲས་དར་བ་རེད་ཟེར་ན། དེ་རྒྱལ་པོ་སྲོང་བཙན་སྒམ་པོ་དང་དེ་ནང་བཞིན་བྱེད་ཀྱི་དེ་ནས་ཁོ་རང་དེ་ནས་ད་ཁོང་རྒྱལ་པོ་སྲོང་བཙན་སྒམ་པོ་དང་དེ་ཁྲི་སྲོང་ལྡེ་བཙན་དང་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་རེད། དང་པོ་སྲོང་བཙན་སྒམ་པོ་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དབུ་བསྟོད་ཙམ་བསྟོད་པ་རེད། ད་དེ་དེ་དུས་གང་ལ་ག་འདྲས་བྱེད་དགོས་བསྟོད་པ་རེད་ཟེར་ན་དེ་ནས་ང་རང་ཚོ་དེ་ནས་ཐུ་མི་སམ་བྷོ་ཊ་བ་དེ་ནས་རྒྱ་གར་ལ་བཏང་ནས་ང་རང་ཚོ་རྒྱ་གར་གྱི་སྐད་ཡིག་ལ་བརྟེན་ནས་བོད་ཀྱི་སྐད་ཡིག་དེ་བཟོས། དེ་བོད་ཀྱི་སྐད་ཡིག་བཟོ་ཡུལ་དེ་ཡང་གཙོ་བོ་དེ་དང་ནང་པ་སངས་རྒྱས་ཀྱི་ཆོས་དེ་ང་ཚོ་བོད་ལ་དར་དགོས་འདུག་ཟེར་ནས་དམིགས་ཡུལ་དེ་ང་རང་ཚོ་ནེ་པཱལ་དེ་ལ་འདིར་སྲིད་སྐོར་དེ་གང་བྱས་སམ་ཆོས་བྱ་དེ་ནས་དེ་ལ་བསམ་བློ་བཏང་ནས་ཐུ་མི་སམ་བྷོ་ཊ་རྒྱ་གར་ལ་བཏང་། དེ་ནས་ང་ཚོ་རྒྱ་གར་ནས་ཚུར་འདི་བྱས་ནས་སྐད་བོད་ཡིག་དང་བོད་ཀྱི་ཡི་གེ་དང་དེ་ནས་དེ་ཚོ་ཐམས་ཅད་དེ་མར་རྒྱ་གར་ལ་དཔེ་བལྟས་ནས་བཟོས། དེ་དེ་འདྲ་བྱས་ནས་དེ་བོད་ལ་དང་པོ་ཆོས་དར་རྒྱུ་འགོ་དེ་དེར་ཚུགས་པ་རེད། དེ་ཡིན་ན་ཡང་འགོ་ཚུགས་པ་ཙམ་རེད་མ་གཏོགས་ཀྱི་ཆོས་རྒྱ་ཆེན་པོ་འདི་འདྲ་དཔེ་མི་གི་རྒྱ་ཆེན་པོ་བྱུང་ཡོད་མ་རེད། དེའི་རྗེས་ལ་དེ་རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོ་སྲོང་བཙན་སྒམ་པོ་གིས་དེ་ནས་ཁོ་རང་པར་སྲོང་བཙན་སྒམ་པོ་སྲོང་བཙན་སྒམ་པོ་ཐོག་ཅན་ཁྲི་སྲོང་ལྡེ་བཙན་གྱི་ཐོག་ལ་དེ་ནས་ཁྲི་སྲོང་ལྡེ་བཙན་དེ་སྲོང་བཙན་སྒམ་པོ་གི་སྲས་རེད། དེ་དེའི་དུས་སྐབས་དེའི་དུས་ལ། དེ་ནས་ག་འདྲ་བྱུང་རེད་ཟེར་ན་ཁྱོད་དེ་ནས་ང་རང་ཚོ་བོད་ལ་བསྟན་པ་རྒྱ་ཆེན་པོ་ཞིག་དར་དགོས་འདུག་ཟེར་ཐུགས་དགོངས་བཞག་ནས་གུ་རུ་རིན་པོ་ཆེ་དེ་ནས་དང་པོ་གུ་རུ་རིན་པོ་ཆེ་སྔོན་ལ་མཁན་ཆེན་བོ་དྷི་ས་ཏྭ་བོད་ལ་གདན་ཞུས་པ་རེད། མཁན་ཆེན་བོ་དྷི་ས་ཏྭ་བོད་ལ་གདན་ཞུས་ནས་དེ་ནས་བསྟན་པ་བཙུགས་དགོས་འདུག་ཟེར། དེ་བསྟན་པ་དེ་བཙུགས་དུས་དོན་དག་ལ་དེ་དངོས་གནས་ཀྱི་ཅིག་བོད་འདི་ལ་དེ་དུས་སྒང་ལ་དཔེ་མི་དང་མི་མ་ཡིན་ད་ང་རང་ཚོ་འདྲེ་དང་ལྷ་འདྲེ་གི་དཔེ་མི་ཁོ་ར་ཤུགས་ཆེན་པོ་ཐུག་འདྲེ་གདོན་མཐུ་བོ་ཆེན་པོ་བྱུང་བ་རེད། དེ་གི་དེ་ནས་སངས་རྒྱས་གུ་རུ་རིན་པོ་ཆེ་ཚང་དེ་འདི་གི་མཁན་ཆེན་བོ་དྷི་ས་ཏྭ་གི་དེ་ནས་ཐུགས་ཀྱི་བཞེད་པ་ནང་བཞིན་དང་། རྒྱལ་པོ་དེ་ནས་ཁྲི་སྲོང་ལྡེ་བཙན་གྱི་ཐུགས་ཀྱི་བཞེད་པ་ནང་བཞིན་གྱི་བསྟན་པ་དེ་དེ་ནས་དར་མ་ཐུབ། བསྟན་པ་དེ་བཙུགས་མ་ཐུབ་པ་རེད། དེ་བཙུགས་མ་ཐུབ་དུས་སྒང་ལ་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་དཔེ་ཐུགས་སྐྱོ་ནས་དེ་ནས་ད་ངའི་བསྟན་པ་ཚུགས་ས་མ་རེད་ཟེར། ད་དངོས་གནས་འདྲེ་དང་གདོན་དང་འདྲེ་གིས་དེ་ནས་བར་ཆད་ཆེན་པོ་བྱེད་ཀྱི་འདུག་དེ་ང་བསྟན་པ་དེ་བཙུགས་ཐུབ་ས་མ་འདུག་ད་སེམས་པ་སྐྱོ་བོ་དེ་སྒང་ལ། དེ་ནས་རྒྱལ་པོ་ང་ཚོ་མཁན་ཆེན་བོ་དྷི་ས་ཏྭ་གིས་ལུང་བསྟན་ནས་ད་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད་ཟེར། རྒྱལ་པོ་ཁྱེད་རང་ང་རང་ཚོ་སྔོན་གྱི་སྨོན་ལམ་ཡོད་རེད་ཟེར། དེ་ཁྱོད་རང་རྒྱ་གར་གྱི་དེ་ནས་དངོས་གནས་བསམ་གྱིས་མི་ཁྱབ་པའི་གི་དེ་ནས་གྲུབ་ཐོབ། ཨོ་ཡ་དེ་ནས་གྲུབ་ཆེན་པཎྜི་ཏ། ད་དངོས་གནས་ས་སྟེང་འདི་ལ་འགྲན་ཟླ་དང་བྲལ་བ་གུ་རུ་རིན་པོ་ཆེ་ཟེར་བཞུགས་ཡོད་རེད་ཟེར། གུ་རུ་པདྨ་སམ་བྷ་ཝ་ཟེར་བཞུགས་ཡོད་རེད་ཟེར། དེ་རྒྱ་གར་ལ་བཞུགས་ནས་དེ་ཁྱེད་ཀྱིས་ཡར་བོད་ལ་གདན་ཞུ་དྲངས་པ་ཡིན་ན་ང་ཚོ་བོད་ཀྱི་བསྟན་པ་དེ་དེ་ཡག་པོ་དར་གྱི་རེད་ཟེར་གནང་ཟེར། དེ་ནས་རྒྱལ་པོ་གསུངས་རེད། ཁོང་ནི་དེ་འདྲའི་དཔེ་མི་གི་དེ་ནི་སྐྱེས་ཆེན་དམ་པ་དང་སྐད་གྲགས་ཆེན་པོ་དེ་འདྲ་བླ་མ་ཡིན་དུས་སྒང་ལ་ང་ཚོ་བོད་ཀྱི་གདན་ཞུ་ཐུབ་ཀྱི་མ་རེད་ཟེར། ཡང་རྒྱལ་པོ་སེམས་ཁྲལ་ལངས། སེམས་ཁྲལ་ལངས་དུས་སྒང་ལ་ཁྱེད་རང་དེ་སེམས་ཁྲལ་ལངས་དགོས་མ་རེད། སྔོན་གྱི་ང་ཚོ་སྨོན་ལམ་ཡོད་རེད། དེ་སྨོན་ལམ་ཡོད་ཚུལ་གསུངས་ནས་མཆོད་རྟེན་བྱ་རུང་ཐང་དུ་ཡར་བཞེངས་པའི་གནས་སྐབས་སུ་ང་ཚོ་གསུམ་གྱི་སྤུན་ཀྱག་གསུམ་གྱི་སྐྱེ་བ་བླངས་པ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁྱེད་རང་དེ་ནས་བར་བར་དེའི་དུས་སུ་དེ་ནས་ཁྱི་རྩིས་ཡིན་ན་གཅིག་རེད། དེ་གུ་རུ་རིན་པོ་ཆེ་ཡིན་ན་ཕག་རྩིས་ཡིན་ན་གཅིག་རེད། དེ་ནས་བོ་དྷི་ས་ཏྭ་ཁོང་རྟ་རྩིས་ཡིན་ན་གཅིག་རེད། ཁྱི་རྩིས་སྦྲ་རྩིས་བྱ་རྩིས། དེ་དུས་ཀྱི་སྤུན་ཀྱག་གསུམ་ལ་སྐྱེ་བ་བླངས་པའི་གནས་སྐབས་སུ་ང་ཚོ་སྨོན་ལམ་བརྒྱབ། མཆོད་རྟེན་ཆེན་པོ་འདིའི་སྨོན་ལམ་བརྒྱབ་དུས་དེ་ནས་བོད་ལ་བསྟན་པ་ཆེན་པོ་རྒྱ་ཆེན་པོ་དར་རྒྱུ་གི་ང་ཚོ་ལ་སྨོན་ལམ་བརྒྱབ་ཡོད་རེད། དེའི་སྨོན་ལམ་གྱི་དབང་གིས་ཁྱེད་རང་རྒྱ་གར་ལ་མི་བཏང་གི་ཡིན་ན། ཏན་ཏན་གྱི་གུ་རུ་རིན་པོ་ཆེ་བོད་ལ་ཕེབས་ཀྱི་རེད་ཟེར། ད་ལྟ་ང་ཚོ་འདི་བྷི་རིབ་ལི་ཡིན། ད་དཔེ་མི་གི་ཤོར་ཀཊ་དེ་བཤད་ཡོད་མ་གི་རྒྱས་པ་བཤད་ད་ཞེ་པོ་དགོས་འགྲོ། དེ་ནས་དེ་འདྲ་བྱས་ནས་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་ཁོ་རང་བོད་མི་ཁྲི་ཤོག་ལ་སོགས་པ་དེ་ནས་མི་མང་པོ་ཞིག་བཏང་ནས་རྒྱ་གར་ལ་བཏང་ནས་གུ་རུ་རིན་པོ་ཆེ་བོད་ལ་གདན་ཞུ་རྒྱུའི་ཐབས་ཤེས་བྱས། གུ་རུ་རིན་པོ་ཆེ་དེ་སྔོན་ལ་མཁྱེན་ཚར་རེད། བོད་ལ་ཕེབས་དགོས་པ་ཡོད་རྒྱུ་དང་རྒྱལ་པོ་གིས་གདན་ཞུ་གི་ཡོད་པ་དང་། ད་ལྟ་མ་ཟད་ཨིན་ཊར་ནེཊ་འདྲ་བོ་དང་དེ་འདྲ་ཅི་རོ་ཝི་ཅེཊ་ཡིན་ན་ཅིག་སོགས་དང་སྐད་ཆ་བཤད་དེ་འདྲ་ཡོད་མ་རེད། ཡིན་ན་ཡང་གུ་རུ་རིན་པོ་ཆེ་དེ་འདྲ་མཁྱེན་ཚར་ནས་ཡ། ད་དངོས་གནས་ཀྱི་བོད་ལ་དུས་རྒྱུན་གྱི་བསྟན་པ་དེ་དུས་རྒྱུན་བབས་འདུག་གུ་རུ་རིན་པོ་ཆེ་རྒྱ་གར་ལ་ཚུད་པ་ཡང་ལེ་ཤོད་རེད། ཡང་ལེ་ཤོད་རེད་ཞུ་དུས་སྒང་ལ་ད་བོད་ཀྱི་དེ་ནས་ཁོང་བློན་པོ་ང་རང་ཚོ་ནི་ད་མན་ཏྲི་ཟེར་བ་ར། མན་ཏྲི་མན་ཌལ་གྱི་མི་ལྔ་དྲུག་ཅིག་དེ་ཚུར་སླེབས་ནས་ད་ལོ་དང་ཟླ་བ་དགོན་པ་བརྒྱབ་སྟེ་ཡོང་། གསེར་དེ་ནས་ང་རང་ཚོ་ཁྲེ་བདུན་ཡིན་ཅིག་ཀྱང་གསེར་གྱི་པ་ཏྲ་བདུན་དང་གསེར་གྱི་ཁྲེ་བདུན་ཁྱེར་གང་དྲག་དང་དེ་སླེབས་ཡོང་། དེ་ནས་ཡང་ལེ་ཤོད་གུ་རུ་རིན་པོ་ཆེ་ག་པར་ཕེབས་འདུག་ཟེར་སྐད་ཆ་དྲིས་ཡོང་དུས་སྒང་གུ་རུ་རིན་པོ་ཆེ་མཚན་སྙན་གྲགས་ཆེ་བོ་རེད། ཨོ་གུ་རུ་རིན་པོ་ཆེ་ད་བལ་ཡུལ་ལ་ཕེབས་ནས་ཡང་ལེ་ཤོད་ལ་བཞུགས་འདུག་ཟེར་ལབ། ད་ཡང་ལེ་ཤོད་ལ་བཞུགས་ད་དཔེ་ཡག་པོ་བྱུང་། ད་ང་ཚོ་ང་དཔེ་ཁོ་རང་ཚོ་ས་གུ་རུ་རིན་པོ་ཆེ་མངོན་ཤེས་སྐྱེས་ནས་ཕེབས་པ་ས་འོ་མ་རེད་དེ། གུ་རུ་རིན་པོ་ཆེ་དཔེ་མི་ཡག་པོ་བྱུང་། ད་ང་ཚོ་སྐྲ་ལ་ཆེ་བོ་ཚོ་རླུང་རྟ་རྒྱུགས་སོང་། ཁོང་ཕེབས་འོང་ད་ང་ཁ་ཐུག་རྒྱག་ཁོང་ཁ་ཐུག་རྒྱག་རྒྱུ་ད་མ་རེད། གུ་རུ་རིན་པོ་ཆེ་ཁྱེར་ནས་ཕེབས་འོང་། དེ་ནས་ཕེབས་དུས་སྒང་ལ་དེ་ཁོང་ཚོ་གུ་རུ་རིན་པོ་ཆེ་ཕེབས་རོགས་བྱེད། ང་ཚོ་རྒྱལ་པོ་འདི་འདྲ་བཏང་སོང་། བོད་ལ་ནི་ནང་པ་སངས་རྒྱས་ཀྱི་བསྟན་པ་བཙུགས་མཁན་ཟེར་གྱི་ཡོད་རེད། བསྟན་པ་དེ་ནི་བཙུགས་ཐུབ་ཀྱི་མི་འདུག་མི་དང་མི་མིན་འདྲེ་ལ་སོགས་ཀྱི་གནོད་པ་གིས་བཙུགས་ཐུབ་ཀྱི་མི་འདུག་དེ་འདི་གུ་རུ་རིན་པོ་ཆེ་ཕེབས་རོགས་བྱེད་ལབ་ཚེ་གུ་རུ་རིན་པོ་ཆེ་འགྲིག་གི་རེད། ང་ཡོང་དགོས་ཟེར། དེ་ནས་གསེར་གྱི་ཁྲེ་བདུན་དང་གསེར་གྱི་པ་ཏྲ་བདུན་གྱི་གུ་རུ་རིན་པོ་ཆེ་ཡར་ཕུལ། ཕུལ་ཡོང་དུས་སྒང་ལ། གུ་རུ་རིན་པོ་ཆེ་གིས་གསེར་ཐམས་ཅད་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཆོད་ཕྱིར་ཟེར་མཎྜལ་དུ་བཙུགས་ནས་ནམ་མཁར་གཏོར་ཟེར། དེ་གཏོར་ཡོང་དུས་སྒང་ལ་བོད་ཀྱི་བློན་པོ་ཐམས་ཅད་གསེར་གྱི་ཕབ་ནས་ཨ་ཁ་ད་དེ་འདྲ་གསེར་འཕྲོ་བརླག་བཏང་སོང་། རྒྱལ་པོ་གི་གསེར་དེ་འདྲ་གསེར་ཟེར་ཡིན་ད་བོད་ད་ནི་པ་ནི་ཨ་མུ་ལི་རེད་བ། དཔེ་མི་གོང་ཆེན་པོ་རེད་བ། གཡུག་སོང་ད་སེམས་ཕམ། ད་ཡིན་ན་ཡང་གུ་རུ་རིན་པོ་ཆེ་ཕེབས་ཀྱི་རེད་ཟེར་ཁོ་ཚོ་དགའ་ནས་དེ་ཁོ་ཚོ་ལོག་འགྲོ་དུས་སྒང་ལ། གུ་རུ་རིན་པོ་ཆེ་གིས་ཡ་ད་ཁྱེད་རང་ཚོ་པགས་པ་ཟེར་དང་དེ་པགས་པ་ཟེར་ས་དང་རྡོ་དང་དེ་མི་ཡུལ་དེ་ལ་མི་བདུན་ལ་ས་པགས་པ་བདུན་དགོས། ད་ཁྱེད་རང་ཚོ་ལོག་སོང་ཟེར། དེ་ནས་ཁོ་ཚོ་ས་པགས་པ་བདུན་དེ་ཁྱེར་མར་འགྲོ་དུས་ལམ་ཁ་མར་ཚོ་དགོན་པ་ཁ་ཤས་ཀྱིས་ད་ང་ཚོ་གསེར་དེ་བརྐོ་སོང་བསམ། ཁོ་གསེར་དེ་བརྐོ་སོང་བསམ་གྱི་སེམས་ཁྲལ་དེ་གས་ཅིག་དེ་ལུས་ལ་ས་བླུགས་ཤོག་དེ་དྲན་པ་མ་བྱུང་ཅིག་མར་འོང་ཅིག་འགྲོ་དུས་སྒང་ལ། ད་ལྟའི་གུ་རུ་རིན་པོ་ཆེ་གིས་དེ་རྡོ་དང་ས་ར་མང་པོ་བྱས་ཏེ་གང་ཡིན་ན་ཟེར་ཅིག་ཁ་ཅིག་ལྟ་དུས་སྒང་ལ། དེ་གི་རྡོ་དང་ས་ཐམས་ཅད་དེ་གསེར་རེད། ཨ་ཙི། དངོས་གནས་ཀྱི་གུ་རུ་རིན་པོ་ཆེ་བསམ་གྱིས་མི་ཁྱབ་པའི་གྲུབ་ཐོབ་རེད་འདུག་ཁོང་ལ་ས་དང་བཅས་གསེར་དང་ས་གཉིས་ཁྱད་པར་མི་འདུག་བསམ། དེ་ནས་ལྷག་པར་དུ་ཁོ་རང་ཚོ་དད་པ་ཞིག་སྐྱེས་པ་རེད། དེའི་རྗེས་དེ་སྒང་ལ་དེ་ནས་གུ་རུ་རིན་པོ་ཆེ་དེ་ནས་སང་ཕོད་དེ་ནས་ཁོ་རང་སྤྲེལ་གྱི་ཟླ་བའི་གི་དེ་ནས་ཚེས་པ་10འི་ཉིན་མོ་དེ་ཁོང་བོད་ལ་དེ་གུང་ཐང་ལམ་ཁ་ལ་ཕེབས་ཡོང་གི་ཡིན། དེ་ཁྱེད་རང་རྒྱལ་པོ་སྲས་དང་བཅས་པ་དེར་སྒུག་སྡོད་ཟེར། དེ་ནས་གུ་རུ་རིན་པོ་ཆེ་དེ་ཁོ་ཚོ་ཐམས་ཅད་ཕར་ལོག་ ལོག་དེ་ནས་གུ་རུ་རིན་པོ་ཆེ་ཕར་བོད་ལ་ཕེབས། ད་ལྟ་ལོ་རྒྱུས་མང་ཤོས་མང་པོ་རེད། ད་དེ་མ་བི་རིབ་ལི། དེ་ནས་གུ་རུ་རིན་པོ་ཆེ་བོད་ལ་ཕེབས། དེ་ནས་གུ་རུ་རིན་པོ་ཆེ་བསམ་ཡས་བཞེངས། བསམ་ཡས་བཞེངས་དུས་སྒང་ལ་བོད་ཀྱི་མི་ཚེ་སྐད་ཡོད་མེད། བོད་ཡིག་ཡག་པོ་མི་ཤེས། དེ་ནས་དེ་ལ་དེ་གུ་རུ་རིན་པོ་ཆེ་གི་འདྲེ་གདོན་ཐམས་ཅད་བཏུལ་ཏེ་བོད་ལ། ང་རང་ཚོ་ནི་མཁན་ཆེན་བོ་དྷི་ས་ཏྭ་དང་ཁོང་རྣམ་པ་གཉིས་ཀྱིས་དང་པོ་བོད་ལ་དེ་ནས་ཡི་གེ་བཟོས། དེ་ནས་སཾ་སྐྲྀཏ་གི་སྒྲ་བསླབས། དེ་ནས་སྒྲ་བསླབས་ནས་ཆོས་གཞི་ནས་འགོ་བཙུགས་ནས་དེ་འདྲ་ཞིག་བསྟན་པ་དར་བ་རེད། འདི་ལ་ང་རང་ཚོ་སྔ་འགྱུར་རྙིང་མ་ཟེར་ནས་བསྟན་པ་དེ་ནི་གུ་རུ་རིན་པོ་ཆེའི་བསྟན་པ་དང་པོ་དར་བ། དེའི་རྗེས་ལ་དེ་ཕྱི་འགྱུར་གསར་མ་ཟེར་བྱུང་། ཕྱི་འགྱུར་གསར་མ་ཟེར་མཁན་ནང་དང་ཤོས་དེ་ནི་ང་རང་ཚོ་འོ་ཡ་དེ་ནས་འདི་བྱུང་བ་རེད། བཀའ་གདམས་སྔ་ཕྱི་གཉིས་བྱུང་། བཀའ་གདམས་རྙིང་མ་ཟེར་མཁན་བྱུང་། བཀའ་གདམས་རྙིང་མ་ཟེར་མཁན་དེ་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་ཕེབས། དེ་དུས་དགེ་ལུགས་ས་སྐྱ་བཀའ་བརྒྱུད་ཟེར་སྐད་ཆ་ཡོད། དེ་དེ་གི་བསྟན་པ་དེ་དར། དེའི་བཀའ་གདམས་གསར་མ་གི་རྗེས་དེ་ལ་དེ་དང་པོ་ས་སྐྱ་ཟེར་བསྟན་པ་དེ་བྱུང་། དེའི་རྗེས་ལ་བཀའ་བརྒྱུད་ཟེར། དེ་ནི་དགེ་ལུགས་དེ་རྗེས་ལ་བྱུང་། དེ་དགེ་ལུགས་དེ་ལ་ད་ང་རང་ཚོ་ཡིན་ན་ད་ད་ལྟ་ང་རང་ཚོ་པའི་ཆོས་ལུགས་ཆེན་པོ་བཞིའི་ནང་ན་སྐད་གྲགས་ཆེ་ཤོས་དགེ་ལུགས་རེད། དེ་དགེ་ལུགས་ཀྱི་བསྟན་པ་དེ་ཆེས་ཆེར་ཆེས་ཆེར་དར་བ་རེད། དེ་དེ་ཡིན་དུས་སྒང་ལ་དེ་ལྟ་བུ་ཅིག་བྱུང་དུས་སྒང་ལ། ད་བོད་ལ་དང་པོ་བསྟན་པ་བཞི་དར་སྟངས་དེ་དེ་འདྲ་བོ་ཅིག་རེད། ད་བསྡུས་བསྡུས་བཤད་པ་དེ། ཡ་ད་ང་རང་ཚོ་འདི་ནམ་མཁའ་ཁྱུང་གསུམ་གྱི་བསྟན་པ་དེ་ག་འདྲ་འདུག་ང་ཁྱེད་ཚོ་དྲི་བ་གཉིས་པ་དེ་ནམ་མཁའ་ཁྱུང་གསུམ་གྱི་བསྟན་པ་དེ་ག་འདྲ་བྱས་ནས་དེ་ནས་ང་རང་ཚོ་ལྷོ་ཕྱོགས་དང་མངའ་རིས་ཕྱོགས་ལ་དར་སྟངས་ག་འདྲ་དར་རེད་ཟེར་དེ་ང་ལ་དྲི་བ་ཞིག་འདུག་ཟེར། དང་པོ་ང་ལ་དེ་འདྲ་སངས་རྒྱས་ཀྱི་རྒྱུད་ནས་ཁོ་རང་ཚོ་གི་དེ་ནས་ནེ་པཱལ་གྱི་ན་ཇི་གྱ་ས་རེད་བ་ཅིག་དེ་འདྲ་གི་བསམ་བློ་འདུག་ཟེར། ད་ང་ཚོ་ནམ་མཁའ་ཁྱུང་གསུམ་གྱི་བསྟན་པ་དེ་ག་འདྲ་བྱས་ནས་ཡ་འོམ་ལ་དང་མངའ་རིས་སྐོར་གསུམ་ལ་དར་སྟངས་ག་འདྲ་དར་རེད་ཟེར་ན། དེ་ནས་བདུད་འཇོམས་གླིང་པ་ཟེར་ནས་གུ་རུ་རིན་པོ་ཆེ་གི་འོ་ཡ་དེ་ནས་པར་རྒྱལ་ཚབ་འོ་ཡ་འགྲོ་མགོན་ཆེ་ཆུང་ལོ་ཙཱ་གི་དེ་ནས་སྤྲུལ་པ་རེད། དགུང་ལོ་ཆུང་ཆུང་སྒང་ལ་ཡང་ཕ་མ་གི་ཡིག་ང་རང་ཚོ་དགེ་རྒན་གྱི་ཡི་གེ་བསླབ་མ་དགོས་པ་ཡི་གེ་ཐམས་ཅད་རང་བཞིན་དུ་ཤེས་སོང་། དངོས་གནས་ས་གཏེར་དང་ཆུ་གཏེར་གནམ་གཏེར་ལ་སོགས་དགོངས་གཏེར་དང་ཆོས་ཉིད་ནམ་མཁའ་མཛོད་གཏེར་བསམ་གྱིས་མི་ཁྱབ་པ་བླངས། ཆུང་དུས་དགུང་ལོ་སྐོར་ལྔ་དྲུག་ནས་སྐབས་སུ་ཡང་དེ་ནས་གྲུབ་རྟགས་བསམ་གྱིས་མི་ཁྱབ་པ་ཞིག་དེ་ལྟ་བུའི་གུ་རུ་རིན་པོ་ཆེ་སྐུ་ཤ་ལམ་པ་ལྟ་བུ་བྱུང་། བདུད་འཇོམས་གླིང་པ། དེ་ནས་དེ་ལ་དེ་ནས་སློབ་མ་13། འཇའ་ལུས་པ་སྐྱེ་བོ་13་བྱུང་། འཇའ་ལུས་པ་སྐྱེ་བོ་13་ཐམས་ཅད་འགྲོ་དོན་ནམ་མཁའ་དང་མཉམ་པ་རྟོགས་པ་བྱུང་། འཇའ་ལུས་པ་13་གྱི་ནང་ལ་ང་རང་ཚོ་འདི་སྡེ་དགེ་རིན་པོ་ཆེ་དེ་སྡེ་དགེ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་འདི་འཇའ་ལུས་པ་13་ནང་གཅིག་འཇའ་ལུས་པ་ཟེར་མཁན་གང་ཟག་སྐུ་ལུས་མ་ཞིང་གཤེགས་དུས་དང་སྐུ་ལུས་མ་བཞེངས། སྐུ་ལུས་འཇའ་དང་ཡལ། ད་དེ་ལ་ཡལ་སྟངས་དེ་ལ་འཇའ་ལུས་ཆེན་པོ་འཇའ་ལུས་ཆུང་ངུ་ཟེར་མཁན། འཇའ་ལུས་ལ་འཇའ་ལུས་འཕོ་བ་ཆེན་པོ་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་ལོ་རྒྱུས་མང་པོ་བཤད་ན་ཁྱེད་རང་ཚོ་དེབ་མང་པོ་ཀློག་ངའི་དེབ་བཟོ་བ་དེ་ཚོ་ཚོས་ཀློག་ཅིག་ལྟ་ནས་མ་གཏོགས་ཀྱི་དེ་ནས་སྐད་ཆ་ཆུ་ཚོད་གཅིག་ཁྱེད་རང་གཏམ་བཤད་དགོས་ན་ཚར་གྱི་ཡང་མ་རེད། དེ་དེ་དུས་གང་ལ་དེ་འདྲ་རེད། དེ་དེའི་གི་དེ་དེ་འདྲ་ཡིན་དུས་གང་ལ། དེ་ནས་ང་རང་ཚོ་སྡེ་དགེ་རིན་པོ་ཆེ་དེ་མངའ་རིས་ལ་ཕེབས་དགོས་རྒྱུ་མཚན་དེ་ཅི་འདྲ་ཞིག་བྱུང་རེད་ཟེར་ན། ཉི་མ་གཅིག་སྡེ་དགེ་རིན་པོ་ཆེ་ལ་རྨི་ལམ་བཏང་། ང་རང་ཚོ་རྨི་ལམ་ནེ་པཱལ་གྱི་ས་པ་ན་ཟེར་བ། ཨང་ཡ་རྨི་ལམ་བཏང་ནས་རྨི་ལམ་ནང་ལ་གང་རྨིས་རེད་ཟེར་དུས་གང་ལ། དེ་ནས་ས་ཆ་སྐྱིད་པོ་ཞིག་དེ་ནས་ནགས་ཚལ། དེ་ནས་སྤང་རི་མེ་ཏོག་ཆུ། དེ་ནས་བྱ་བྱིའུ་རི་དྭགས་ཡག་པོ་ཡོད། དེའི་གི་ནང་དེ་དགུང་དེ་ལ་དེ་ནས་ཤེལ་གྱི་མཆོད་རྟེན་དཀར་པོ་ཅིག་ཡོད་རྨི་ལམ། ཤེལ་གྱི་མཆོད་རྟེན་གྱི་ནང་དེ་ལ་དགུང་དེ་ལ་གང་ལ་ཟེར་ན་དེ་སྟོན་པའི་སྐུ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཞིག་ཡོད་པ་རྨི་ལམ་བཏང་རེད། རྨི་ལམ་དེ་བཏང་དུས་གང་ལ། ད་ཁོང་མཁྱེན་ཙམ་དེ་གང་ཡིན་ན་ཤེལ་གྱི་མཆོད་རྟེན་གྱི་ནང་སྟོན་པའི་སྐུ་ཅིག་འདུག་གཡས་གཡོན་ནས་རི་ར་བ་བྱ་བྱིའུ་མཛེས་པོ་འདུག་ག་རེ་ཡིན་ན་བསམ། དེ་ནས་སང་ཉིན་ཞོགས་པ་ཡར་ལངས་ནས་དེ་ནས་ཡར་ཞུས་ནས་སྐྱབས་རྗེ་བདུད་འཇོམས་གླིང་པ་ལ་ང་ལ་དེ་རིང་རྨི་ལམ་ཁྱད་མཚར་བོ་ཞིག་བཏང་སོང་། དེ་རྨི་ལམ་དེ་ག་རེ་ཡིན་ན་ཟེར་ཞུས། དེ་ད་ལྟ་རྨི་ལམ་དེ་འདི་འདྲ་འདི་འདྲ་འདི་འདྲ་རྨི་ལམ་རྨིས་བྱུང་ཟེར་དུས་ང་ཨོ་རིན་ཆེན་ངོ་ད་ཁྱེད་རང་གི་འགྲོ་དོན་དེ་ནི་སྟོད་མངའ་རིས་སྐོར་གསུམ་རེད། ང་ད་སྟོད་མངའ་རིས་སྐོར་གསུམ་ད་ང་རང་ཚོ་འདིར་བ་ད་གངས་རིན་པོ་ཆེ་སྐོར་འདིར་བ། ཨོ་དེ་འདི་གང་དེ་མངའ་རིས་སྐོར་གསུམ་ཁྱེད་རང་འགྲོ་དོན་ཡོད་རེད། ད་ཁྱེད་རང་དེ་ལ་འགྲོ་དགོས་རེད། དེ་ཡིན་དུས་ཀྱང་འདི་གཡས་གཡོན་གྱི་དེ་ནི་ཁོ་ར་བར་བྱ་བྱིའུ་རི་དྭགས་ལ་སོགས་པ་ཡོད་ཀྱི་ད་མ་འོངས་པའི་ཚུལ་དུ་ཁྱོད་ལ་འཁོར་ལོ་མ་ནུས་འདི་རེད། གང་ཟག་ད་རྟེན་འབྲེལ་རེད། དགུང་ལ་ཡོད་མཁན་གྱི་ནི་ཤེལ་གྱི་མཆོད་རྟེན་དེ་ཤེལ་གྱི་མཆོད་རྟེན་མ་རེད། གངས་རིན་པོ་ཆེ་རེད། དེའི་ནང་ལ་ཡོད་མཁན་གྱི་སྟོན་པའི་གི་སྐུ་དེ་སྟོན་པའི་གི་སྐུ་མ་རེད། འདི་ཁྱོད་རང་རེད། དེའི་འོག་དེ་ལ་དེ་ནི་ཁོ་ར་བྱ་བྱིའུ་རི་དྭགས་ལ་སོགས་པ་འདུག་གི་འདུག་ཁྱོད་རང་ལ་འཁོར་ལོ་མ་ནུས་པའི་སྐད་ཆ་རེད། དེ་ནས་སྤང་ལྗོངས་ལ་སོགས་པ་དང་མེ་ཏོག་ལ་སོགས་པ་དེ་ནི་ཁྱོད་རང་སྦྱིན་བདག་དང་ད་དེ་འདྲ་འཁོར་ལོ་མ་རྒྱ་ཆེན་པོ་སྐྱེ་བའི་རྟགས་རེད། འོ་ཡང་ད་ཁྱེད་རང་དེ་ནི་གངས་རིན་པོ་ཆེ་ལ་འགྲོ་དགོས་རེད། དེ་འགྲོ་ཐུབ་པའི་བར་དུ་ཡག་པོ་ཡོང་གི་རེད་ཟེར། དེ་ནས་ཁོང་དངོས་གནས་ཀྱི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་རང་གི་དོན་དུ་འོང་གི་མ་རེད། ང་རང་ཚོ་འཇིག་རྟེན་མི་འདི་ནེ་པ་ལི་སྐད་ནང་སོར་ཏི་ཟེར་བ། ང་སྐྱིད་པོ་ང་སྐྱིད་པོ་ང་ཕྱུག་པོ་ང་བཟང་པོ་དགོས་ཟེར་བ་མ་གཏོགས། སངས་རྒྱས་བྱང་ཆུབ་སེམས་དཔའ་དེ་གཞན་གྱི་དོན་དུ་སེམས་ཅན་ལ་སྐྱིད་པོ་སངས་རྒྱས་ཀྱི་བསྟན་པ་སྐྱིད་པོ་སེམས་ཅན་གྱི་བདེ་སྐྱིད་མ་གཏོགས་བསམ་བློ་བཏང་དགོས། དེ་ཡིན་དུས་གང་ལ་སྤྱོད་འཇུག་ནང་ལ་གསུངས་འདུག་ཐུབ་པས་གཞན་གྱི་དོན་བྱེད་དང་བྱིས་པས་རང་གི་དོན་བྱེད་པ་འདི་གཉིས་ཀྱི་ནི་ཁྱད་པར་གཞན་དང་མང་དུ་སྨྲ་བ་ཅི་ཞིག་དགོས། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་གཞན་གྱི་དོན་བྱེད་ཅེས་རང་སངས་རྒྱས་འགྲོ་གི་རེད། ང་རང་ཚོ་རང་གི་དོན་ཕལ་ཀྱང་བྱེད་བྱེད་བྱེད་ཁམས་གསུམ་འཁོར་བ་ལས་ཀྱི་དམྱལ་བ་ལ་སྐྱེ། དེ་ནས་འཁྲུག་པ་ཤོར་ཁམས་ཆུ་ཤོར་དེ་སྡུག་རི་གི་སུ་ཐམས་ཅད་ཀྱང་རང་མ་སྐྱིད་མི་མ་སྐྱིད་དེ་དེ་དུས་རང་སྐད་བཏབ་ཤེས་དགོས་ད་སུ་ཟེར། དེ་འདྲ་བྱེད་རྒྱུ་དེ་རང་དོན་ཁ་རྐྱང་བྱེད་ཀྱིན་མི་དེ་དེ་དེ་འདྲ་ཆགས་དགོས་རེད། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་ཏག་ཏག་བྱེད་ཀྱི་ཡོད་རེད། དེ་སེམས་ཅན་གྱི་དོན་བྱེད་དུས་ཁོང་ད་ཁོང་གིས་ཨོ་ད་དངོས་གནས་ཀྱི་མངའ་རིས་སྐོར་གསུམ་ངས་བསྟན་པའི་གི་བྱ་བ་དེ་ལོ་རྒྱ་ཆེན་པོ་ཞིག་རེད་ཟེར་གྱི་ཡོད་ན། དེ་ང་མངའ་རིས་འགྲོ་གི་ཡིན་གསུངས། ད་མངའ་རིས་འགྲོ་གི་ཡིན་གསུངས་དུས་གང་ལ། དེ་ཁོ་རང་ཨ་མ་རྒན་མོ་ཅིག་ཡོད་རེད། ཨ་མ་རྒན་མོ་ཅིག་ཡོད། ཨ་མ་རྒན་མོ་དེ་ལ་ལབ་ནས། ད་ང་ནི་དེ་འདྲ་ལས་ཀ་བླ་མའི་བཀའ་དེ་འདྲ་འདུག་ང་ནི་སྟོད་མངའ་རིས་སྐོར་གསུམ་ལ་འགྲོ་ནས་དེ་ནས་བསྟན་པ་གི་བྱ་བ་ཅིག་གི་དོན་དུ་འགྲོ་དོན་དུ་ཕེབས་ཀྱི་ཡིན་ཟེར་ལབ་དུས་ཨ་མ་གིས་ད་ཁྱོད་རྩ་ནས་འགྲོ་རྒྱུ་མ་རེད། ད་རྩ་ནས་རང་འགྲོ་རྒྱུ། ང་རྒན་མོ་དེ་འདྲ་བསྐྱུར་ནས་ཁྱོད་འགྲོ་ན་དགའ་བ་ཡོང་གི་མ་རེད། ང་ཤི་ནས་ཁྱོད་རང་སོང་ལབ། ཨ་མ་ག་དུས་ཤི་དགོས་ཧ་གོ་མ་རེད། མི་དེ་ཁ་ཤས་ནི་ལོ་100་ཐུབ་མཁན་ཡང་ཡོང་གི་རེད། ཁ་ཤས་ནི་ལོ་50 60་ལ་ཤི་མཁན་ཡོང་གི་རེད། ཁ་ཤས་70 80་ཤི་མཁན་ཡོང་ཚད་ངེས་པ་ཡོད་མ་རེད། དེ་རིང་ཁོ་རང་མི་ཤི་རེད་ཟེར་རྒྱུ་ཅང་ཡོད་མ་རེད། ཡང་ལོ་15 16་ལ་ཤི་གི་རེད་ཟེར་གྱི་ང་ཚོ་དེ་སུ་གཅིག་གིས་ཌི་སའིཌ་བྱེད་ཐུབ་ཀྱི་མ་རེད། དེ་དུས་ད་དེ་འདྲ་ཟིན་ཨ་མ་ཤི་ཤི་བར་དུ་སྒུག་དགོས་ན་ཁོ་གི་བསྟན་པ་ལ་ཁྱད་པར་ཐམས་ཅད་ཆུད་ཟོས་ས་རེད་ཐུགས་དགོངས། ནས་ད་ཨ་མ་དེ་རྩ་ནས་མ་ལབ། ང་བླ་མ་གི་བཀའ་རེད། དེ་དུས་ང་ཡི་གཅིག་གཅིག་འགྲོ་མི་འདུག་ངས་ང་ལ་བཀའ་དང་དགོངས་པ་བཏང་རོགས་གྱིས། མ་བཏང་ན་ནི་དེ་ནས་བར་ཆད་བྱེད་འོང་ས་རེད་ལབ་དེ་ཨ་མ་ཁ་ཚ་རེད་མ་ཉན། ད་ཡིན་ན་ཡང་ཁྱོད་རང་འགྲོ་གི་ཡིན་ན་ང་ཐོ་ར་པ་ར་ང་གི་དེ་ནས་གང་ཟེར་ཤི་ཤི་བར་དུ་ཁྱོད་འགྲོ་རྒྱུ་མེད། དེ་ནས་འགྲོ་ན་འགྲིག་གི་རེད། ད་ཨ་མ་ག་དུས་ཤི་ཡོད་ཧ་གོ་གི་མ་རེད། དེ་ནས་ད་དེ་འདྲ་མ་ཟེར། ད་ང་དེ་ཨ་མ་ཁྱོད་རང་གིས་གདམ་ཀ་སྟེར་གི་ཡིན་ཟེར། གདམ་ཀ་སྟེར་གི་ན། ཁྱོད་རང་ཚེ་ཕྱི་མ་ཕན་གི་འདུག་ཟེར་བ་ཁྱོད་ནི་ང་ཡར་བཏང་ཤོག་ང་ཆོས་སྒྲུབ་ཀྱི་ཡིན། ཨ་མ་ཁྱོད་རང་ཚེ་ཕྱི་མ་ངན་སོང་ལ་མི་འགྲོ་བ་ཅིག་དགོས་ཟེར། འོ་ཡ་ཚེ་འདི་ལ་ཕན་གི་ཡོད་ན་ངས་ཁྱོད་ལ་དཔེ་ཞབས་བརྟན་སྒྲུབ། དཔེ་ཤག་འདྲ་དེ་འདྲ་གང་ཟེར། ད་ང་རང་འབུལ་བ་འདྲ་སྒྲུབ། ཨ་མ་ཁྱོད་ལ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་སྤྲད་ནས་ཡག་པོ་ཅིག་དགོས། དེ་ཁྱོད་རང་ལ་གདམ་ང་བྱེད་ཟེར་ལབ། ད་གང་ལྟར་སྡོམ་ལ། དེ་ཨ་མ་གི་བསམ་བློ་བཟང་པོ་བཏང་། ཚེ་འདི་ལ་ད་ཚེ་ཕྱི་མ་དེ་ག་ད་ང་རང་ཚོ་བོད་ཀྱི་མི་དེ་ཆོས་ལ་དད་པ་ཆེན་པོ་རེད་བ། དེ་ཡིན་དུས་ཚེ་འདི་ལ་ད་ཚེ་ཕྱི་མ་དེ་དགའ་རེད། ང་ཚེ་ཕྱི་མ་གི་དགོས་འདུག་ད་དེ་ལ་ཡིན་ན་ཁྱོད་རང་དེ་འགྲོ་ན་འགྲིག་གི་རེད་ཟེར་ཨ་མ་གི་དགོངས་པ་བཏང་བ་རེད། ད་ཨ་མ་གི་དགོངས་པ་བཏང་དུས་གང་ལ་གང་ལ་ད་ཁྱོད་རང་འགྲོ་ན་འགྲིག་གི་རེད་དེ། ཡིན་ན་ཡང་ང་ཤི་དུས་གང་ལ་ཁྱོད་ཡིན་གཅིག་མིན་གཅིག་ངེད་ཅག་ལོང་དགོས་རེད་ཟེར། དེ་ཁོང་མནའ་བསྐྱལ་བ་རེད། དེ་ནས་ཁོང་གིས་མནའ་བསྐྱལ། ད་ང་རང་ཚོ་ནི་བས་ཁོ་རང་ཨ་མ་གྲོངས་དུས་གང་ལ་ཁོང་ཡོང་རྒྱུ་གི་དེ་ནས་དབུ་མནའ་བཞེས་ནས་ད་ནེ་པཱལ་སྐད་ཆ་ན་ཀ་སམ་ཁ་ཡ་བྱས་དེ་དེ་ཕེབས་སོང་། དེ་དེ་འདྲ་ཕེབས་འགྲོ་དུས་གང་ལྟར་ཁོང་མངའ་རིས་ནས་ཡར་ཕེབས། དེ་ནས་ཁོང་གི་ཡར་མངའ་རིས་ལུང་པ་ད་ལྟ་ནམ་མཁའ་ཁྱུང་རྫོང་ཟེར་མཁན་དུ་ལོ་33་བར་དུ་བཞུགས་ནས་དེ་གར་ཕུག་པ་དང་མི་གཅིག་གི་སྒོ་ནང་ལ་ཁོང་ཕེབས་མྱོང་བ་མ་རེད། སྒོ་སྤངས། གུར་ཆུང་ཆུང་ག་པར་ཕེབས་ན་གུར་ཆུང་ཆུང་གི་བཞུགས་རྒྱུ་འདུག་དེ་སློང་མོ་ཡིན་ན་དེ་རིང་གྲོད་པ་འགྲངས་རྒྱུ་གི་སློང་པ་དེ་སློང་། འདི་ཁ་ལག་དེ་མཆོད། དེ་ནི་འདི་མ་གཏོགས་ཀྱི་དེ་ནི་སང་ཉིན་སང་ཚུན་གྱི་དེ་འདྲའི་རྒྱུ་སོགས་པོ་བྱ་བྲལ་རེད། དེ་འདྲའི་དེ་འདྲའི་དེ་འདྲའི་དེ་ནི་ལོ་ངོ་30་སོ་གྲངས་ཀྱི་བར་ནམ་མཁའ་ཁྱུང་རྫོང་བཞུགས་པ་རེད། ནམ་མཁའ་ཁྱུང་རྫོང་དེ་དུས་གང་ད་ལྟ་ལ་ལྟ་ན་ཡང་མི་གཅིག་ལ་ཡོད་པ། དེ་དུས་གང་ལ་དེ་སྐོར་བྱ་བྱིའུ་གཅིག་གི་མ་གཏོགས་ཀྱི་མི་གཅིག་ལ་ཡོད་མ། དེ་ས་ཆ་དེ་འདྲ་བཞུགས་ཏེ་ཁོང་རང་གི་རྟོགས་པ་དང་ཡོན་ཏན་གྱི་ཕྲིན་ལས་ཅིག་ཁྱབ་འོང་དུས་གང་ལ་དཔེར་ན་ང་རང་ཚོ་ཉི་མའི་གི་འོད་རྒྱག་འོང་ན་དེ་ནི་མངའ་རིས་སྐོར་གསུམ། འོ་ཡ་དེ་ལ་དྭགས་ཁུ་ནུ་སྤི་ཏི། འོ་རྒྱ་གར་གྱི་ས་མཚམས་ལ་དྭགས་ཁུ་ནུ་སྤི་ཏི་ཡ་ཅིག་ཏུ་ནི་རྒྱལ་རིན་པོ་ཆེ་གི་ཞལ་སློབ་ཆགས། ད་ད་ལྟ་བར་དུ་དེ་གའི་བསྟན་པ་རྒྱ་ཆེ་བ་རྒྱས་ཏེ་དེ་ནང་བཞིན་གྱི་གཙོ་བོ་ང་རང་ཚོ་ནང་ནེ་པཱལ་ཕྱོགས་སང་ནས་ཧུམ་ལོ་དེ་ནང་བཞིན་གྱི་དེ་ནི་ཀར་ཀརྨ་རོང་གུར་གུམ་རོང་དེ་ནི་དོལ་པོ་དེ་ད་དང་དྭགས་པོ་གྲུ་བཞི་ཡན་ཆད་ཅིག་ང་བསམ་བློ་དང་བློ་མ་འདང་དེ་ཚོ་ཡན་ཆད་ཅིག་ན་དེ་ནི་ང་རང་ཚོ་གི་དེ་ནི་ནམ་མཁའ་ཁྱུང་རྫོང་གི་བསྟན་པ་དེ་རྒྱས་འོང་། བསྟན་པ་དེ་རྒྱས་ནས་ཕྱིན་ཕར་སོང་ནས་མདང་མི་བཟང་ལ་ཡིན་པར་ཛར་པར་ཛར་ཕར་འགྲོ་མ་ཚུར་རྒྱུག་ཁོ་ར་ཨ་ནི་བརྒྱ་ཕྲག་མང་པོ། འོ་ཡ་གྲྭ་པ་སྟོང་ཕྲག་མང་པོ། འོ་སྔགས་པ་དེ་ནི་བརྒྱ་ཕྲག་མང་པོ་དེ་འདྲ་ཅིག་དེ་ནི་བརྒྱ་ཕྲག་སྟོང་ཕྲག་མང་པོ་འདུས་ནས་དེ་ནི་ཆོས་ཀྱི་འཁོར་ལོ་དེ་ཁྲི་གཅིག་བསྐོར་བ་རེད། དེའི་སྐོར་སྐྱོད་དང་ཆབས་ཅིག་ལ་ང་རང་ཚོ་ཨོམ་ལོ་ཚང་ལ་དཔེ་མི་གི་སྐྲ་ར་ཆེན་པོ་ཨོམ་ལོ་གི་མི་མང་པོ་ཅིག་ཡར་བདེ་སྐྱིད་ཀྱི་སྐུ་མདུན་ཡར་ལ་སོང་། ད་ད་ལྟ་ང་རང་ཚོ་ང་རང་གི་མིག་མཐོང་བ་ལ་ཡིན་ན་ཡང་དེ་ནི་ཁོ་ར་ང་རང་ཚོ་ཁམས་གོང་བླ་མ་སངས་རྒྱས་སུ་བདེ་སྐྱིད་རིན་པོ་ཆེ་གི་ཞལ་སློབ་རེད། དེ་ནང་བཞིན་གཅིག་གི་བདེ་སྐྱིད་རིན་པོ་ཆེ་ཞལ་མཇལ་གསུང་ཐུབ་མཁན་མང་པོ་ཅིག་ང་རང་ཚོ་ཨོམ་ལོ་ཚང་ཡོད་རེད། དེའི་ནང་ནས་ད་དངོས་གནས་བླ་མ་སངས་རྒྱས་ཚོ་ཡིན་ན་དངོས་གནས་ཀྱི་བདེ་སྐྱིད་རིན་པོ་ཆེ་གི་ནས་ཞལ་སློབ་དང་ཚེ་དང་སྒྲུབ་པ་མཉམ་པོའི་སློབ་མ་དྲག་ཤོས་དེ་རེད། ཨོ་ད་དེ་དང་དེ་བཞིན་དུ་བསམ་གྱིས་མི་ཁྱབ་པའི་གི་ད་ད་ལྟ་ང་རང་གི་ཡིན་ན་སྐུ་གོང་མ་སྐུ་ཞབས་འཆི་མེད་རིན་པོ་ཆེ་སྔོན་མ་དགེ་ལུགས་རེད། དེ་གཤམ་བདེ་སྐྱིད་རིན་པོ་ཆེ་མཇལ། བདེ་སྐྱིད་རིན་པོ་ཆེ་སློབ་ཆེན་དྲག་ཤོས་དེ་རེད་སོང་། དེ་ཡིན་དུས་གང་ལ་དེ་དེ་ནང་བཞིན་གཅིག་གི་ས་སྐྱ་དགེ་ལུགས་བཀའ་བརྒྱུད་ཀྱི་མང་པོ་གི་བླ་ཆེན་ཐམས་ཅད་བདེ་སྐྱིད་རིན་པོ་ཆེ་གི་ཞལ་སློབ་རེད་སོང་རེད། ང་རང་ཚོ་བསམ་བློ་བཏང་ན་འདི་འདྲ་བོ་ཡིན་ན། ངོ་ཡ། ས་སྐྱ་གི་དེ་ནི་པར་པར་སྐུ་ཞབས་དེ་ཆོས་ལྡན་ཟེར་མཁན་ཚོ་ཐམས་ཅད་བདེ་སྐྱིད་རིན་པོ་ཆེ་གི་སློབ་མ་རེད་སོང་རེད། ད་ལྟ་སྐུ་ཞབས་ངག་ངན་ཟེར་མཁན་ཚོ་ཐམས་ཅད་དེ་ནི་སྐུ་ཞབས་ང་རང་ཚོ་ད་འདི་ལ་བསམ་བློ་བཏང་གི་ཡིན་ན་ད་ལྟ་སེ་ར་ལུང་གི་སྤྲུལ་སྐུ་ཐམས་ཅད་བདེ་སྐྱིད་རིན་པོ་ཆེ་ད་ལྟ་ལེའུ་རེད་དེ་ཁོ་རང་སྤྲུལ་སྐུ་དེ་སེ་ར་ལུང་སྤྲུལ་སྐུ་ཚོ་དང་གླང་པོ་སྣ་ཡི་སྤྲུལ་སྐུ་ཚོ་དང་འདི་ནང་བཞིན་གླང་སྣ་གི་སྤྲུལ་སྐུ་ཚོ་ཁ་ཤས་འདི་རེད། གང་ཟེར་ཟེར་ན་ཕལ་ཆེར་འབྲི་གུང་བཀའ་བརྒྱུད་རེད། ཕལ་ཆེར་ང་རང་ཚོ་འདི་རེད། འབྲུག་པ་བཀའ་བརྒྱུད་རེད། དེ་ནས་དེ་གའི་ནས་རྡོ་རྗེ་སྤྲུལ་སྐུ་ཟེར་མཁན་དགེ་ལུགས་རེད། རྡོ་རྗེ་དགོན་པ་དེ་ཚོ་ཐམས་ཅད་ཡང་དེ་བདེ་སྐྱིད་རིན་པོ་ཆེ་གི་ཞལ་སློབ་ཆགས། བསམ་གྱིས་མི་ཁྱབ་པའི་སྐྱེ་བ་ཆགས། ད་དེ་འདྲ་ལ་བརྟེན་ནས་ང་ཚོ་བསྟན་པ་དེ་དང་པོ་དར་སྟངས་དེ་ག་འདྲས་ཤིག་དར་རེད་ཟེར་ན་ཁྱོད་བདུད་འཇོམས་གོང་མ་གི་ལུང་བསྟན་བདེ་སྐྱིད་རིན་པོ་ཆེ་མངའ་རིས་ལ་ཕེབས། དེ་ནས་ང་ཚོ་བསྟན་པ་དེ་མར་དང་། ད་ང་རང་ཚོ་འོམ་ལོ་དང་ལྷག་པར་དུ་ཡང་འབྲེལ་བ་ཆེན་པོ་ཡོང་དགོས་རྒྱུ་མཚན་དེ་ཅི་བྱུང་རེད་ཟེར་ན་ཁྱོད་དེ་ནས་བདེ་སྐྱིད་རིན་པོ་ཆེ་གི་ཞལ་སློབ་དྲག་ཤོས། དེ་ནང་ནས་ཞལ་སློབ་ཀྱི་ནང་ནས་དངོས་གནས་ཀྱི་རྩེ་ཕུད་འདྲ་བོ་དེ་གསེར་རྟ་རིན་པོ་ཆེ་ཆགས་ཡོད། གསེར་རྟ་རིན་པོ་ཆེ་དེ་ག་འདྲ་ཞིག་ཆགས་པ་རེད་ཟེར་ན་ཁྱོད་གསེར་རྟ་རིན་པོ་ཆེ་ཁོང་རང་ལ་ཐུགས་སུ་རྟོགས་པ་དང་ཡོན་ཏན་ཆེན་པོ་ཅིག་ཡོད། དེའི་ཐོག་ལ་བདེ་རྒྱས་རིན་པོ་ཆེ་གི་སྐུ་ཁོང་གི་མཚན་སྙན་གྲགས་དེ་ཁོང་གིས་ཁྱེར་བ་དེ་ནི་ཁོང་དཔེ་མི་ཡག་པོ་བྱུང་། བདེ་རྒྱས་རིན་པོ་ཆེ་དཔེར་ན་མི་ཞིག་ལག་པ་གློག་ཞུ་དེ་ཊོར་ཆི་ཟེར་བ་ང་ཚོ་ནེ་པཱལ་སྐད་ན་གློག་ཞུ་དེ་ཁྱེར་སོང་ས་ཆ་ག་བ་ཁྲ་ཆག་པོ་ཆོར་པར་འགྲོ་རེད་པ། བདེ་རྒྱས་རིན་པོ་ཆེ་གློག་ཞུ་དེ་དེ་ནི་གསེར་རྟ་རིན་པོ་ཆེ་གིས་བཟུང་ནས་ད་ཅིག་དཔེ་བོད་ཀྱི་སྟེང་ལ་ལ་ད་ང་རང་ཚོ་འོང་ཚོ་རེད། ད་དེ་ནས་དེ་ཅི་རེད་པ་རེད། ད་དེ་ནས་ཕར་དེ་ནས་ཁུ་ཚོ་ཁུ་ཚོ་ལ་ད་ཡང་ཅིག་ཅིག་ལ་གསེར་རྟ་རིན་པོ་ཆེ་བསམ་གྱིས་མི་ཁྱབ་སྒྲོ་འདོགས་ཅིག་བཞག་རེད། འདི་གཅིག་ཏུ་གསེར་རྟ་རིན་པོ་ཆེ་ཁོང་རང་ལ་རྟོགས་པ་ཡོན་ཏན་ཆེན་པོ་ཡོད་རེད། དང་པོ་དེ་གང་རེད་ཟེར་ན་བདེ་རྒྱས་རིན་པོ་ཆེ་གི་ཐུགས་ཀྱི་བསྟན་པ་དེ་ཤུགས་ཆེན་པོ་རྒྱས་ཡོང་དུས། དེའི་གི་ཨ་གུ་བ་ཟེར་བ་ཅི་ཟེར་བ་དང་དེའི་གི་རྗེས་འབྲང་དེ་གསེར་རྟ་རིན་པོ་ཆེ་གནང་ནས་དངོས་གནས་བསྟན་པ་རྒྱ་ཆེན་པོ་རྒྱས་པ་དེ་འདོད་གང་ད་ལྟ་ང་རང་ཚོ་བློ་བཟང་དུ་བཏང་གི་ཡིན་ན་ཡང་བསྟན་པ་ཤུགས་ཆེན་པོ་རྒྱས་པའི་གི་རྩ་བ་དེ་སུ་ལྟོས་ས་བདེ་རྒྱས་རིན་པོ་ཆེ་ཐུག་གི་རེད། དེའི་གི་ལས་ཀྱི་བྱེད་པ་པོ་འཕྲིན་ལས་ཀྱི་བྱེད་པ་པོ་དེ་སུ་ནི་གསེར་རྟ་རིན་པོ་ཆེ་རེད། དེ་གསེར་རྟ་རིན་པོ་ཆེ་དཔེ་ཁོང་ལོ་རོང་ཐམས་ཅད་ལ་དམར་མཆོད་ཐམས་ཅད་བཀག་མི་ཐམས་ཅད་ཆོས་ལ་བཅུད། དང་པོ་གསེར་རྟ་རིན་པོ་ཆེ་གི་ཕྱག་འཚལ་བའི་ཐམས་ཅད་གསེར་རྟ་རིན་པོ་ཆེ་བླ་རུང་འོམ་ལོ་དང་ཀརྨ་རོང་དང་འོ་ཡ་ད་མུ་གུམ་དང་དེ་ནས་བཟུང་ཅིག་གི་ས་ཆ་དེ་ཚོ་ལ་གསེར་རྟ་རིན་པོ་ཆེ་གི་རོ་ཆ་བསམ་གྱིས་མི་ཁྱབ་པ་རྒྱ་ཆེན་པོ་བྱུང་བ་རེད། དེ་ཡིན་དུས་དེ་འདྲ་ལ་བརྟེན་ད་ང་རང་ཚོ་དང་འོམ་ལོ་དང་ནམ་མཁའ་ཁྱུང་རྫོང་གི་འབྲེལ་བ་དེ་འདི་རེད། ད་འདི་ལོ་ག་ཚོད་འགྲོ་བ་རེད་ཟེར་ན་ལོ་130་མ་ཟིན་ཙམ་འགྲོ་བ་རེད། བདེ་རྒྱས་རིན་པོ་ཆེ་བོད་ཡར་ཕེབས་ནས་ད་ལོ་130་ཡར་མར་འགྲོ་བ་རེད། གསེར་རྟ་རིན་པོ་ཆེ་གི་འོམ་ལོ་རོང་ལ་བསྟན་པ་སྤེལ་རྒྱུ་འགོ་བཙུགས་ནས་ལོ་90་གྲངས་ད་ཧ་ལམ་དེ་འདྲ་འགྲོ་བ་རེད། 90་གྲངས་ག་འདྲ་ཞིག་འགྲོ་བ་རེད། ད་ག་འདྲ་ཁོ་ག་ཞེ་པོ་ཧ་གོ་དགོས་རེད། ག་འདྲ་ཞིག་ང་ཚོ་གི་ཨ་ནེ་མ་གཅིག་གྲོངས་འགྲོ་མཁན་དེ་གྲོངས་ས་དེ་འཁྲུངས་ས་དེ་ག་བ་རེད། འདིར་གྲོངས་རེད། ད་ལྟ་གང་ཟེར་ཟེར་ན་ལྕགས་ར་བ་གྲོངས་རེད། ལྕགས་ར་བ། ལྕགས་ར་བ་གྲོངས་ད་ལྟ་ཨ་ནེ་མ་གཅིག་གྲོངས་མཁན་དེ་ཡོད་ན་ལོ་87་ཙམ་སླེབས་འགྲོ་རེད། དེ་སྔོན་ལ་ཨ་ནེ་ས་དེ་ད་ཕལ་ཆེར་ལོ་90་ཙམ་ཡ་ད་ང་རང་ཚོ་འོམ་ལོ་རོང་དང་འོ་ཡ་དེ་ཚོ་གི་ཆོས་ཀྱི་འབྲེལ་བ་བྱུང་སྟངས་དེ་དེ་གསེར་རྟ་རིན་པོ་ཆེ་འདི་ལ་ལི་མི་ལ་ཕེབས། དེ་ལི་མི་སྤྱི་ཁྱབ་ཀྱི་ཡང་དེ་ནི་ཁོ་རང་པར་ཡོན་བདག་ཚོ་གྱུར། འོ་ཡ་ད་དེ་འདྲ་ལོ་རྒྱུས་ཡོད། དེ་འདི་གང་ལྟར་གཙོ་བོ་བདེ་རྒྱས་རིན་པོ་ཆེ་གི་དེ་ང་རང་ཚོ་ཡ་ཅིག་འབྲེལ་བ་ཆགས་ས་དེ་ལི་མི་དང་པོ་གསེར་རྟ་རིན་པོ་ཆེ་འབྲེལ་བ་དེ་དེ་ལི་མི་དང་ད་ལི་མི་ནང་ལ་ཡང་བདེ་རྒྱས་རིན་པོ་ཆེ་སྐུ་གོང་མ་གི་ཞལ་སློབ་གང་མང་ཙམ་དེ་ནི་ཁོ་རང་སྐུ་ཞབས་ལྷ་བྲིས་ཟེར་མཁན་ཚོ་བདེ་རྒྱས་རིན་པོ་ཆེ་སློབ་མ་གང་མང་ཙམ་རྩ་ཆེ་བ་ཡོད། དེ་ནས་བྱུང་ཡོད། དེ་དེ་འདྲས་བྱས་དེ་དེ་ནས་དེ་འདྲས་ཀྱི་འབྲེལ་བ་བྱུང་། ད་ང་རང་ཚོ་ནམ་མཁའ་ཁྱུང་རྫོང་དགོན་པ་ཁོ་རང་ལ་ཡང་འབྲེལ་བ་དེ་ག་འདྲས་ཞིག་བྱུང་རེད་ཟེར་བ་དུས་དེ་ནི་ཉིན་ལུང་པ་གཙོ་བོ་བྱུང་བ་རེད། ཉིན་ལུང་པ་གི་དེ་ནས་རི་གླིང་དགོན་པ་དེ་བདེ་རྒྱས་རིན་པོ་ཆེ་ལ་ཕུལ། དེ་ནས་ཉིན་པ་ཚོ་གི་དེ་ནས་ཕོགས་དཔེ་མི་རྒྱ་ཆེ་ད་ད་ལྟ་ག་ཚོད་ཕོགས་དཔེ་མང་པོ་ཕོགས་མང་པོ་དུས་ནི་ཕོགས་ཀྱི་ཀ་ལ་གང་ཟེར་ཟེར་ན་བཞི་ཡིན་ན་གཅིག་བཏང་ནས་ཀ་ལ་གསུམ་ཡིན་ན་གཅིག་ནམ་མཁའ་ཁྱུང་རྫོང་གཡར་དགོས། ནམ་མཁའ་ཁྱུང་རྫོང་གི་དེ་ནས་ཕར་སྨྱུང་གནས་ཀྱི་ཚོགས་རྒྱུན་གྱི་མ་རྩ་དེ་ང་རང་ཚོ་ཉིན་ཡུལ་ཚོ་བཞི་གི་སྦྱིན་བདག་བྱས་ནས་འཚོ་བ་དེ་དེ་འདྲའི་ཡོད་ཅིག་དེ་ང་རང་ཚོ་འབྲེལ་བ་དེ་བསམ་བློ་བཏང་ཡུན་རིང་པོ་གི་བར་དུ་རེད། སློབ་མ་ལ་བསམ་བློ་བཏང་ན། བོན་སྒོམ་གྱི་ད་ལྟ་ང་རང་ཚོའི་བླ་མ་སངས་རྒྱས་རིན་པོ་ཆེ་སོགས་དཔེ་མི་གི་སློབ་མ་གི་ཐུ་བོ་ཆགས་ཡོད། ད་སློབ་མ་གི་ཐུ་བོ་ཆགས་ཟེར་ཡོད་ཅེས་ཁྲིའི་མཐོན་པོ་དེ་ཞྭ་མོ་ཆེན་པོ་པོ་འདི་ཟེར་བ་ཚེ་དང་སྒྲུབ་པ་ཉམས་ཟེར། ཚེ་དང་སྒྲུབ་པ་ཉམས་ཟེར་ན་དེ་དཔེ་མི་གི་ནི་ཞབས་ཏོག་ཐམས་ཅད་བསྟན་པ་གི་ཞབས་ཏོག་ཐམས་ཅད་ཆེ་ཤོས་དེ་འདྲ་བྱུང་བ་རེད། དེ་དེ་འདྲའི་སྒང་དེ་འདྲའི་བྱས་ནས་དེ་དེའི་རྗེས་ལ་ང་རང་ཚོ་པཱ་ལགས་ཞིག་པས་དེ་ཨ་མྱེས་གསེར་རྟ་རིན་པོ་ཆེ་ལ་འཁྲུངས། དེ་ནས་དེའི་གསེར་རྟ་རིན་པོ་ཆེ་ལ་འཁྲུངས་དུས་སྒང་ལ་དེ་གསེར་རྟ་ཨ་མྱེས་གསེར་རྟ་གང་ཟེར་པཱ་ལགས་ཞིག་པས་དེ་ནི་འོམ་ལོ་རོང་ལ་གདན་ཆགས། དེ་ང་ཚོ་སྤུ་གུ་ཐམས་ཅད་དེ་རེད་ཀྱི། དེ་ང་ཚོ་དེ་རེད་ཟེར་དུས་ང་ཚོ་གི་སེམས་ནང་ལ་ཨ་ཙི་ད་པཱ་ལགས་ཞིག་པས་ཀྱི་བསྟན་པ་དེ་རྩ་ཆེན་པོ་རེད། བདེ་རྒྱས་རིན་པོ་ཆེ་བསྟན་པ་དེ་རྩ་ཆེན་པོ་རེད་བསམ། དེ་ནི་དེ་འོམ་ལོ་གི་སྦྱིན་བདག་ཚོ་ཡིན་ན་ཁོ་ནི་ཧ་ལས་པ་སྦྱིན་བདག་ད་དེང་སང་ཕྱི་རྒྱལ་གྱི་སྦྱིན་བདག་མང་པོ་འདུག་ང་ཚོ་སྤུན་ཀྱག་ཚོ་ལ་ང་ལ་ཡིན་ན་ཕྱི་རྒྱལ་གྱི་ཐའེ་ཝན་འདྲ་བོ་ཨ་མི་རི་ཀ་འདྲ་རེ་རེ་གཉིས་རེ་འདུག་སྟེ། དེ་ཚོ་ཐམས་ཅད་སྦྱིན་བདག་དེ་ཡག་པོ་དང་ཡག་པོ་རེད་དེ། ཡིན་ན་ཡང་གནས་ཚུལ་ལ་བསམ་བློ་བཏང་ང་རང་ཚོ་འོམ་ལོ་གི་དེ་ནས་མི་ནང་བཞིན་གྱི་བརྟན་པོ་དེ་དཀའ་ལས་ཁག་པོ་དཔེ་རེད། ང་རང་ཚོ་འོམ་ལོ་ནི་སྔར་ནས་ད་བར་དུ་འགྱུར་བ་རྩ་ནས་མེད་པ་མི་གི་དེ་ནས་ང་རང་ཚོ་ཆོས་བརྒྱུད་དང་བླ་མ་དང་དེ་ཚོ་ལ་དད་པ་བྱས་ནས་འགྱུར་བ་མེད་པ་དེ་ལྟ་བུ་རེད། དེ་དེ་དུས་སྒང་ལ་ང་རང་ཡང་ཡར་འོམ་ལོ་ལ་བསྡད་ནས་ཁྱེད་རྣམ་པ་ཐམས་ཅད་ལ་ཅིག་འོམ་ལོ་རོང་གི་དེ་ནས་ཆོས་དང་འོམ་ལོ་རོང་གི་དེ་ནས་ང་རང་ཚོ་ཅི་ཟེར་བ་སྦྱིན་བདག་སོགས་ལ་ཕན་ཐོགས་ཀྱི་དམིགས་ཡུལ་ལ་བྱས་ནས་བཟུང་ནས་དེ་དེ་རྒྱུ་མཚན་དེ་དེ་འདྲ་བོ་ཅིག་བསྡད་པ་རེད། དེ་དེ་རེད། དེ་དེ་ཡིན་དུས་སྒང་ལ་ང་རང་ཚོ་ནམ་མཁའ་སངས་རྒྱས་ནམ་མཁའ་ཁྱུང་རྫོང་གི་བསྟན་པ་དེ་གིས་འོམ་ལོ་རོང་ལ་དཔེ་མི་གི་ཕན་ཐོགས་ཡོད་རེད། མི་མང་པོ་ཅིག་དངོས་གནས་ཀྱི་ཆོས་བྱས་ནས་གྲུབ་པ་ཐོབ་ཡོད་རེད། ཡ་དང་པ་ཇོ་མོ་ཨ་ནི་དེ་དེ་ནང་བཞིན་ཅིག་གི་ད་མང་པོ་ཅིག་གྲུབ་པ་ཐོབ་ཡོད་རེད། དེ་ནང་བཞིན་གྱི་མི་མང་པོ་ཅིག་ལ་དངོས་གནས་ཀྱི་ཆོས་ཀྱི་སྒོ་ནས་ཁ་ལས་བ་དར་སྐོར་དང་ཁ་ཅིག་གི་མ་ཎི་དང་ད་ཅིག་གི་ཐ་ན་སྡུག་ཤོས་ལ་ལམ་སྟོན་ཡན་ཆད་བྱས་ནས་ང་རང་ཚོ་ནང་པའི་ཁྱུང་རྫོང་བསམ་བློ་བཏང་ནས་ཆོས་ཀྱི་ཐོག་ལ་ཕན་པ་རྒྱ་ཆེན་པོ་ཅིག་འོམ་ལོ་རོང་ལ་བྱུང་རེད། འོམ་ལོ་རོང་གི་བསམ་བློ་བཏང་ཡིན་ན་ནང་པའི་ཁྱུང་རྫོང་བསྟན་པ་ལ་ཞབས་ཏོག་དཔེ་མི་གི་ཞུས་བཞག་པ་རེད། དེ་གང་མ་ཟད་ད་གང་སང་ཁྱེད་རང་ཚོ་ལ་ད་དངོས་གནས་ཀྱི་ཁྱེད་ཚོ་གི་ད་ལོ་ཆུང་སློབ་གྲྭ་གི་ཕྲུ་གུ་ཚོ་ལ་ད་ཐུག་ཡོད་རེད། བསྟན་པ་ཟེར་ན་འདྲ། སང་ཉིན་གནངས་ཉིན་གྱི་ཕིའུ་ཅར་ང་ཚོ་མ་འོངས་པའི་གི་ཅིག་གི་ཅི་ཟེར་བ་རེད། ད་དམིགས་ཡུལ་ཟེར་ན་འདྲ། མ་འོངས་པའི་གི་དེ་ནས་མདུན་ལམ་དེ་ཁྱེད་ཚོ་མི་རྒྱ་དེ་ཚོ་ཐུག་ཡོད། དེ་ཡིན་དུས་ང་རང་སྒེར་གྱི་གི་ཡང་ང་རྒྱལ་ཁབ་ཀྱི་ཡང་མ་འོངས་པའི་མདུན་ལམ་དེ་ཁྱེད་ཚོ་ཇོ་དང་གཞོན་ནུ་ཚོ་ད་ང་རང་བོད་སྐད་བྱས་ན་གཞོན་ནུ་ཟེར། ནེ་པཱལ་སྐད་ན་ཡུ་བ་ཨོ་ཡ་ད་དེ་ར་ཁྱེད་ཚོ་སུ་ལ་ད་རག་ལས་དེ། དེ་ཡིན་དུས་ང་རང་དེ་རིང་ང་ཁྱེད་ཚོ་སར་མདུན་ལ་ཡོང་སྟེ་ནང་ཆོས་ཀྱི་སྐོར་ནས་སྐད་ཆ་བཤད་རྒྱུ་གི་གོ་སྐབས་དཔེ་མི་གི་ཡག་པོ་རེད་བསམ། ང་ནམ་རྒྱུན་ང་ཚོ་བ་དར་སྐོར་ན་མི་མང་པོ་ཡོང་གི་རེད། མང་དུས་མང་མི་སྟོང་ཕྲག་ཙམ་འགྲོ་བ་རེད་དེ། དེ་འདྲ་བཟང་པོ་ཡོད་རེད་དེ། སློབ་ཕྲུག་ཕྲུ་གུ་སུ་ཡིན། མི་གང་ཟག་འདི་ཕྱོགས་མཚུངས་ཚོང་པ་སུ་ཡིན་ངས་ཧ་གོ། ད་དེ་རིང་ང་ཚོ་ཕོ་ཀ་སི་ཟེར་བ་དང་དབྱིན་ཇིའི་སྐད་ལ་ཕོ་ཀ་སི་དེ་ཁྱེད་ཚོ་སློབ་ཕྲུག་ཕྲུ་གུ་ཚོ་ལ་གཞོན་སྐྱེས་ལོ་ཆུང་འདི་ལ་དེ་ནི་སྐད་ཆ་བཤད་དགོས་དེ་རྒྱུ་མཚན་དེ་ད་ཁྱེད་ཚོ་གི་ཆོས་བཤད་སྟངས་དེ་ཏོག་ཙམ་སོ་སོ་ཞིག་བཤད་ན་མ་གཏོགས་གི་དད་པ་གྱིས་ཕྱག་འཚལ་དཀོན་མཆོག་གསུམ་འོ་ཡ། བུ་ཚང་འོ་ཡ་ཟེར་དེ་ར་ལབ་ན་ཕན་ཐོགས་པ་མ་རེད། ཁྱེད་ཚོར་གང་བཤད་པ་རེད་ཟེར་ན་གཅིག་དངོས་གནས་རེ་ལི་ཊི་ཡ་ཐར་དུ་གང་རེད། ནེ་པཱལ་སྐད་ཆ་ཡིན་ན་ཆོས་ཟེར་མཁན་དེ་ག་འདྲ་ཅིག་མི་ལ་ཕན་གི་རེད། འདི་ཡི་ཕན་ཐོགས་གཙོ་བོ་བཤད་པ་རེད། དེ་ངས་དེ་རིང་གི་ཊ་རའི་བྱེད་རྒྱུ་དེ་དེ་ཡིན། ཁྱེད་ཚོ་ལ་ཆོས་དེ་ག་འདྲ་ཅིག་ང་རང་ཚོ་གི་ཡ་ཐར་དུ་བ་སྟ་བིག་ཡིན་ན་ག་འདྲ་ཅིག་དེ་ངས་ཁྱེད་ཚོ་ལ་ངོ་སྤྲོད་རྒྱུ་བསམ་བློ་བཏང་གི་རེད། དེ་ཡིན་ན་ཡང་ཁྱེད་ཚོ་ལ་ངོ་སྤྲོད་རྒྱུ་དཀའ་ལས་ཁག་པོ་བ་གང་ཚོ་ཁྱེད་ཚོ་ཕ་མ་བཟང་པོ་དགོས་འགྲོ་ག་ཀྱང་རེད། ཕ་མ་བཟང་པོ་དགོས་འགྲོ་གི་དེ་དང་པོ་ནི་ནེ་ཅུ་རལ་ལི་སོ་ད་ཨིན་ཇི་སྐད་ཆ་ཡིན་ན། ང་རང་བོད་ཀྱི་ལྷན་སྐྱེས་ཀྱི་ཚུལ་དུ་ཁྱེད་རང་ཚོ་བླ་མ་ལ་དད་པ་ཡོད་རེད། བཅོམ་ལྡན་འདས་ལ་དད་པ་ཡོད་རེད། གུ་རུ་རིན་པོ་ཆེ་ལ་དད་པ་ཡོད་རེད། ཡིན་ན་ཡང་སུན་མ་ཏི་སུ་གནྡྷ་ཟེར་མཁན་ནང་བཞིན་ཅིག་ཁྱེད་ཚོ་ལ་རང་བཞིན་གྱི་དད་པ་ཡོད་པ་གང་ཞིག་ལ་ད་རུང་ཡང་རྒྱུ་མཚན་ཅིག་འོ་ཡ་འདི་གི་དེ་ནས་ཅིག་ང་རང་ཚོ་ཅིག་བལྟས་པ་ཡིན་ན་ཨོ་དངོས་གནས་ཀྱི་ངེད་ཚོ་ཕ་མ་གི་དེ་ནས་ཆོས་ཀྱི་དད་པ་ཅིག་ཟེར་མཁན་དེ་ཡང་འདི་དངོས་གནས་ཀྱི་ཅི་ཟེར་རེད། ཨན་དྷ་བི་སྭཱས་རེད་མི་འདུག་ཨ་ཟེར། དད་པ་ངན་ན་ཨན་དྷ་བི་སྭཱས་ཟེར་བ། ཨན་དྷ་བི་སྭཱས་ཀྱི་ཆོས་དད་པ་ཞིག་རེད་མི་འདུག་ཨ། ཨིན་ཇི་སྐད་ཆ་ན་བྷི་ལའིན་ཌི་ཕེ་ཐི་རེད་མི་འདུག་ཨ་ཟེར། དངོས་གནས་ཀྱི་རྒྱུ་མཚན་ཅིག་འདུག་ཨ་ཟེར་ཧ་གོ་ན་དེ་ཡག་པོ་ཞིག་རག་རེད་ཟེར། དེ་དེ་ཡིན་དུས་གང་ལྟར་ངས་དེ་རིང་ཁྱེད་རང་ཚོ་རྣམ་པ་ཐམས་ཅད་ལ་ནམ་མཁའ་ཁྱུང་གསུམ་དང་པོ་ཆོས་ཀྱི་འབྱུང་ཐང་དེ་བཤད་ས་རེད། ཆོས་ཀྱི་འབྱུང་ཐང་ལ་མཇལ་ཚར་བའི་རྗེས་སུ་ནམ་མཁའ་ཁྱུང་གསུམ་དང་ང་རང་ཚོ་འབུམ་ལ་དེ་ག་འདྲས་བྱས་ནས་འབྲེལ་བ་བྱུང་འདུག་དེ་ངས་ཁྱེད་ཚོ་བཤད་ཚར་ཡིན། ད་ནམ་བར་གསུམ་པ་དེ་ལ་གང་བཤད་འོང་ཟེར་ན། ཆོས་དེ་ག་འདྲ་རེད། ཡ་ཆོས་ཟེར་མཁན་དེ་ག་རེད། ཆོས་ཟེར་མཁན་དེ་ག་འདྲ་ཅིག་ང་ཚོ་ལ་མི་ལ་བེ་ནི་ཕིཊ་ཡོད་དེ་ངས་འདི་བཤད་རྒྱུ་དེ་ད་ཊ་རའི་ཅིག་ད་མར་ད་ང་དེ་རིང་དུ་བཤད་རྒྱུ་དེ་དོན་ཚན་འདྲ་བོ་ཅིག་ན་མང་པོ་ཅིག་འདུག་སྟེ། ངས་འདི་དོན་ཚན་དེ་ག་འདྲ་ཞིག་བཟོས་ཡིན་ཟེར་ན་འདི་ནས་ཏོག་ཙམ་ཡོན་ཏན་ཡོད་མཁན་གྱི་མི་དང་འདི་ཚོ་སངས་རྒྱས་ཀྱི་ཁོ་རང་ཚོ་སྐུ་ཁྱེད་རང་ཚོ་འདི་ནས་ཅི་རེད་ད་འབུམ་ལ་བི་དར་ཐི་གི་ཨ་དར་ཆེ་སུ་ཡིན་ན་དེ་གི་དེ་སངས་རྒྱས་ལབ་སོང་ཟེར་གྱི་འདུག་དེ་རེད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 ་ཁོ་ལ་ཁོ་ཚོ་མགོ་བོ་འདུག་དང་པོ་སངས་རྒྱས་ཀྱི། དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དར་སྟངས། གཉིས་པ་ནམ་མཁའ་ཁྱུང་གསུམ་དང་འབུམ་ལ་གི་འབྲེལ་བ་ག་འདྲ་བྱུང་སྟངས། དཔེ་མི་གི་ཀོ་ཤན་ཡག་པོ་ཤོད་འདུག་ཀོ་ཤན་ཡག་པོ་བྱུང་ན་ཨན་སར་དེ་ཡག་པོ་ཐོན་གི་རེད་པ། ཨན་སར་ཡག་པོ་འོང་རྒྱུ་ལ་ཀོ་ཤན་ཡག་པོ་དགོས་པ་རེད། ཀོ་ཤན་དེ་ཡག་པོ་འདུག་དེ་དེ་འདྲ་རེད་འདུག་དེ་ནི་ཆོས་ཟེར་མཁན་དེ་ག་འདྲ་རེད། འདི་ག་འདྲ་འདི་ཡི་གེ་དགོས་འདུག་ཟེར་འདུག་ཟེར། དེ་ནི་ཡ་རབས་སྤྱོད་བཟང་དགོས་འདུག་ཟེར་འདུག་ཟེར། དོན་ཚན་བཞི་པ་དེ་ལ། དེ་ནི་ལྔ་པ་དེ་ལ་བོད་སྐད་དང་བོད་ཡིག་ཟེར་མཁན་དེ་གལ་ཆེན་པོ་ཡིན་པ་དེ་འདྲ་གི་སྒོ་ནས་སློབ་སྦྱོང་ཞིག་དགོས་འདུག་ཟེར། དེ་ནས་ད་དེ་ནང་བཞིན་གྱི་དེ་ནི་གསུམ་པ་དེ་ལ་ད་ང་རང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་དེ་ནས་ཅིག་དངོས་གནས་ཀྱི་ཕ་མ་དང་བུ་ཕྲུག་བཟའ་ཚང་ཁྱོ་ག་སྐྱེ་དམན་ཨར་ཀ་བ་བརྩེ་དུང་དེ་འདྲའི་སྒོ་ནས་བཤད་དགོས་འདུག་ད་དེ་འདྲ་གོ་རིམ་འདྲ་ཅིག་10་15་ཅིག་བསྒྲིགས་བཞག་འདུག་ད་དེ་ཚོ་ཚོ་མང་པོ་ལོས་ཡང་དུས་ཚོད་མང་པོ་འགྲོ་བཞག་ས་རེད། དེ་ཡིན་དུས་གང་ལ་ད་མཐར་དེ་ལ་ཨང་ཀི་གསུམ་པ་དེ་ལ། ཨང་ཀི་གསུམ་པ་དེ་ལ་ངས་ག་རེ་བྱས་ན་ད་ངས་ནི་ཆོས་ཁོ་རང་གི་ག་འདྲ་རེད་ཟེར་ཆོས་ཀྱི་སྒོ་ནས་ཁྱེད་རྣམ་པ་ལ་ད་ངོ་སྤྲོད་ཞུ་རྒྱུ་གི་དེ་ནས་དེ་གཅིག་ཡིན་ཟེར། ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་ཅིག་གསུངས་བཞག་ཡོད་རེད། ད་ངས་ཆོས་བཤད་དགོས་ད་ནམ་བར་གསུམ་པ་དེ་ལ་ཞུ་ད། ཁྱེད་ཚོ་ཧ་གོ་ད་ནམ་བར་དང་པོ་གཉིས་པ་དེ་ནང་ཆོས་དང་ནམ་མཁའ་ཁྱུང་གསུམ་གྱི་བྱུང་སྟངས་དང་ང་རང་ཚོ་འབུམ་ལ་རང་གི་འབྲེལ་བ་བྱུང་སྟངས་དེ་བཤད་ཚར་བ་རེད། ད་གསུམ་པ་དེ་ཆོས་ཀྱི་སྐད་ཆ་ད་ང་རང་དངོས་གནས་ཀྱི་དགོས་རྒྱུ་དེ་ཆོས་དེ་བཤད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་བཞག་ཡོད་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར། ཆོས་འཁོར་མང་པོ་གསུངས་བཞག་ཡོད་རེད། དེ་ཡིན་དུས་གང་ལ་ཆོས་འཁོར་ཐམས་ཅད་ཀྱི་ནང་དོན་དེ་གང་རེད། ད་རྡོག་རྡོག་དེ་ག་རེ་ཟེར་ན་པོ་ཡིན་ཊི་དེ་གང་རེད་ཟེར་ད། དེ་གི་རྡོག་རྡོག་དེ་གང་རེད་ཟེར་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆེན་པོ་བཞི་ཟེར་ཡོད། ད་སངས་རྒྱས་བཅོམ་ལྡན་འདས་ཆོས་དངོས་གནས་དེ་རེད། དེ་ཡིན་དུས་གང་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཆེན་པོ་བཞི་ཟེར་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ད་དེ་བཞི་དེ་རེད། དེ་ཡིན་དུས་ད་དེ་བཞི་དེ་ནང་ལ་དེ་ནི་དངོས་གནས་ཀྱི་མ་གི་ཉན་ཐོས་ཐེག་པ་ནས་ཡ་གི་ཨ་ཏི་རྫོགས་པ་ཆེན་པོ་ད་ཐེག་པ་རིམ་པ་དགུ་ཟེར་དཔེ་རྒྱ་ཆེན་པོ་ཞེ་པོ་བཤད་རྒྱུ། བཀའ་འགྱུར་པོ་ཏི་108་ཡོད་རེད། བསྟན་འགྱུར་པོ་ཏི་260་ཡོད་རེད། ནང་པ་བོད་ཁོ་རང་ལ་བྲིས་བཞག་རྒྱུ་གི་མཁས་པ་བོད་ཀྱི་མཁས་པ་དང་གྲུབ་པ་རྣམས་ཀྱིས་བྲིས་བཞག་རྒྱུ་གི་པོ་ཏི་26000་དང་གང་ཅིག་ཡོད་ཟེར། ད་དང་དེ་ག་ཟེར་དེབ་ཀི་ཏབ། ཨོ་ཡ་དེ་ནས་ཁོ་རང་ད་26000་ཟེར་བ་ནེ་པཱལ་སྐད་ཆ་ཡིན་ན་ཨོ་པུས་ཏག་26000་ཡོད། ད་དེ་འདྲ་ཐམས་ཅད་ཀྱི་གནད་དོན་དེ་ཕར་རྒྱས་པ་མ་བཤད་བཞག་པ་ཡིན་ན། དེ་ནི་འདི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་བརྟེན་ནས་ཕར་འཕྲོས་སོང་ཀྱང་ཐེག་པ་རིམ་པ་དགུ་ལ་སོགས་པ་དང་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་དབུ་མ་ཤེར་ཕྱིན་དེ་ནི་དེ་ད་ང་རང་ཚོ་ཡིན་ན་མངོན་པ་ཚད་མ། ད་དེ་ཚོ་ཐམས་ཅད་དེ་འཕྲོས་ས་དེ་འདི་བཞི་ལ་འཕྲོས་སོང་། ད་དེ་འཕྲོས་ས་དེ་གང་ལ་རྡོག་རྡོག་བཤད་བྱས་ན་དཔེ་སྟབས་བདེ་བོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཡ་ཆོས་ཐམས་ཅད་སྟོང་ཞིང་བདག་མྱ་ངན་ལས་འདས་པ་ཞི་དཔེ་སྟབས་བདེ་བོ་དང་ཚུར་བསྡུས་བཞག་ན་རྒྱས་པ་དེ་བཤད་བྱས་ན་པོ་ཏི་108། 260། 26000། ཨོ་ཡ། ད་ད་རུང་དེ་ཡང་ཚད་གི་མ་ད་ཚེ་ཕྱི་རྒྱལ་ཚོར་བུག་དེབ་མང་པོ་མང་པོ་བསྒྱུར་བཞག་བྲིས་བཞག་ཡོད་ཅེས་ཡིན་ན་ད་ཁོ་རང་26000་ག་ལ་ངས་དེབ་ཅིག་བྲིས་བཞག་26000་གཅིག་ཕྱིར་བ་ད་དེ་དེ་འདྲའི་ཆགས་ཡོད། དེ་འདི་དང་ད་དཔེ་ཆ་མང་པོ་འདུག་ད་དོན་དག་འདི་གང་རེད་ཟེར་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་རེད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གི་འདི་ག་རེ་རེད་ཟེར་ན། འདུས་བྱས་ཐམས་ཅད་མི་རྟག་པ་ཟེར། འདུས་བྱས་ཐམས་ཅད་མི་རྟག་པ་ཟེར་དུས་སྒང་མི་རྟག་པ་ཟེར་མཁན་དེ་འགྱུར་བ་བྱེད། སྐད་ཅིག་སྐད་ཅིག་གི་ད་ར་ནི་དཔེར་ན་ང་རང་ཚོ་མི་འདྲ་ཡིན་ན་དེ་རིང་ཁྱེད་ཚོ་ལོ་ཆུང་འདུག་ད་ལོ་ཁ་ཤས་ཅིག་ནི་ཁྱེད་ཚོ་རྒས་འགྲོ་གི་རེད། དེ་ནས་རྒས་པ་འགྲོ་བའི་མི་ཚེ་གཅིག་གིས་དེ་ནི་མགོ་ཡི་སྐྲ་ཁ་ཡི་སོ་མིག་མི་མཐོང་ཆགས་འགྲོ། དེ་ནེ་ཅུ་རལ་རེད། དེ་མ་ཚད་ད་ང་རང་ཚོ་མི་རྒས་པ་ད་མཐོང་དགོས་རེད། ཁང་པ་ཞིག་འགྲོ་བ་ད་མཐོང་དགོས་རེད། རི་ཞིག་འགྲོ་བ་མཐོང་དགོས། ད་རི་ཡང་ནམ་རྒྱུན་ད་ང་རང་ཚོ་ཚན་རིག་པ་ཟེར་མཁན་ན་ལོ་བི་ལི་ཡོན་6་ལ་འཛམ་བུ་གླིང་འདི་ཡང་སྟོང་པ་ཆགས་འགྲོ། སྐད་ཅིག་སྐད་ཅིག་སེ་ཀེན་སེ་ཀེན་མི་ནིཊ་མི་ནིཊ་ལ་འདི་འགྱུར་བ་ཐེབས་འགྲོ། འདི་ལ་མི་རྟག་པ་ཟེར། ད་ཡིན་དུས་འདི་མི་རྟག་པ་དེ་ལ་ཅི་ད་ང་རང་ཚོ་མི་རྟག་པའི་འདུས་བྱས་ཐམས་ཅད་མི་རྟག་པ་ཟེར། འདུས་བྱས་ཟེར་མཁན་གང་ལ་ཟེར། རྒྱུ་དང་རྐྱེན་གྱི་འབྲེལ་བ་དང་འདུས་བྱས་ཟེར། བིའུ་དང་ཀ་རན་ཟེར་བ་ནེ་པཱལ་སྐད་ཆ་ཡིན་ན། Cause and condition ཟེར་བ་ཨིན་ཇིའི་སྐད་ཆ་ཡིན་ན། རྒྱུ་དང་རྐྱེན་ཟེར། ག་རེ་ཅིག་དེ་རིང་འདི་དཀར་ཡོལ་འདི་ཆགས་ལ་འདི་རྒྱུ་དང་རྐྱེན་གྱིས་བྱུང་འདུག་ག་རེ་ག་རེ་གི་མེ་ཊར་ལ་འཛོམས་ནས་འདི་དཀར་ཡོལ་འདི་ཆགས། དེ་རིང་གནམ་གྲུ་ཅིག་འཕུར་མཁན་ཡིན་ན་ཡང་གནམ་གྲུ་དེ་ལ་རྒྱུ་དང་རྐྱེན་ཡོད། རྒྱུ་དང་རྐྱེན་མེད་པ་ད་མང་པོ་ཅིག་འདི་ལ་ང་རང་ཚོ་རྒྱུ་རྐྱེན་དེ་ལ་བོད་སྐད་ང་རང་ཚོ་ཆོས་སྐད་ཆ་རྟེན་འབྲེལ་ཡང་ཟེར། དེ་ཡིན་དུས་དེ་འདྲ་མང་པོ་ཅིག་ཕྱི་རུ་འཛོམས་འོང་དུས་སྒང་ལ་དེ་ནི་ང་རང་ཚོ་གནམ་གྲུ་ཆགས་རེད། དེ་ནས་ག་རི་འདྲ་པོ་ཅིག་ཡིན་ན་ཡང་འཁོར་ལོ་དང་ཨིན་ཇིན་ནང་གི་ཨིན་ཇིན་དང་མང་པོ་ཅིག་ཚུར་ཐུག་དེ་ནས་དེ་ཚོ་ཐམས་ཅད་ཅིག་ཚུར་དེ་སྐོར་ར་རྒྱབ་དུས་དང་འཁོར་ལོ་འཁོར་རྒྱུ་ཆགས་དེ་འགྲོ་རྒྱུ་ཆགས་པ། ཞིང་ཁ་ཅིག་བཏབ་པ་ཡིན་ན་ཡང་དེ་ནི་ས་བོན་ཆུ་མེ་དྲོད་དུས་ཚོད་ཐམས་ཅད་ཚོ་རེ་ས་བོན་ལས་མྱུ་གུ་ཡར་རྒྱས། དེ་ནི་གང་དེ་ཚོ་ཐམས་ཅད་རྒྱུ་རྐྱེན་རེད་ཟེར་བ། རྒྱུ་རྐྱེན་ཟེར་མཁན་དེ། རྒྱུ་རྐྱེན་གྱི་ཡོད་པ་ཐམས་ཅད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་རྟག་པ་རེད། མི་རྟག་པ་རེད། འོ་ཡ་མི་རྟག་པ་རེད། དེ་ཡིན་དུས་གང་ལ་སྐད་ཅིག་སྐད་ཅིག་གི་ད་མི་རྟག་པ་དང་གཉིས་ཡོད། ཆོས་ཉིད་ཀྱི་མི་རྟག་པ་ཟེར་མཁན་གཅིག་དང་རྐྱེན་གྱི་མི་རྟག་པ་ཟེར་མཁན་ཡོད། རྐྱེན་གྱི་མི་རྟག་པ་ཟེར་མཁན་གློ་བུར་དུ་ག་རི་ཨེག་སི་ཌེན་ཊི་ཅག་དེ་མི་ཅིག་ཤི་འདུག་ཨོ་མི་རྟག་པ་ཚང་། ཨོ་མདང་དགོང་ན་ནིང་ཟླ་བ་ག་ཚོད་ཅིག་ས་འགུལ་བརྒྱབ་ཁང་པ་ཞིག་སོ་རི་ཞིག་སོ་ཅིག་ཅིག་ཞིག་སོ་མི་རྟག་པ་རེད། ད་དེ་མི་རྟག་པ་ང་ཚོ་ཐམས་ཅད་མཐོང་ཡོད། དེ་མི་རྟག་པ་དེ་ལ་གང་ཟེར་ན་རྐྱེན་གྱི་མི་རྟག་པ་ཟེར། དེ་མི་རྟག་པ་དེ་ང་རང་ཐམས་ཅད་རྒན་གོག་ཐམས་ཅད་དང་མི་ཐམས་ཅད་ཆོས་ཉིད་ཀྱི་མི་རྟག་པ་ཟེར། ཆོས་ཉིད་ཀྱི་མི་རྟག་པ་ཆོས་སེ་ཀེན་སེ་ཀེན་དང་པོ་ཆུ་ཚོད། དེ་ནས་སྐར་མ། སྐར་མ་ནང་ལ་སེ་ཀེན། སེ་ཀེན་ནང་ལ་སེ་ཀེན་གྱི་ཆ་མང་པོ་གཏུབ་ནས་ད་ལྟ་ང་ཚོ་གང་ཟེར་བ་སེ་ཀེན་ནང་ལ་ཡང་དེ་ནས་ཨུ་ཅིག་ཌི་ཝའིཌ་བྱས་འོང་དུས་གང་ལ་ད་ང་མཐོང་གོ་མ་རེད། ད་ལྟ་ནི་ད་གིན་ད་ཧ་ལོ་ཞིའུ་ཅིག་གྱུར་ཚར། ང་ཚོ་འདི་དཀར་ཡོལ་ལྟ་དེ་ན་ད་ནི་འདི་ནང་བཞིན་མཐོང་གོ་ད་གིན་ཞོགས་པ་གི་སྐབས་ལ་ད་ལྟ་ངས་ཀྱང་གཅིག་པ་རེ་མཐོང་གོ་རེད། དངོས་གནས་ཆ་ཡི་ལྟ་ན་འདི་ལ་སྐད་ཅིག་མང་པོ་ཞིག་སོང་ཚར་ཡོད་རེད། སྐད་ཅིག་མང་པོ་སོང་བ་གི་རང་བཞིན་བྱེད་མཁན་འདི་ལ་འགྱུར་བ་ཐེབས། འགྱུར་བ་འགྲོ་གི་ཡོད་རེད་དེ་ང་ཚོ་ཧ་གོ་གི་མ་རེད་བ། དེ་ཧ་མི་གོ་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་ལ་དེའི་ཡེ་ཤེས་རྒྱུད་དུ་རྣམ་དཔྱོད་དང་དེའི་རྒྱུད་དུ་ང་ཚོ་གི་ངེས་པ་ཡོད། ད་དེང་སང་ཚན་རིག་པ་ཚོ་མའི་ཀྲོ་སི་ཀོབ་འདྲ་བོ་དང་དེ་ནས་ཁོ་ཚོ་གི་དེ་འདྲ་གི་ད་ང་ཅི་ཟེར་སར་ཆི་བོ་དེ་འདྲ་བྱས་འོང་དུས་གང་ལ། དངོས་གནས་ག་འདྲས་ཤིག་འགྱུར་གྱི་འདུག་འདི་ཚོ་ཐམས་ཅད་འགྱུར་བ་ག་འདྲས་འདུག་གང་གསར་པ་བསྡད་ཀྱི་མི་འདུག་ཨོ་ཡ། ཨོ་དེ་འདྲ་རེད། འདི་གང་ཁྱེད་ཚོ་ནེ་ཤ་ནལ་ཇོ་གྷ་ར་ཕི་ལྟ་ཡོད་ཀྱི་རེད་བ། ནེ་ཤ་ནལ་ཇོ་གྷ་ར་ཕི་དེ་ལྟ་ཡོད་ན། ཨོ་ཡ། ཨོ་ཡ་དེ་དེ་འདྲ་རེད། འདི་གང་ལ། ཨོ་ཡ་དེ་དེ་དེ། ཡ་ལིག་ད་སེ་ཚོ་ལ། ཨོ་དེ་དེ་རེད། ཨོ་དེ་འདྲ་རེད་དེ། ཨོ་ད་དཔེ་ཡག་ཨོ་ཡ་དེ་དེ་ཡིན་དུས་གང་ལ། ད་ད་ནང་ང་རང་ཚོ་ཁྱེད་ཚོ་ནེ་ཤ་ནལ་ཇོ་གྷ་ར་ཕི་ཚོ་ལྟ་ཡོད་ཀྱི་རེད། དེ་ཡོད་དུས་ཀ་མེ་ཏོག་དེ་འདྲ་ཆགས་དུས་ཀ་དང་པོ་མེ་ཏོག་ཡར་ས་ནས་ཡར་ཆུ་ཡར་རེད་ས་གས་ནས་ཤོར་རེད་ཡ། དེ་ཡར་ཡར་ཡར་དེ་ག་ལེ་ག་ལེ་མེ་དེ་ག་ལེ་ག་ལེ་མེ་ཏོག་ཡར་དེ་མེ་ཏོག་ཡར་ག་ལེ་ཆེ་རུ་ལ་བརླག་འདུག་ཨོ་དེ་ཚོ་ཁོང་ཚོ་གི་ཟླ་བ་གཉིས་གསུམ་གྱི་བར་དུ་ནས་གང་ཟེར་ནས་སི་སི་ཀེམ་ར་ཚོ་ཕོ་ཀ་སི་བཞག་བཞག་བཞག་འདུག་གང་དེ་ནས་དང་པོ་ཡར་སྐྱེས་དང་དེ་ནས་ལམ་སང་སྐར་མ་གཅིག་གཉིས་ཀྱི་ནང་ལ་མེ་ཏོག་ཡར་སྐྱེས། སྐར་མ་མི་གཅིག་གི་ནང་ལ་བརླག་འགྲོ་ནས་མཐོང་གི་འདུག་བ། ཨོ་མི་རྟག་པ་ཟེར་འདི་ནང་བཞིན་ང་རང་ཚོ་ཡིན་ན་ད་ད་གིན་ཞོགས་པ་ནས་ད་ལྟ་བར་དུ་འདི་ཕོ་གསར་ཚོ་ཡིན་ན་གཡེར་མ་མང་པོ་འཇུས་ཚར་ཡོད་རེད། ཁྱེད་རང་ཚོ་ཡིན་ན་ཡང་གདོང་པ་གི་གཡེར་མ་ཡིན་ན་མི་འདུག་གཟུགས་པོ་གི་ལྗིད་ལ་ཡིན་ན་མི་འདུག་རྒུད་དུ་སོང་བསྡད་ཡོད་རེད། ཁ་ཤས་ཡར་རྒྱས་ཡོད་རེད། ཡང་ཁ་ཤས་ཡར་སྤུ་གུ་ལོ་ཅིག་དམིགས་བསལ་ལོ་ཡང་སོང་བ་གྱུར་ཏེ་མདོར་ན་ཡར་ལ་འཕེལ་གི་ཡོད་ན་འདྲ་མར་འགྲིབ་གི་ཡོད་ན་འདྲ་མདོར་ན་ཡོད་ཟེར་ན་སི་ཐིར་ཡོད་མ་རེད། ཨ་སི་ཐིར་རེད། ནེ་པཱལ་སྐད་ཆ་ཡིན་ན་ཆེན་ཇིང་རེད། ཏག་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 འགྱུར་འགྲོ། དེ་མི་རྟག་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་གསུངས་ཡོད་རེད། དེ་རིང་སང་ཉིན་ལབ་ཀྱོག་མ་རེད། ད་མདང་སང་ད་སངས་རྒྱས་ཟེར་འོ་ད་དེ་འདྲ་དེ་འདྲ་དངོས་གནས་ཁོ་པ་ཀེམ་ར་དེ་ཚོ་ནང་སི་སི་ཀེམ་ར་ཚོ་དེ་འདྲ་མི་རྟག་པ་དང་སྟོན་གྱི་ཡོད་རེད། དངོས་གནས་འཛམ་བུ་གླིང་གི་འགྲོ་སྟངས་ཧ་གོ་ཡོད་རེད། ལོ་སྟོང་ཕྲག་མང་པོ་ཅིག་ནས་ང་རང་འཛམ་བུ་གླིང་འདི་བརླག་འགྲོ་གི་རེད་ཁོ་ཚོ་ཟེར་གྱི་ཡོད་རེད། དེ་ད་ཁོ་ཚོ་པར་ཆས་རྒྱབ་ཁོ་རང་ཚོ་སའེན་སི་གི་བསམ་བློ་མང་པོ་བཏང་དངོས་གནས་རི་སར་ཆི་མང་པོ་བྱས་ནས་བསྟན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་རི་སར་ཆི་མ་བྱས་པའི་ཐོག་ལ། སྔོན་ནས་ལོ་2500་གི་སྔོན་ལ། དངོས་པོ་ཐམས་ཅད་མི་རྟག་པ་རེད། འགྱུར་བ་ཅན་ཅིག་རེད་ཟེར་སངས་རྒྱས་བཅོམ་ལྡན་འདས་གསུངས་ཚར། དེ་རེད་རེད་དེ། ད་ལྟ་ང་ཚོ་མེ་ཏོག་ཅིག་ལ་བསམ་བློ་བཏང་ན་དེ་མི་གཅིག་ལ་བསམ་བློ་བཏང་གི་ཡིན་ན་དེ་མི་གཅིག་གི་ལོ་ག་ཚོད་ཡོད་རེད། མི་གཅིག་གི་ལོ་70་ཡོད་པ་བྱས་ཤོག་ཡ་70་ཡིན་ན་དང་པོ་ཉི་མ་དང་པོ་སྐྱེས་ཡོང་དུས་གང་ནས་སུ་རྩིས་རྒྱག་གི་ཡིན་ན། སྐར་མ་སྐར་མ་གི་རྩིས་མ་བརྒྱབ་ན་ཆུ་ཚོད་ཆགས་ཀྱི་མ་རེད། ཆུ་ཚོད་ཆུ་ཚོད་ཀྱི་རྩིས་མ་བརྒྱབ་ན་ཞག་པོ་ཆགས་ཀྱི་མ་རེད། ཞག་པོ་ཞག་པོ་གི་རྩིས་མ་བརྒྱབ་ན་ཟླ་བ་ཆགས་ཀྱི་མ་རེད། ཟླ་བ་ཟླ་བ་གི་ཚེ་སོང་ན་ལོ་འཁོར་ཆགས་ཀྱི་མ་རེད། ལོ་འཁོར་གྱི་རྩིས་མ་བརྒྱབ་ན་ལོ་འཁོར་12་ཆགས་ཀྱི་མ་རེད། དེ་ལོ་འཁོར་12་ཟེར་ཡ་གང་ཟེར། ལོ་འཁོར་གཅིག་གཉིས་གསུམ་བཞི་བརྒྱབ་དུས་གང་ལོ་འཁོར་དྲུག་ཟེར་དུས་གང་ལོ་70་སླེབས་ཚར་རེད་བ། ཨོ་ཡ་ད་མི་ནིཊ་མི་ནིཊ་སེ་ཀེན་སེ་ཀེན་གྱི་བསམ་བློ་བཏང་རྒྱུ་དེ་འགྱུར་བ་ཐེབས་དགོས་པ་རེད། དེ་འགྱུར་བ་ཐེབས་རྒྱུ་དེ་གང་འདྲ་བྱས་སོང་དངོས་པོའི་གནས་ཚུལ་རེད། རི་ཡ་ལི་ཊི་རེད། ང་རང་ཚོས་ན་ཡ་ཐར་རེད་ས་དངོས་པོ་ཁོ་རང་གི་གནས་ཚུལ་དེ་རེད། དེ་ང་ཚོ་ཧ་གོ་གི་ཡོད་མ་རེད། མི་ཐམས་ཅད་ཧ་གོ་ཨང་ད་ང་ད་ལྟ་འཁྱོག་སྟངས་འདུག་འཁྱོག་སྟངས་རང་རེད། ང་ད་ལྟ་ན་ཆུང་འདུག་ན་ཆུང་རང་རེད། ད་རུང་ཁོ་རང་ཨེ་ཝར་གྷི་རིན་ཁོ་རང་རྒས་རྒྱུ་མེད། ཨེ་ཝར་གྷི་རིན་ཁོ་རང་ཕོ་གསར་ཡིན་བསམ་དེ་མ་རེད་བ། དེ་ཡིན་དུས་གང་ང་རང་ཐམས་ཅད་མི་རྟག་པ་རེད། དེ་ཡིན་དུས་མི་རྟག་པ་དེ་ཡག་པོ་ཅིག་ཧ་གོ་ན། དེ་ལ་ཡོན་ཏན་གང་ཡོད། ནེ་པཱལ་སྐད་ཆ་ལ་གུན་གང་ཡོད། གུན་དཔེ་མེད་པ་དེ་ཧ་གོ་ན། ད་ལྟ་ང་ཚོ་མི་དེ་ཧ་མ་གོ་བྱས་པེ་ཤག་གང་ང་ཕྱུག་པོ་ཡིན་བསམ་ནས་དེ་ང་རྒྱལ་བྱེད་ག་བྱེད་དེ་ཕྱུག་པོ་ཨེག་སི་ཌེན་ཆགས། གནས་ཚ་ཡིན་ན་ཁོ་རང་ཅིག་དཔེ་མི་མ་འདྲ་མ་མི་འདྲ་ཐོབ་སོང་བ་དེ་ཛན་ཏར་ནམ་སྐར་དེ་སེམས་མི་ཤེས་དོ། ད་ལྟ་ང་གང་མ་འདྲ་ཡིན་ཅིག་ལོ་མང་པོ་ཅིག་འགོར་བའི་པར་མ་ནེན་ཊི་ཡིན་བསམ། དེ་ཚོ་ཐམས་ཅད་མི་རྟག་པ་ཧ་མ་གོ་སྐྱོན་རེད་བ། བླ་མ་འདྲ་ཡིན་ན་རྒྱུ་འདྲ་ཏོ་མི་གི་ཅིག་གུས་གུས་ལ་བ་ད་ད་ཞིག་གི་ཆེན་པོ་ཡིན་སྐད་དེ་གི་སྐད་ཅིག་འགྲོ་ག་ཅིག་ཡང་སང་ཉིན་ཙི་གི་མ་གཏོགས་ཡང་ཀོ་མ་གི་ལུས་བླ་མ་ཡང་ཚུར་ཕོ་ལབ་ཆགས། གནས་སྟངས་ཡང་ཕོ་ལབ་ཆགས། ཕྱུག་པོ་ཚ་བོ་ད་ཡང་ཕོ་ལབ་ཆགས་འདུག་རྒྱུ་མཚན་གང་རེད་ཟེར་ན་དངོས་པོ་རྟག་པ་ཡིན་བསམ་བསྡད་ཀྱི་འདུག་དེའི་གི་ང་རང་ཚོ་མི་ཚེ་ལ་དཔེ་མི་གནོད་རྒྱག་གི་དེ་འདི་དངོས་པོ་མི་རྟག་པ་ཡིན་པ་འགྱུར་བ་ཡིན་པ་ཧ་གོ་ཡིན་ན། དངོས་གནས་ཀྱི་རྟག་པ་བརྟན་པ་ཅང་མི་འདུག་བ། དེ་རིང་གཟུགས་མཛེས་པོ་ཡིན་ན་རྟག་པ་བརྟན་པ་མི་འདུག་རྒྱུ་ཕྱུག་པོ་ཡིན་ན་རྟག་པ་བརྟན་པ་ཅིག་མི་འདུག་དེ་དངོས་པོ་གི་གནས་ཚུལ་རེད་བ། བཅོམ་ལྡན་འདས་ཀྱིས་གསུང་སྐྱོང་མ་རེད། བཅོམ་ལྡན་འདས་ཀྱིས་མི་རྟག་པ་བཟོ་སྐྱོང་མ་རེད། དངོས་པོ་ཁོ་རང་གི་གནས་ཚུལ་གྱི་མི་རྟག་པ་རེད། ཨོ་ད་དེ་ཧ་གོ་བ་རེད། དེ་ཡིན་དུས་གང་ལ་དེ་འདྲ་ཧ་གོ་བ་ཡིན་ན་བཟའ་ཚང་ཨར་ཀ་ལ་ཆགས་དུས་རང་གི་སློབ་སྦྱོང་ཡིན་ན་སག་སེས་ཡོང་ཐུབ་པ། ལས་ཀ་ག་རེ་ཡིན་ན་ཡང་དངོས་གནས་བརྟན་པོ་བྱེད་འགྲོ་ཟེར་གྱི་ཕན་ཡོན་ཆེན་པོ་རེད། དངོས་པོའི་གནས་ཚུལ་དེ་ཧ་མ་གོ་བའི་རྒྱུ་མཚན་གྱིས་མི་མང་པོ་ཅིག་ལ་དེ་སྡུག་བསྔལ་མང་པོ་ཅིག་སྐྱེ་དགོས་རེད། ད་དེ་རིང་སྡུག་པོ་བྱུང་ན་དེ་སྡུག་པོ་དེ་རྟག་པ་ཡིན་ང་འདི་སྡུག་པོ་དེ་ག་དུས་ནས་སྡུག་པོ་དེ་མ་སེལ་ཐུབ་ཀྱི་མ་རེད། དེ་རང་རང་སྐེ་བསྡམས་ནས་ཤི། སུ་སའིཌ་བྱེད། དེ་དང་ས་ཡུ་རོབ་ཨ་མི་རི་ཀ་དེ་རང་ཞིག་མི་ཕོ་གསར་ཚོ་མེ་མདའ་བརྒྱབ་ནས་ཌིས་ཀོ་སོ་འདྲ་དང་དེ་འདྲ་གང་ཟེར་ང་རང་ཚོའི་ད་ལྟ་ཌི་པཱར་མེན་ཊ་སི་ཊོར་ཚོ་ལ་མེ་མདའ་བརྒྱབ་མི་མང་པོ་ཞིག་རང་ཤི་བྱེད་ཀྱི་འདུག་ཁོང་ཚོ་ས་ད་འདི་སྡུག་པོ་དེ་ང་ག་དུས་ནས་ཐར་གྱི་མ་རེད། སྡུག་པོ་དེ་ལ་ད་དེ་རིང་ང་དངོས་གནས་སྡུག་པོ་ཁོ་རང་རེད་བསམ་གྱི་འདུག་བསམ། ཁ་ཤས་སྐྱིད་པོ་རེད་ཤག་དཔེ་སྐྱིད་པོ་ཡིན། ཁོ་རང་དཔེ་ང་རྒྱལ་བྱས་ནས་ང་འདྲ་བོ་སུ་གཅིག་མེད་བསམ་དེ་འདྲ་ཅིག་འདྲ་མི་འདྲ་བསྡད་དུས་གང་ཡང་གཤམ་ནས་དངོས་གནས་རྒྱལ་ཁབ་ཀྱི་ཟིན་འགྲོ་བ་ལ་སོགས་པ་དང་ཇག་པ་གི་རྐུན་མ་ཇག་པ་གི་ཧའི་ཇེག་བྱེད་འགྲོ་མཁན་འདྲ་བོ་དེ་འདྲ་དེ་སྐྱིད་སྡུག་མང་པོ་ལྷག་གི་འདུག་བ། དེ་རྒྱུ་མཚན་གང་རེད་ཟེར་ན་སྐྱིད་པོ་དང་སྡུག་པོ་ཐམས་ཅད་དེ་རྟག་པ་རེད་བསམ་གྱི་འདི་དེ་ཧ་མ་གོ་རྒྱུ་མཚན་དེ་གིས། ང་ཚོ་ལ་སྡུག་བསྔལ་མང་པོ་སྤྲད་ཡོད་རེད། དེ་ཡིན་དུས་གང་ཁྱེད་རང་ཚོ་ཐམས་ཅད་དེ་རིང་ཕྱུག་པོ་ཡིན་ན་ཡང་ང་རྒྱལ་བྱེད་ཀྱི་ཡོད་མ་རེད། དེ་རིང་མདོག་མཛེས་པོ་ཡིན་ན་ཡང་ང་རྒྱལ་བྱེད་ཀྱི་ཡོད་མ་རེད། སང་ཉིན་རྨོར་ཏོ་ཆགས་ཀྱི་རེད། སོ་ཕུད་འགྲོ་གི་རེད། སྐྲ་དཀར་པོ་ཆགས་འགྲོ་གི་རེད། ད་ང་ཚོ་སྐྲ་དཀར་པོ་ཆགས་ནས་སྔོན་མ་ང་ཁྱེད་ཚོ་ནང་བཞིན་སྐྲ་ནག་པོ་འདྲ་བྱས་ཨའུ་ཙི་ཡོད་རེད། དེ་ད་ནི་སྐྲ་ཐམས་ཅད་ནག་པོ་ཆགས་སོ་ཐམས་ཅད་ཕུད་ཚར་རེད། མིག་གིས་ད་མིག་ཤེལ་མ་མི་དགོས་ན་མཐོང་གི་མི་འདུག་ཨོ་ད་དེ་འདྲ་ཆགས་ཀྱི་རེད། ཁྱེད་རང་ཚོ་ཁྱོག་ཐོང་ཚོ་ཡིན་ན་རེད། ན་ཆུང་ཚོ་ཡིན་ན་རེད། ཨ་ཡེ་དངོས་པོ་འདི་ལ་དེ་ལ་བྱིའུ་བྱིའུ་ང་རྒྱལ་བྱས་ནས་པྲའུ་ཌི་བྱེད་ཀྱི་མི་འདུག་ཨ་བསམ་དགོས་རེད། ད་ད་ལྟ་ང་རང་ཚོ་ཡིན་དུས་རྒན་གོག་ཕ་མ་འདྲ་ཨ་འདི་ཚོ་ཐམས་ཅད་སྔོན་མ་ང་ཚོ་ནང་བཞིན་ཡིན་གྱི་རེད། ད་ད་ལྟ་དངོས་གནས་རྒས་ཏེ་འདུག་ཨ་བསམ་ནས་དེ་འདྲ་ཧ་གོ་བ་ཡིན་ན་དངོས་པོའི་གནས་ཚུལ་ནང་དེ་ཚོ་ལ་ང་ཚོ་ཨེག་སེབ་བྱེད་བདེ་བོ་ཡོད་རེད། ད་དེ་འདྲ་ཡག་པོ་མ་བྱས་དུས་གང་ལྟར་བཟའ་ཚང་ཨར་སྐབས་ལ་ཁ་བྲལ། ཕ་མ་བུ་ཕྲུག་ཨར་སྐབས་ལ་འཆམ་པོ་མེད། ཐམས་ཅད་རྟག་པ་བརྟན་པ་འགྲོ་གི་ཡིན་བསམ་སྟེ་དེ་ཡིན་དུས་གང་ལ་དངོས་པོའི་གི་གནས་ཚུལ་དངོས་པོ་ཐམས་ཅད་མི་རྟག་པའི་རང་བཞིན་ཡིན་པ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་དེ་ཧ་གོ་རྒྱུ་གལ་ཆེ་བ་རེད། ད་ཡིན་ན་ཡང་ཕྲ་བའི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 ་གི་མི་རྟག་པ་དེ་དེང་སང་ཚན་རིག་པ་གིས་ཧ་གོ་བ་མ་རེད། ད་མི་རྟག་པ་རེད། ད་རུང་རེད་དེ་མི་རྟག་པ་དེ་ལ་ཡང་ང་རང་ཚོས་ནི་ཅི་ཟེར་བ་ད་ནེ་ཅུ་རལ་ཡོད་རེད་ཟེར། མི་རྟག་པ་དེ་ལ་ཅི་དངོས་པོ་ཅིག་ཡོད་རེད་ཟེར་ཚན་རིག་པ་ཐམས་ཅད་ཀྱང་ད་རུང་དེ་ལ་ཐམས་ཅད་དེ་བྱེད་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་མི་རྟག་པ་ཟེར་མཁན་ཡོད་མ་རེད་གསུངས། མི་རྟག་པ་ཟེར་མཁན་སྟོང་པ་ཉིད་རེད། བརྟགས་ཤིང་དཔྱད་ན་སྟོང་པ་ཉིད་རེད། མི་རྟག་པ་ཟེར་མཁན་ཡོད་མ་རེད། དངོས་པོ་ཟེར་མཁན་རྗེས་སུ་གྲུབ་པ་ཡོད་མ་རེད། ད་ང་རང་ཚོ་གང་ཟེར་བ་རེད་ཟེར། ཚན་རིག་པ་འདི་ལ་གནམ་ལ་འཕུར་ས་ལ་འཛག་མི་ཆོག་ད་དེ་ལ་ཅིག་ཡོད་རེད་ཟེར། ད་སྐབས་དེ་རྫས་ཡོད་རེད། སྔ་མ་ཡིན་ན་ནིའུ་ཊོན་ཨའི་ཌེན་ང་ད་དེང་སང་འོ་རྡུལ་ཕྲ་བ་ཡིན་ན་ཅི་ཟེར་ཅི་རེད། ཀོན་ཊམ་ཕི་སིག་སི། ཡ་ཀོན་ཊམ་ཕི་སིག་ཡིན་ཅིག་རྫས་ཡོད། ད་དེ་གི་དེ་ནི་ཐམས་ཅད་ཨུཏྤ་ཏི་བྱེད་ཀྱི་ཡོད་རེད་ཟེར། ཐམས་ཅད་ཡར་ཡར་སྐྱེ་མཁན་དེ་དེ་རེད་ཟེར་ལབ་དགོས་ཡོད་རེད་དེ། བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ལ་དངོས་པོ་ཐམས་ཅད་ཀྱི་གཙོ་བོ་རྡུལ་ཕྲན་ཆ་མེད་རེད། རྡུལ་ཕྲན་ཆ་མེད་དེ་ཡང་བརྟགས་ཤིང་དཔྱད་ན་མ་གྲུབ་པ་རེད། ད་དེ་མ་གྲུབ་པ་ལོ་2500་ཡང་བརྟག་དཔྱད་རེད། ད་ཁོ་ཚོས་ཨོ་ཐུར་དུ་ཐུར་དུ་གང་ཟེར། ཨའི་ཊམ་ཟེར་མཁན་ཅིག་གྲུབ་འདུག་མ་རེད། དེ་ལས་བྱུང་བ་ནིའུ་ཊོན་ཟེར་དེ་མ་ད་གང་ཟེར་གང་ཟེར་ཀོན་ཊམ་ཕི་སིག་ཟེར་མཁན་གྲུབ་འདུག་ཟེར་བ་དེ་ད་ད་རུང་ཡང་དེ་ཡང་གྲུབ་འདུག་དེ་ཡང་བློ་ཁོ་ཚོས་འདི་བྱེད་དགོས་མ་ད་ད་རུང་དེ་ཡང་ཡོད་རེད། ད་རུང་དེ་ལ་ཆ་རྐྱེན་ཡོད་རེད་ཟེར་གི་ཡོད་རེད་དེ། ཡིན་ན་ཡང་དེ་རྩ་ནས་ཉན་གི་མ་རེད། དེ་གང་ཟེར་བཅོམ་ལྡན་འདས་ཀྱིས་གསུངས་ཚར་རེད། ད་རུང་དངོས་པོ་ཅིག་བརྟག་ཡོད། ད་དེང་སང་ཉེ་ཆར་ངས་ཅིག་རྒྱལ་བ་རིན་པོ་ཆེ་གི་དེ་གི་ཤེས་བྱ་ནང་ཅིག་མཐོང་སོང་། ད་ཚན་རིག་པ་ཁ་ཤས་ཅིག་གིས་དངོས་པོ་ཐམས་ཅད་ཀྱི་སྒྲུབ་གཞི་དངོས་པོ་ཐམས་ཅད་ཨུཏྤ་ཏི་བྱེད་མཁན་གྱི་དེ་ནི་བིའུ་དེ་མི་འདུག་ད་དེ་འདི་སེམས་ཀྱི་བཏགས་ཆོས་ཙམ་ཅིག་རེད་འདུག་ཁ་ཤས་ཁ་ཤས་ཀྱིས་ད་དེ་འདྲ་ཟེར་གི་ཡོད་རེད། དཔེ་མི་སའིན་ཊིསི་མཁས་པ་མཁས་པ་ཁ་ཤས་ཁ་ཤས་ཀྱིས་ཨོ་ད་དངོས་གནས་ཀྱི་ཨེ་ཐིག་སི་ཅིག་མི་འདུག་ཕ་གི་ནི་ས་ཆ་དེ་གའི་ཁོ་རང་ཕ་གི་ཡང་སྒྲུབ་མཁན་ཅིག་མི་འདུག་ཟེར་ནས་ལབ་མཁན་དེ་འདྲ་ཁ་ཤས་ཡོད་རེད། ད་མང་ཆེ་ཅིག་ ད་རུང་ཡང་དེ་ཡིད་ཆེས་ཐུབ་ཀྱི་ཡོད་མ་རེད། དངོས་པོ་ཐམས་ཅད་ཀྱི་རྩོམ་གཞི་ཞིག་ཡོད་རེད། དེ་རྟག་པ་རེད། བརྟན་པ་རེད་བསམ་དགོས་རེད། དེ་རྟག་པ་རེད་བརྟན་པ་རེད་བསམ་ན་དེ་ནི་སྡུག་བསྔལ་ཁ་རྐྱང་མ་གཏོགས་བདེ་བ་རྩ་བ་ཡོང་ཐབས་ཡོད་མ་རེད། གང་རེད་ཟེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ང་རང་ཚོ་དབུ་མ་རྩ་བ་ཤེས་རབ་ནང་གང་གསུངས་རེད་ཟེར་ན། དབུ་མ་རྩ་བ་ཤེས་རབ་རེད་ད། སྟོང་ཉིད་70་ནང་། སྟོང་ཉིད་70་ནང་རེད་ད། དེ་ནང་དེ་གསུངས་བཞག་དངོས་པོར་ཁས་ལེན་ཡོད་ན་ནི། འདོད་ཆགས་ཞེ་སྡང་མི་བཟད་འབྱུང་། འོ་ཡ། ལྟ་བ་མ་རུངས་འཛིན་གྱུར་པས། དེ་ལ་སོགས་པའི་རྩོད་པར་བྱེད་གསུངས། ད་དེ་གང་གསུངས་རེད་ཟེར་ན། དངོས་པོ་ལ་ཁས་ལེན་ཡོད་ན་ཟེར། དངོས་པོ་གཅིག་ཏུ་གྲུབ་ཀྱི་ཡོད་རེད་ཟེར་ནས་དཔེ་ལེན་གྱི་ཡོད་རེད་བསམ་ནས་དེ་བསམ་བསྡད་ན། དཔེར་ན་ང་རང་ཚོ་ཡིན་ན་རྒྱུ་ཡིན་ན་རེད། མིང་ཡིན་ན་རེད། གཏམ་ཡིན་ན་ཡང་རེད། བདེ་བ་ཡིན་ན་རེད། སྡུག་བསྔལ་ཡིན་ན་རེད། རྫས་ཤིག་གྲུབ་བསྡད་ཡོད་རེད་བསམ་ནས་ཞེན་པ་ཅིག་ཡོད་ན། འོ་དེ་ལ་བརྟེན་པའི་སྒོ་ནས་བདེན་འཛིན་སྐྱེ་བ་རེད། བདེན་འཛིན་ཅིག་གི་སྒོ་ནས་དེའི་བདེན་འཛིན་དེ་གི་དབང་གིས་ཉོན་མོངས་པ་སྐྱེ་བ་རེད། ཉོན་མོངས་པ་ཟེར་ན་འདོད་ཆགས་ཟེར། ད་ང་རང་ཚོ་ནེ་པ་ལི་སྐད་ཡིན་ན་ཅི་རེད། द्वेष, राग, ཅི་ཟེར་རེད། ད་དེ་འདྲ་ཟེར་རེད་བ། དབྱིན་ཇིའི་སྐད་ཡིན་ན་གང་ཟེར་རེད། དེ་ཡིན་དུས་གང་ལ་ཨི་མོ་ཤན་སྡུག་ཅག་དེ་འདྲ་ཡོང་གི་རེད། དེའི་གི་དབང་གིས་དེ་ནས་ང་རང་ཚོ་རྩོད་རྒྱུ་ཡོང་གི་རེད། ཁྱོད་ང་དགྲ་གཉེན་དེ་རྩོད་རྒྱུ། དེ་རྩོད་རྒྱུ་དེ་གི་དབང་གིས་ལས་བསགས་ཀྱི་རེད། ལས་བསགས་ཀྱི་ལས་ཟེར་ན་ཀརྨ་རེད། ང་ཚོ་ནེ་པ་ལི་སྐད་ཡིན་ན་བིའུ་རེད། དེའི་གི་དབང་གིས་ཁམས་གསུམ་འཁོར་བ་སྐྱེ། ཁམས་གསུམ་འཁོར་བ་སྐྱེ་ན་སྡུག་བསྔལ་མྱང་གི་རེད། བཅོམ་ལྡན་འདས་ཀྱིས་དེ་གསུངས། དེ་ཡིན་དུས་གང་ལ་ད་དངོས་པོ་ཐམས་ཅད་ཀྱི་རང་བཞིན་ནི་གང་ལ་ཟེར་ན་སྟོང་པ་ཉིད་རེད་འདོད་རེད། རང་བཞིན་མ་གྲུབ་འདོད་རེད་གསུངས། དེ་ཡིན་དུས་གང་ལ་དངོས་པོར་ཁས་ལེན་ཡོད་ན་ནི། འདོད་ཆགས་ཞེ་སྡང་མི་བཟད་འབྱུང་ཟེར་རེད། ད་འདི་ནང་ཚན་རིག་པ་ག་ཚོད་མཁས་པ་ཡིན་ཟེར་ན་ཡང་ད་རུང་མ་ཤེས་ཅིག་ཅིག་ཡོད་རེད་ཟེར་བ། ད་ཁ་ཤས་ཁ་ཤས་ཀྱི་དངོས་གནས་ཀྱི་ཕུལ་དུ་ཕྱིན་པའི་གི་ཚན་རིག་པ་ཚོ་གིས་ད་དངོས་པོ་རང་བཞིན་གྱིས་གྲུབ་མི་འདུག་འདི་སེམས་ཀྱིས་བཏགས་ཀྱོག་ཅིག་རེད་འདུག་སེམས་ཀྱིས་བཟོས་ཀྱོག་ཅིག་རེད་འདུག་ཟེར་མཁན་ཉུང་ཤས་བྱུང་གི་ཡོད་རེད། ད་འགོ་ཚུགས་ཡོད་རེད། ད་ང་རང་སི་ཊར་ཊིང་བྱེད་ཀྱི་ཡོད་རེད། ད་ཡི་ཚན་རིག་པ་ཚོ་གིས་ཨོ་ད་དངོས་གནས་ཕ་གི་ཡུལ་ལ་ཅིག་དངོས་གནས་ཀྱི་ཡུལ་གྱི་གྲུབ་པ་ཅིག་ཡོད་ས་མ་རེད་ད། དངོས་གནས་ང་རང་ཚོ་གི་བློ་ཡིས་བཏགས་པ་རེད་མ་གཏོགས་གྲུབ་པ་ཅིག་ཡོད་ས་མ་རེད་བ་ཟེར་མཁན་ད་སའེན་ཊིསཊ་ཁ་ཤས་ཁ་ཤས་དེ་ད་རུང་ཡང་མང་ཆེ་བ་ཅིག་དངོས་པོ་ཐམས་ཅད་ད་རུང་གྲུབ་བསྡད་ཡོད་རེད་བསམ། དངོས་པོ་དེ་གྲུབ་བསྡད་ན་དཀའ་ངལ་དེ་ག་རེ་འཕྲད་དགོས་རེད་ཟེར་ན། དངོས་པོ་དེ་གྲུབ་བསྡད་ན་དེ་ལ་ཞེན་པ་ཡོད། ཨེ་ཊེཆ་མེན་ཊི། ཨོ་ཡ། ནེ་པ་ལི་སྐད་གང་ཟེར་རེད། ངོས་འཛིན། ཨོ་ཡ། ད་དཔེ་འདི་བདེན་པར་གྲུབ། ཨོ་ཡ། ད་དེ་རེད། དེ་ཡིན་དུས་ད་ཁོང་ལབ་ཀྱི་ནང་བཞིན་རེད། དེ་ཡིན་དུས་ཞེན་པ་ཡོང་གི་རེད་ཟེར། ཨོ་ཡ། ཞེན་པ་དེ་བྱུང་སོང་ཕན་ཆོད་དེ་ལ་འོང་གི་དེ་ནས་ང་རང་ཚོ་རྩོད་པ་དང་སྡུག་བསྔལ་དེ་བྱུང་གི་རེད་ཟེར། ད་ང་རང་ཚོ་གང་ཧ་གོ་རེད་ཟེར་བ་ཅིག་བརྟགས་ཤིང་དཔྱད་པ་ཡིན་ན་རང་བཞིན་མ་གྲུབ་པ་རེད། དངོས་པོ་གང་ཡིན་ན་ཡང་རང་བཞིན་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་དེ་ལ་རྒྱུ་མཚན་གཉིས་ཀྱིས་བརྟག་གི་ཡོད་རེད། རང་བཞིན་མ་གྲུབ་པ་བརྟག་སྟངས་དེ་ལ་རང་བཞིན་མ་གྲུབ་པ་བརྟག་སྟངས་གཉིས་དེ་གང་རེད་ཟེར་ན། གཅིག་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་ཐེབས་འགྲོ་བ། སྐད་ཅིག་སྐད་ཅིག་གི་ང་རང་ཚོ་ཡིན་ན་པ་རི་ཝར་ཏན། ནེ་པ་ལི་སྐད་ཆ་ན་པ་རི་ཝར་ཏན། एकैछिन छिन एकैछिन छिन छिन मध्ये परिवर्तन ཆགས་པ་དེ་གི་མི་རྟག་པ་རེད། དེའི་མི་རྟག་པའི་དབང་གིས་དངོས་གནས་ཀྱི་ཆོས་ཐམས་ཅད་དེ་རྒྱུ་རྐྱེན་རྟེན་འབྲེལ་འབྱུང་བ་རེད། ང་རང་ཚོ་མེ་ཏོག་ཅིག་སྐྱེས་ན་རེད། ཤིང་ཅིག་སྐྱེས་ན་རེད། མི་ཅིག་སྐྱེས་ན་རེད། ཁང་པ་བིལ་ཌིང་བརྒྱབ་ན་རེད། གནམ་གྲུ་བཟོས་ན་རེད། རེལ་བཟོས་ན་རེད། ད་ང་ཚོ་ད་རེལ་བཟོ་གིན་བཟོ་གིན་འདུག་ཅི་གནམ་གྲུ་འདྲ་མི་འདྲ་བཟོ་གིན་བཟོ། སྣུམ་འཁོར་འདི་པ་བྱེད་གིན་བཟོ། ད་ནེ་པ་ལ་དང་ས་མོ་ག་རེ་བཟོས་ན་རྒྱུ་རྐྱེན་གཅིག་ནས་བྱེད་དགོས་རེད། དེ་ཡང་འགྱུར་བ་ཐེབས་པ། སྔོན་མ་དང་མི་འདྲ་བའི་འགྱུར་བ་ཐེབས་པ། འགྱུར་བ་ཐེབས་པ་དང་དེ་ལ་མི་རྟག་པ་ཟེར། འོ་ཡ། དེ་མི་རྟག་པ་ཟེར་མཁན་དེ་དངོས་པོ་རང་བཞིན་མ་གྲུབ་པའི་གི་རྟགས་གཅིག་དེ། རྟགས་གཉིས་པ་དེ་ཅི་རེད་ཟེར་ན། ཅིག་བརྟགས་ཤིང་དཔྱད། དབུ་མ་གི་གཏན་ཚིགས་ཆེན་པོ་མང་པོ་རེད། རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་མ། འབྲས་བུ་ལ་དཔྱོད་པ་དེ་ནི་ག་རེ་པ་ཡོད་མེད་ཀྱི་ངོ་བོ་ལ་དཔྱོད་པ་གཅིག་ཏུ་བྲལ། ཐམས་ཅད་ལ་རྟེན་འབྲེལ་ཆེན་པོ། འོ་ཡ། དེ་ནང་བཞིན་གཅིག་གི་དེ་ནི་ངས་ཅི་ཟེར་རེད། ང་རང་ཚོ་དེ་ཐམས་ཅད་ལ་དཔྱོད་པ་རྟེན་འབྲེལ་ཆེན་པོའི་གཏན་ཚིགས་ལ་སོགས་པའི་དབུ་མའི་གི་ད་གཏན་ཚིགས་ལ་ནེ་པ་ལི་སྐད་ལ་གང་ཟེར་རེད། ནེ་པ་ལི་གི་སྐད་ལ་གང་ཟེར། དབྱིན་ཇི་སྐད་ན་ལོ་ཇིག་ཟེར་བ། ནེ་པ་ལི་གང་ཟེར། ལོ་ཇིག་པར་མཱན་ཟེར་བ། པར་མཱན་ཟེར་ན་རྟགས་ཟེར་བ། ཨ་ནུ་མཱན་མ་རེད། ཨ་ནུ་མཱན་ཟེར་ན་བསམ་ཚོད་ཟེར། ལོ་ཇིག་ཟེར་ན་དབྱིན་ཇི་སྐད་རེད་བ། པར་མཱན་ནི་ང་འདི་ཞིག་སྐད་རེད་བ། ཏར་ཀ་ཡིན་ན་མི་ཤེས། ད་མདོར་ན་འདི་འདྲ་བྱས་ནས་ད་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ང་རང་ཚོ་བརྟག་དཔྱད་དེ་འདྲ་གི་བརྟག་དཔྱད་བྱེད་ཀྱི་ཡིན་ན་དངོས་པོ་ཐམས་ཅད་རང་བཞིན་མ་གྲུབ་པ་སྟོང་ཉིད་གཏན་ལ་ཕབ་ཀྱི་འདུག་ཟེར། ད་དེ་རེད་རེད་དེ། དངོས་གནས་བྱས་ན་ད་ང་རང་ཚོ་གཅིག་དུ་བྲལ་གྱི་གཏན་ཚིགས་ང་ཁྱེད་དུས་བཤད་པ། གཅིག་དུ་བྲལ་གྱི་གཏན་ཚིགས་དེ་དཔེར་ན་ཁང་པ་བརྗོད་རེད་བ། ཁང་པ་དེ་གཅིག་རེད་ཟེར་ལབ། ད་ཁང་པ་གཅིག་རེད་ཟེར་ན་ངའི་ཁང་པ་ཡིན། འདི་ཁང་པ་དེ་ངའི་ས་ངའི་བདག་ལྟ་བྱས་བྱས་ཊེག་སི་སྤྲད་བྱས་འདི་ཁང་པ་ངའི་ཡིན་ཟེར་ལབ་དགོས། ད་ཡིན་ན་ཁྱེད་རྣམ་པ་སྐད་ཆ་མ་གསུང་ཨ། ཁ་བཙུམ་སྡོད། ངས་དེ་ནས་ཁྱེད་རང་ཚོའི་ཀོ་ཤན་ཁ་བཙུམ་སྡོད་ཡོད། ཡི་གེ་བྲིས་ཏེ་ང་ལ་རྗེས་ལ་དྲི་བ་དྲིས་ཏེ་ང་ལན་རྒྱག་དེ་འདི་ང་ཚོ་སྐད་ཆ་མང་པོ་བཤད་ན་ཏེ་འུར་སྡུར་ཆགས་ཏེ་ང་ཚོ་འདི་ཐམས་ཅད་བེ་ཕོལ་ཆགས། དེ་ཡིན་དུས་གང་ལྟར་གང་འདྲ་རེད་ཟེར་ན། དཔེར་ན་ཁང་པ་ཅིག་རེད་བ། ད་ཁང་པ་གཅིག་དུ་བྲལ་གྱི་གཏན་ཚིགས་དཔེར་ན་གཅིག་ཁང་པ་རེད། འདི་ཁང་པ་དེ་གཅིག་ཡིན། འདི་ངའི་ཡིན་ཟེར་ང་ཚོ་བསམ་དགོས་པ་རེད། ཡིན་ན་ཡང་ང་ཚོ་གི་གཅིག་ཡིན་བསམ་དགོས་རེད། ད་དོན་དུ་གཅིག་མ་རེད། འདི་དུ་མ་རེད། དུ་མ་ཟེར་ན་མང་པོ། འོ་ཡ། དུ་མ་ཟེར་ན་མང་པོ་ལ་ཟེར་བ་རེད། དེ་ཡིན་དུས་གང་ལ་གཅིག་དང་དུ་མ་ཟེར་མཁན་དེ་སོ་སོ་རེད་བ། གཅིག་ཟེར་དུས་གང་ལ་ཨེག་རེད། དེ་ནས་དུ་མ་ཟེར་དུས་གང་ལ་བྷ་ཧུ་རེད་བ། འོ་ཡ། དེ་ཡིན་དུས་གཅིག་དང་བྷ་ཧུ་རེད། དེ་སོ་སོ་རེད་བ། ད་ཡིན་ན་ཡང་ང་རང་ཚོ་མི་འདི་འཛིན་དུས་དེ་ཞེ་སྡང་ང་རྒྱལ་ཕྲག་དོག་དང་ག་འདྲ་གྱུར་ན་གཅིག་ལ་བརྟེན་ནས་ཆགས་དགོས་རེད། འདི་གཅིག་ཡིན། འདི་ང་ཡིན་བསམ་དགོས་རེད། ད་བརྟག་དཔྱད་བྱེད་མཁན་ཡིན་ན་དཔེར་ན་ཁང་པ་ཞིག་བསམ་ན་ཁང་པ་གཅིག་རེད་ལབ་ད་སྒོ་རེད་པས། སྒོ་དང་སྐར་ཁུང་གཉིས་གཅིག་རེད་པས། མ་རེད་པ། སྒོ་སོ་སོ་རེད། སྒོ་དེ་མི་འགྲོ་ས་རེད། སྐར་ཁུང་དེ་ཁ་ལག་དང་རླུང་བུ་འགྲོ་ས་ཞིག་རེད་པ། དེ་ནང་བཞིན་གཅིག་གིས་རྡོ་དང་ལྕགས་གཉིས་གཅིག་པ་རེད་པས། ཁོ་གཉིས་མེ་ཊལ་སོ་སོ་རེད། ལྕགས་ལྕགས་རེད། རྡོ་རྡོ་རེད། དེ་ནང་བཞིན་གཅིག་ཤིང་དང་དེ་གཅིག་པ་རེད། གཅིག་པ་མ་རེད། དེ་ནང་བཞིན་གཅིག་གི་སྟེང་དང་འོག་གཉིས་གཅིག་པ་རེད། གཅིག་པ་མ་རེད། ད་དེ་འདྲ་ཡིན་ན་ཕར་སེ་པ་རེ་ཊི་བྱས་ཕར་འགྲོ་བཞག་དུས་ཁང་པ་རྩ་ནས་གྲུབ་ཀྱི་མ་རེད། ཁང་པ་ས་དང་ཤིང་དང་ལྕགས་དང་དེ་ཚོ་གི་རྡོག་རྡོག་ཅིག་བཟོས། འོ་འདི་ངའི་ཁང་པ་ཡིན། ད་འདི་ང་གི་ད་ལྟ་ཡོད། འདི་ངའི་སྐྱེ་དམན་གྱི་མིང་ལ་ཡོད། ཡང་ན་ངའི་ཨ་ཕ་གི་མིང་ལ་ཡོད། ཡང་ན་ངའི་མིང་ཡིན་ཟེར། ངའི་ཡིན་ཟེར་བ་རེད། དེའི་ཐོག་ལ་ཁོ་ཡིན་སྣང་ཤར་དགོས་རེད། སང་ཉིན་ཁོའི་རྐང་པ་འགྲམ་ལ་མི་གི་དལ་ཅིག་ཁྱེར་དང་འཁྲུག་པ་ཡིན་མེད་ར་ག་རེ་དལ་གྱི་རེད་ལབ་ག་རེ་འཁྲུག་པ་རྒྱག་གི་རེད་མ་གཏོགས་ཨ། འོ་ཡ་དེ་ནས་ཕར་ཕྱོགས་གཅིག་གིས་གཅིག་གིས་འགྲིག་གི་མི་འདུག་ལབ་ཁོང་ཚོ་འཁྲུག་པ་རྒྱག་གི་རེད་པ། འཛིང་གི་རེད་པ། འོ་ཡ་དེ་ནས་དེ་རིང་གཞུང་གིས་དེ་ལམ་བཟོ་དགོས་འདུག་ཁྱོད་ཀྱིས་དེ་ནས་ས་སྤྲད་དགོས་འདུག་ལབ་ན་སྤྲད་གི་མེད་ལབ་ན་གཞུང་ལ་ག་ཚོད་འཁྲུག་པ་རྒྱག་གི་རེད་པ། རྒྱག་རེས་རྒྱག་གི་འདུག་པ། རྒྱུ་མཚན་ཅི་རེད། དེ་ས་དེ་ཁང་པ་ངའི་ཡིན་ཟེར་བ་རེད། ཡིན་ན་ཡང་དངོས་པོའི་གནས་ཚུལ་སྒོ་ནས་བརྟག་ཞིབ་བྱས་པ་ཡིན་ན་ཁང་པ་ཚང་གྲུབ་ཡོད་མ་རེད། དེ་མ་གྲུབ་ན་ད་དེ་ནས་མ་གྲུབ་ན་གང་དང་གྲུབ་ན་གྲུབ་མ་རེད། ང་རང་ཁང་པ་བསྡད་ས་ནི་ང་རང་འདུག་ང་བསྡད་དེ་ཁང་པ་གྲུབ་ན་གྲུབ་མ་གྲུབ་སྐྱེས་མ་ཐུབ་ནད་པ་ཟེར་མཁན་འདུག་དེ་ལབ་གི་ཡིན་དེ་འདྲ་མ་རེད། གང་རེད་ཟེར་ན་དངོས་པོ་ཐམས་ཅད་ཀྱི་སྡུག་བསྔལ་དེ། ང་རང་ཐམས་ཅད་ཁོ་ཚོས་གང་བྱེད་དགོས་རེད་ཟེར་ན་སུ་ཁ་གོ་ཞིག་རེད། བདེ་བ་གི་བདེ་བ་སྒྲུབ་དགོས་རེད། བདེ་བ་དེ་སྒྲུབ་པར་བྱ་བ་བདེ་བ་གི་རྩ་བ་ཧ་གོ་དགོས་རེད་མ་གཏོགས་བདེ་བ་གི་རྩ་བ་དེ་ཧ་མ་གོ་ན་བདེ་བ་དེ་སྒྲུབ་ཤེས་ཀྱི་མ་རེད། དེ་ཡིན་དུས་སྡུག་བསྔལ་ཐམས་ཅད་གང་གཅིག་ལ་བརྟེན་བྱུང་དགོས་རེད། གཅིག་ལ་བརྟེན། དེ་ཡིན་དུས་གང་ལ་འདི་ཁང་པ་ངའི་ཡིན། འདི་ངའི་ཁྱོ་ག་འདི་ངའི་ཡིན། འདི་ངའི་ས་ཆ་འདི་ངའི་ཡིན། འདི་སྐྱེ་དམན་འདི་ངའི་ཡིན་བསམ་དགོས་རེད། དེ་སང་ཉིན་སྐྱེ་དམན་གཞན་དག་ཤོར་སོང་ན་ཡང་ཁ་མཆུ་རྒྱབ། བའུ་བརྒྱབ། ངུ་ད་རྒྱབ། དེ་བྱེད་ཀྱི་འདུག་ཁྱོ་ག་གཅིག་གིས་སོང་པ་དེ་ང་ཨང་ས་དགོས་འདུག་ཅི་ཅི་དགོས་འདུག་ཁ་མཆུ་རྒྱབ་འདུག་དོན་དག་ཅི་རེད་ཟེར་གང་ཅི་ང་རང་ཚོ་ཐམས་ཅད་དེ་གཅིག་ཡིན་བསམ་རྒྱུ་དེ་གི་བློ་དེ་རེད། དངོས་པོའི་གནས་ཚུལ་ལ་གཅིག་གྲུབ་ཡོད་མ་རེད། དངོས་པོའི་གནས་ཚུལ་གཅིག་མ་གྲུབ་པ་ལ་གཅིག་རེད་བསམ་བཞག་པ་དེ་འཁྲུལ་བ་རེད། དེ་ནོར་བ་རེད། དཔེར་ན། དུང་དཀར་པོ་རེད་བ། དུང་དཀར་པོ་ལ་ང་ཚོ་ཇོན་ཌིས་ན་ཚ་ན་དུང་སེར་པོ་མཐོང་གི་རེད་བ། དུང་སེར་པོ་མཐོང་རྒྱུ་དེ་དུང་ཁོ་རང་གི་རེ་ལི་ཊི་མ་རེད་བ། ཡ་ཐར་ཐ་མ་རེད་བ། དུང་ཁོ་རང་དཀར་པོ་རེད། ཡིན་ན་མིག་གིས་སེར་པོ་མཐོང་གི་རེད། ད་ང་རང་དེ་སེར་པོ་མཐོང་ཨུ་ཚུགས་རྒྱབ་ནས་མི་བཅུ་བཅུ་དེ་ཟེར་བ། དུང་སེར་པོ་རང་རེད། ང་སེར་པོ་མཐོང་གི་འདུག་སེར་པོ་རང་རེད་ལབ་ན་ཡང་། དངོས་པོའི་གནས་ཚུལ་ལ་སེར་པོ་མ་རེད། དངོས་པོའི་གནས་ཚུལ་ལ་དཀར་པོ། འོ་དཔེ་དེ་ནང་བཞིན་ཅིག་གིས་དངོས་པོ་ཐམས་ཅད་གཅིག་ཡིན། ཁང་པ་ངའི་ཡིན། ང་དཔེ་རྫིག་པོ་ཡིན། ང་ཐོབ་ཆེ་བོ་ཡིན། ང་རིགས་བཟང་པོ་ཡིན། ང་དཔེ་ཡིན་ལབ་ན་ཡང་ཨ་ཆེན་ཆེན་ན་མ་གྲུབ་པ། དཔེར་ན་དུང་སེར་པོ་ལ་དུང་དཀར་པོ་ལ་སེར་པོ་མཐོང་བ་ནང་བཞིན་ཅིག་དངོས་པོའི་གནས་ཚུལ་དེ་དང་ལོགས་སུ་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གང་ལ་ཟེར་ན་གང་ལ་ཡིན་ན་སྒྲ་ཟེར་མཁན་དེ་གྲུབ་ཡོད། སྒྲ་ག་པར་གྲུབ་ཡོད་རེད་བསམ་བློ་གཏོང་དང་། སྒྲ་གྲུབ་པོ་མ་རེད། སྒྲ་བརྟག་ཞིབ་བྱས་ན་མགོ་ནས་རྐང་པ་བར་དུ་སྒྲ་གྲུབ་པོ་མ་རེད། སྐད་ཆ་གཏོང་ཅུང་མ་ཅིག་ཐོན་མིན་ཅིག་ང་ཚོ་སྒྲ་འཁྲུག་པ་རྒྱབ། ཡང་ཇ་ཀབ་གང་གཏོང་ཌིས་ཀོ་ལ་མཉམ་སོང་ཡང་གྲོགས་པོ་ཆགས་ན་བོའི་ཕི་རེན་ཌི་དང་གང་ཟེར་གརལ་ཕི་རེན་ཌི་ཆགས་འགྲོ་བ་རེད། དེ་ཡང་ཅིག་གྲུབ་པོ་མ་རེད། བརྟག་ཞིབ་བྱས་ན་གྲུབ་ཡོད་མ་རེད། དེ་གྲུབ་མེད་ན་ང་ཚོ་དེ་ཐོག་གང་ཅིག་རྩོད་པ་རྒྱག་དགོས། འདིར་གང་ཞིག་ང་ཚོ་འདི་ཐོག་ལ་དེ་ནས་བསད་རེས་ཀྱི་རྡུང་རེས་ཀྱི་རང་སུ་བསད་ཀྱི་མི་བསད་མི་ལ་སྡང་གང་ཞིག་བྱེད་དགོས། དངོས་པོའི་གནས་ཚུལ་ཧ་མ་གོ་རུང་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རེད། དེ་ཡིན་དུས་སྟོང་པ་ཉིད་དེ་ཧ་མ་གོ་བའི་རྒྱུ་མཚན་གྱིས་ང་རང་ཚོ་ཐམས་ཅད་ལ་སྡུག་བསྔལ་མང་པོ་བྱུང་། ད་ནི་དངོས་པོའི་གནས་ཚུལ་བཤད་སྟངས་དེ་ལ་མི་རྟག་པའི་སྒོ་ནས་གནས་ཚུལ་བཤད་སྟངས་གཅིག་དང་། སྟོང་ཉིད་ཀྱི་རིགས་པའི་སྒོ་ནས་མི་རྟག་པ་བཤད་སྟངས་གཉིས་ཡོད་རེད། དཔེར་ན་ཁང་པ་ཡིན་ན་མ་གྲུབ་པ་འདི་ནང་བཞིན་དཔེ་སྦྱར་ནས་ང་རང་ཚོ་ལུས་ལ་སྦྱར་ན་རེད། གང་ལ་སྦྱར་ན་ཡང་དེ་འདྲ་ཅིག་སྦྱར་ནས་ཅིག་འགྲོ་དུས་ཙང་ཆོས་ཐམས་ཅད་སྟོང་པ་ཉིད་ཧ་གོ་རེད། དེ་ཧ་གོ་ན་དངོས་པོའི་གནས་ཚུལ་དེ་ཧ་གོ་བ་རེད། དངོས་པོའི་གནས་ཚུལ་དེ་ཧ་གོ་བ་ཡིན་ན་ང་རང་ཚོ་སེམས་ལ་ཞི་བདེ་ཆེ་བ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་གང་ཕྱིར་སེམས་ཁྲལ་བྱེད་དགོས་རེད། ཁང་པ་རང་བཞིན་གྱིས་མ་གྲུབ་ཁང་པ་ཞིག་ནས་སེམས་ཁྲལ་བྱེད་གང་དགོས། ང་ན་ན་གང་ང་དངོས་པོ་ཁོ་རང་ན་རྒྱུ་གི་རང་བཞིན་གྱིས་གྲུབ་དེ་ང་ན་ན་གང་ང་ཚོ་སྡུག་བསྔལ་ལ་ཕེས་བྱེད་ཐུབ་དགོས། ཕེས་ཟེར་བ་ཅེ་ལེན་ཇི་བྱེད་ཐུབ་དགོས། ཨོ། འདི་ང་ད་ན་རྒྱུ་ད་ང་རང་ལ་ང་ཚོ་ནས་ང་སྤུ་རང་ལ་སོང་ནས་གང་ལ་སྤུ་རང་གི་ཨི་ཝི་ཞིག་ཨི་ཝི་མ་རེད་ལོ་ད་ཨི་ཝི་ལབ་ན་ཨི་ཝི་ཡིན་འགྲོ། ད་ཁྱེད་ཚོ་ལ་བལྟས་ན་ཡོད་ཁྱེད་ཀྱིས་ད་དཔེ་མི་ཁྱོག་ཐོང་ཁ་ཅན་རེད་བ། ལོ་25 26 30་མ་བྱེད་ཁ་ཅན་རེད། ད་ལོ་50་ལབ་མཁན་ལ་ཨི་ཝི་དེ་མེད་ཟེར་གི་རེད། དེ་ད་ཨི་ཝི་མེད་ལབ་ན་འགྲིག་གི་རེད། སྤུ་རང་ལ་བུ་མོ་ཞིག་འདུག་ལོ་50་ང་རང་རིན་པོ་ཆེ་ཅེས་ན་ན་ནིང་ཉལ་ན་ང་ན་རྒྱུ་ལ་ད་ད་ན་ནི་མིག་ན་ཡི་རེ་པི་མོ་ལ་ཁྲོ་བ་ནས་རེད། ཁྱོད་ལོ་ཙམ་ཡིན། ང་ལོ་55་ཡིན་ང་འགྲོ། དེ་ཁྱོད་ལ་འདོད་ན་དེ་ལོ་གི་ན་གི་རེད་བ་རེད། ད་ལོ་55་ང་འགྲོ་ལ་ན་རྒྱུ་འགོ་ཚུགས་ས་རེད། བཅོམ་ལྡན་འདས་ཀྱིས་གསུངས་འདུག་ལོ་1་ནས་10་བར་དུ་བྱིས་པའི་ལོ། དེ་ནས་བྱིས་པའི་ལོ། 10་ནས་20་བར་དུ་གཞོན་ནུའི་ལོ། 20་ནས་30་བར་དུ་དར་བའི་ལོ། དེ་ནས་དར་བ་ནས་30་ནས་40་བར་དུ་གནས་པའི་དུས། 40་ནས་50་བར་དུ་རྒུད་པའི་དུས། 50་ནས་60་བར་དུ་ཉམས་པའི་དུས། 60་ནས་70་བར་དུ་རྒས་པའི་དུས། 70་ནས་80་བར་དུ་རྒས་ཤིང་འཁོགས་པའི་དུས། 80་ནས་90་བར་དུ་ཤི་བའི་དུས་ཟེར། དེ་དུས་ཚོད་ལ་སྐྱེ་འཇིག་འདི་དུས་ཚོད་སྐྱེ་ནས་འགྲོ་གི་རེད་བ། མ་འགྲོ་ཐབས་ཤེས། ཁྱོད་ལུས་ན་ལ་ང་ན་གི་འདུག་དེ་མིག་ཡག་པོ་ཅིག་ད་ཏོག་ཙམ་དེ་མིག་ཤེལ་པ་ཝར་བྱེད་མཁན་དེ་ལ་མ་གོ་ནས་མིག་མཐོང་གི་མི་འདུག་ཨམ་ཅོག་ཡང་དུས་དུས་དེ་ངག་དབང་ཚོ་རིན་པོ་ཆེ་གོ་ལོག་གོ་དེ་གོ་ལོག་གོ་རྒྱུ་དེ་ངའི་ཨམ་ཅོག་ལ་དེ་པ་ཝར་པྲོབ་ལེམ་ཡོད་ད་ང་གོ་ལོག་གང་ཞིག་གོ། དཔེ་དེའི་ནང་བཞིན་བྱེད་ཀྱི་གཟུགས་པོ་ལ་ཡིན་ན་པུས་མོ་ན་རྒྱུ་དང་མིག་དེ་འགྲོ་གི་འདུག་པུས་མོ་ན་གི་འདུག་ཨོ་ཡ་དེ་ད་ཅི་ཡིན་འདུག་ངའི་པྲེ་ཤར་ཏོག་ཏོག་སླེབས་ཀྱི་འདུག་རྒྱུ་མཚན་གང་ཟེར་ཁོ་དུས་ཀྱི་འགྱུར་བ་རེད། ང་སེམས་ཁྲལ་རྩ་ནས་མི་འདུག་ ང་ན་གི་འདུག་བསམ་གྱི་ད་ཁོ་རང་གི་ཨེ་མི་དཔེ་མི་སྡུག་གི་ཀྱང་ད་ནི་དཔེ་མོ་ན་གི་འདུག་དྲན་པ་ན་གི་འདུག་འདི་གཉིས་ཀྱི་ན་རྒྱུ་ནི་གཅིག་པ་རེད། ང་ན་རྒྱུ་ཁོ་ན་མོ་ན་གི་བ་རེད་ཀྱང་ཡིན་ན་ཡང་ང་ཆོས་ཀྱི་གནས་ཚུལ་དུ་ཧ་གོ་ང་སྡུག་གི་སྐྱེ་གི་མེད། སངས་རྒྱས་ཀྱིས་ད་མི་ཕོན་རྒྱ་དེ་ང་འོང་འདྲ་ག་ཚོད་ཟེར་ན་ང་སྡུག་གི་སྐྱེ་ནི་ཟེར་ང་ན་ན་དེ་སྐྱེ་གི་རེད་བ། དངོས་པོ་གནས་ཚུལ་རེད། དངོས་པོ་གནས་ཚུལ་ང་ན་དགོས་ཀྱི་ཡོད་རེད། དེ་ང་ན་གང་ལ་ཕན་སྲིད་ཐུབ་གི་རེད། ཤི་གི་རེད་སང་ཉིན་ང་ཤི་ན་ང་ཕན་སྲིད་ཐུབ་གི་རེད། ང་ཁྱེད་ཚོ་ཡིད་ཆེས་ཡོང་ངའི་ཨ་མ་གྲོངས་དུས་ང་ངུས་མེད་ཚར་རེད། གང་བྱུང་གོ། ན་གི་རེད། ན་གི་གི་ཕ་ནལ་ལི་ཤི་རྒྱུ་རེད། དེ་དེ་རྒས་གི་རེད། རྒས་གི་ཕ་ནལ་ཤི་ནི་ཤི་རྒྱུ་གང་བྱུང་གོ། བདེ་སྡུག་གང་འཆམ་པོ་བྱེད་དགོས། ཨ་མ་ལ་ཡག་པོ་བྱེད། སྤུན་ཀྱག་བཟའ་ཚང་འཆམ་པོ་བྱེད་དགོས། དངོས་གནས་དྲང་པོ་ཡག་པོ་རེད། ཨོ་ཡ། བུ་ཕྲུག་ལས་ན་བྱམས་པོ་བྱེད་དགོས། སློབ་སྦྱོང་ཡག་པོ་བསླབ་དགོས། ཁྱེད་རང་ཚོ་ལ་ད་མ་འོངས་པ་ང་ཚོ་གི་དེ་ནི་ཕར་ད་གང་ཡིན་ན་ཡང་གཅིག་གི་བློ་གཏད་བྱེད་ས་དང་ཡིད་ཆེས་བྱེད་ས་ཁྱེད་ཚོ་གཞོན་ནུ་ཟེར་བ་ཁྱེད་ཚོ་ཡག་པོ་མ་བྱས་ང་རང་ཕ་མ་ལ་དཀའ་ལས་ཡོད། ཁྱེད་ཚོ་ཡག་པོ་མ་བྱས་བུ་ཕྲུག་ལ་དཀའ་ངལ་ཡོད། ཡག་པོ་བྱེད་དགོས། ཡིན་ནའི་ཤི་ཚར་བའི་རྗེས་སུ་གཅིག་ལས་ཀ་དེ་ཆགས་ཚར་བའི་སེམས་ཁྲལ་ཅིག་ཡོད་མ། དེ་རིང་ཡིན་ན་ག་རི་དང་སྦག་སྦག་དང་ཁྱེད་རང་ཨེག་སི་ཌེན་ཊི་བྱེད་རྒྱུ་མེད། ག་རི་ཡག་པོ་དང་ཆང་ཨ་རག་མ་འཐུང་ཅིག་སྦག་སྦག་ཡག་པོ་དང་དངོས་གནས་ཀྱི་སེ་ཡག་པོ་བྱེད་དགོས། གལ་ཏེ་ཨེག་སི་ཌེན་ཊི་ཆགས་ན་ཆགས་རེད། གང་ཧ་ལས་ཀྱི་ཆགས་ཚར་སེམས་ཁྲལ་ཅིག་ཡོད་པ་དེ་ལས་ཀ་ཚར་ཚར་མི་རྟག་པར་ད་བྱུང་ཚར་དེ་ལ་དེ་ཁ་ཕེས་ག་འདྲ་བྱེད་དགོས། དེ་ལ་འགྲོ་ལུགས་ག་འདྲ་བྱེད། མ་འོངས་པ་ནས་ག་འདྲ་ཞིག་ནས་འགྲོ་ན་དགའ་ས་རེད། དངོས་གནས་ཀྱི་ན་ཚ་ཡིན་ན་ཚ་ན་སྨན་ག་འདྲ་བསྟེན་ན་དགའ་ས་རེད། ཌོག་ཊར་ག་འདྲ་ཞིག་བསྟེན་ན་དགའ། ཊི་རིཊ་མེན་ཊི་ག་འདྲ་བྱེད་དེ་བསམ་བློ་བཏང་དགོས་རེད་མ་གཏོགས་ད་ང་ན་སོང་ང་གཅིག་རེད་མ་སོང་སེམས་ལ་བཏང་ཤེས་ན་ཌི་པི་རེ་ཤན་ན་རྒྱུ་རང་རང་སེམས་མ་སྐྱིད་འོང་འགྲོ་ན་རང་དེ་ཡིན་དུས་གང་ལ་སྐད་ཆ་གང་དང་གང་ཡིན་ན་ཐམས་ཅད་དངོས་པོའི་གནས་ཚུལ་དེ་ཧ་གོ་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་དུས་གང་དངོས་པོའི་གནས་ཚུལ་ཧ་གོ་སྟངས་དེ་ལ་སྟོང་པ་ཉིད་ཀྱི་སྒོ་ནས་ཧ་གོ་སྟངས་གཅིག་དང་། གཉིས་པ་དེ་ལ་ཆོས་ཐམས་ཅད་མི་རྟག་པ་དང་དངོས་པོའི་གནས་ཚུལ་ཅན་ཅིང་། ཡ་དེ་འདྲ་གི་དེ་ནས་ཁོ་ང་རང་ཚོ་ན་པ་རི་བར་ཏན་ཟེར་བ་རོ། ད་ནེ་པཱལ་སྐད་ཆ་ཡིན་ན་ཨ་སི་ཐིར། འདི་ཧ་གོ་བའི་རྒྱུ་མཚན་དེ་ན་ང་རང་ཚོ་ལ་ཡང་ཕན་ཐབས་ཆེ་རུ་ཆེ་ཡོད། དེ་ཚོ་དངོས་གནས་དེང་སང་ཚན་རིག་པ་ཚོ་ཐམས་ཅད་ཨོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་སྟོང་ཕྲག་མང་པོ་གསུངས་རྒྱུ་དེ་དངོས་གནས་ཀྱི་དེང་སང་ཚན་རིག་པ་གིས་ལོ་སྟོང་ཕྲག་མང་པོ་གི་ལོ་200 300་སྔོན་ནས་བརྟག་དཔྱད་བྱེད་ཀྱི་གྲུབ་འབྲས་དེ་གཅིག་པ་རེད་འདུག་ཟེར་ན་ཆགས་འདུག་ཟེར། ཁོ་རང་ཚོ་ཐམས་ཅད་ཀྱིས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གསུང་ཆོས་ལ་དད་པ་དང་ཡིད་ཆེས་བྱེད། ད་ལྟ་ངས་འདིར་བཤད་ཀྱི་འདུག་སྟེ། ཨོ་པད་མ་རི་ཟར་ཁོ་རང་གིས་ཅིག་བསམ་བློ་བཏང་ནས་བཤད་དེ་མ་རེད། ད་ཡང་ཁྱེད་ཚོ་ཨ་མ་འདི་བཅོམ་ལྡན་འདས་ཀྱི་པོ་ཡིན་ཊི་ལ་ངེད་ཀྱིས་དེ་ནས་ཁོ་ནེ་པ་ལི་གི་ཨ་དུ་ནིག་བྷ་ཤ་ཡང་ན་འདི་པྲ་ཡོག་བྱས་ནས་ངས་ཁྱེད་བཤད་དགོས་རེད་མ་གཏོགས་པའི་དཔེར་ན་འབྲས་དཱལ་བ་ཨ་ཙ་ཐམས་ཅད་ཡོད་ན་ཁོ་ཟ་རྒྱུ་དེ་ཡོད་དེ་རེད། དེ་མ་བྱན་གྱི་དེ་ལམ་ཆུ་བླུགས་འབྲས་བླུགས་ཚྭ་བླུགས་དེ་ནས་ལམ་དེ་ཟ་རྒྱུ་དེ་རེད། དཔེ་དེ་ན་ནི་བཅོམ་ལྡན་འདས་ཀྱི་བིའུ་ལ་ངས་དེ་ནས་ཁྱེད་ཚོ་བཤད་དགོས། དེ་ཡིན་དུས་ཁྱེད་ཚོ་ཨོ་ཁོ་རང་བློ་གཅིག་ལྟོས་དེ་གས་ཟེར་གྱི་མ་ད་ནང་སང་ང་རང་ཚོ་དུས་ཚོད་ཀྱི་སྒོ་ནས་ངས་ཟེར་ཤེས་དེ་དེ་ཡིན་དུས་གང་ཐམས་ཅད་ཧ་གོ་དགོས་རེད། དེ་ཡིན་དུས་ད་ང་རང་ཚོ་བཅོམ་ལྡན་འདས་ཀྱིས་ཅི་གསུངས་པ་རེད་ཟེར་ན། ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རེད་ཟེར། ཨོ་ཡ་འདི་གསུངས་པ་རེད། ཕྱི་རོལ་དུ་ནི་གཟུགས་མེད་ནི། རང་གི་སེམས་ནི་ཕྱི་རོལ་ན། སེམས་ནི་ཁོང་དུ་མ་ཆུད་པ། བྱིས་པ་རྣམས་ནི་འདུས་བྱས་མཐོང་། ད་འདི་བཅོམ་ལྡན་འདས་ཀྱིས་ཅི་གསུངས་རེད་ཟེར་ན། ཨོ་ཡ་སེམས་ནི་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་ན། ཕྱི་རོལ་ལ་གཟུགས་ཡོད་མ་རེད་ཟེར། ང་རང་ཚོ་སེམས་ཀྱིས་ཨུཏྤ་ཏི་བྱས་བཞག་ཡོད་རེད་ལ། ང་རང་ཚོ་གིས་ཀྲི་ཨེ་ཊི་བྱས་བཞག་ཡོད་རེད། ཕྱི་ལོགས་བཟོས་བཞག་ཡོད་རེད། མི་གཅིག་ལྟ་ར། ང་མོ་ཐོག་ཨ་མོ་དངོས་གནས་ང་དཔེ་མི་གི་ངོ་ཤེས་པའི་སྦྱིན་བདག་རེད། ཁོ་གཅིག་ལྟ་ར་ཨ་ཁོ་ངའི་དགྲ་རེད། དཔེ་མི་གི་དེ་གཅིག་གཅིག་འདུག་དེ་ཁོ་གཉིས་ཀྱི་གདོང་པ་ལ་དགྲ་དང་གཉེན་གྲུབ་ཡོད་མ་རེད། མ་གྲུབ་ན་ཡང་རང་གི་སེམས་ཀྱིས་བཟོས་ནས་འདི་ང་ལ་སྐད་ཆ་དེ་འདྲ་བཤད་ངའི་དགྲ་ཡིན། ཁོ་ང་ལ་ཚོང་ལ་གནོད་རྒྱབ་ད་འདི་ངའི་དགྲ་ཡིན། འདི་ངའི་གྲོགས་པོ་ཡིན། ཁོ་ང་ལ་ཕན་ཐོགས་ཟེར་ག་འདི་ང་བྱ་དེ་ལག་པ་སྤྲད་ང་ལ་དཔེ་མི་འདི་ངའི་ཕྲེན་ཌི་ཡིན་ཟ་ཟེར་མ་རེད། ང་རང་ཚོ་བློ་བཟོས་བཞག་ཀྱང་མ་དངོས་པོ་གནས་ཚུལ་མ་རེད་ད། ཨོ་ཧའི། དེ་ཡིན་དུས་ཀ་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་ན། ཕྱིའི་སྣང་རྒྱུ་ཐམས་ཅད་དགྲ་དང་གཉེན་གང་སྣང་ན་རང་གི་སེམས་ཀྱི་སྣང་བ། ད་ཨ་ནི་ཆོས་དབྱིངས་སྒྲོལ་མའི་གི་གཞས་དཔེ་སྐད་གྲགས་ཆེན་ས། फुलको आँखामा फुलै संसार। ཨོ་ཡ་ཅིག काँडाको आँखामा संसार, संसार काँडैको संसार བ་ཞིག་ཟེར་གྱི་འདུག་ཨོ་དེ་ཚོ་ཐམས་ཅད་དེ་བྲིས་མཁན་དེ་གང་ལ་སྲིད་ཀྱི་གཅིག་གཅིག་རེད་ཟེར་དུས་ཁོ་མི་ཡོན་ཏན་ཅན་གྱི་བྲིས་འདུག་དེ་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་བྲིས་དེ་དངོས་གནས་རེད། རང་གིས་གང་འདྲས་ལྟ་ཐུབ་ན་མཐོང་ཚུལ་དེ་འདི་ནང་བཞིན་མཐོང་དགོས། རྐུན་མ་གི་མིག་ལྟ་རོགས་ཐམས་ཅད་རྐུན་མ་ག་ཡོད་པ་ནི་ཚོར་ཡོད་པ་ནི་ཚོར་ས་བའི་ཚོར་ས་ཁོ་མི་ཡོན་ཏན་བུ་དྷི་ཇི་བི་གི་སང་ཨོ་ཡོད་པ་ནི་བུ་དྷི་ཇི་བི་ཡོད་པ་ནི་ཡོད་པ་ནི་སྔོན་མ་མི་གཅིག་ཤིང་བཟོ་སོང་ཟེར་ཤིང་བཙུགས་མཁན་སོང་དེ་མི་དེ་དཔེ་ཡག་པོ་བྱོས་ཟེར། དེ་ཡིན་དུས་ཁོ་ཤིང་ལྟ་འགྲོ་དུས་གང་ཁོ་ཅིག་ལྟ་དུས་གང་ཐམས་ཅད་ཤིང་གཏུབ་རྒྱུ་ཁ་ཡང་ལ་འདི་ལ་ཤོལ་བཟོ་ཡི་ཡོང་གི་འདུག་འདི་ལ་འདི་བཟོ་ཡི་ཡོང་ཀྲོ་སོན་བཟོ་ཡི་ཡོང་གི་འདུག་འདི་ལ་འདི་ཡག་པོ་ཡོང་གི་འདུག་གང་ཟེར་ཟེར་ན་འདི་ལ་ང་རང་ཟེར་ན་པང་ལེབ་བཟོ་ཡི་ཡོང་གི་འདུག་ཁོ་ལ་ཧ་ཡིན་བསམ་བློ་བཏང་སོང་། ཡང་མི་གཅིག་སོང་ཟེར་ཀ་བི་གཅིག་སོང་ཟེར་ཀ་བི་ཟེར་རའི་ཊར་གཅིག་སོང་། ཨོ་འདི་གི་མེད། འདི་གི་སུམ་རྟགས་འདི་གི་འགྲོ་སྟངས་འདི་རླུང་བུ་རྒྱབ་ཏུ་འགོ་སྟངས་ཅིག་ཁོ་ལ་སྐད་ཆ་བཤད་མཁན་ནང་བཞིན་མེ་ཏོག་ཚོ་ཁོ་ལ་གད་མོ་ཤོར་མཁན་ནང་བཞིན་དུ་རླུང་བུ་རྒྱབ་པའི་དེ་ཡལ་ག་ཚོ་ཁོ་ལ་ཨའུ་ཨའུ་ཨའུ་ཟེར་མཁན་འདྲ་བོ་ཤོབ་ཤོབ་ཤོབ་ཟེར་མཁན་འདྲ་བོ་ལབ་ཡོད་ཀྱི་ཁོ་དེ་ལ་ནང་ཁོའི་ར་ག་དེ་མི་གཅིག་གི་འགྲོ་རྒྱུ་ཤིང་ཚང་སྡོང་པོ་ཅིག་འགྲོ་བ་རེད། གཅིག་གིས་གཏུབ་རྒྱུ་དང་ཀྲོ་སོན་བཟོ་ཡི་དང་ཡལ་ག་བཟོ་ཡི་དང་ཤིང་འབུ་ཤིང་བྱེད་དང་གཅིག་གིས་བསམ་བློ་བཏང་དུས་གང་ལ་དངོས་གནས་ཀྱི་དེ་འདྲ་སུམ་རྟགས་དང་དེ་རང་གི་མིག་གིས་མཐོང་སྟངས་ཨ་ནི་ཆོས་དབྱིངས་སྒྲོལ་མའི་གླུ་ནང་བཞིན་རེད། དེ་ཡིན་དུས་གང་དེ་མཐོང་སྟངས་ལ་དཔེ་དེ་ན་ང་རང་ཚོ་ཐམས་ཅད་རང་གི་སེམས་དེ་ཡག་པོ་བྱས་འདྲ་ན་ཕར་ཁོང་གི་མཐོང་སྟངས་དེ་ཡག་པོ་མཐོང་གི་རེད། རང་གི་སེམས་དེ་གི་མཐོང་སྟངས་དུ་ཡིན་ན་ཕར་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ཅི་གསུངས་རེད་ཟེར་ན་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་ན། སེམས་ནི་ཁོང་དུ་མ་ཆུད་པར་བྱིས་པ་རྣམས་ནི་འདུ་བྱེད་རྟོག། དེ་ཡིན་དུས་གང་ལ་དེ་གི་གནས་ཚུལ་དེ་ཧ་མ་གོ་དུས་གང་ལ་དེ་ནི་དགྲ་གཉེན་ཉེ་རིང་འཁྲུག་པ་རྒྱག་རྒྱུ་འཛིང་རྒྱུ་སློབ་རྒྱུ་མང་པོ་རྒྱུ་ཕི་ཏ་ལ་འདུག་དེ་ང་ཐོབ་དགོས་འདུག་མིང་ཕི་ཏ་ལ་འདུག་དེ་ཐོབ་དགོས་འདུག་ད་དང་ཚན་རིག་པ་ཚོ་ལོ་250་ཐམ་པ་ག་བ་རྒྱུག་རེད། ཕྱིའི་གི་བདེ་བ། ཕྱིའི་གི་དངོས་པོའི་གི་བདེ་བ་ནི་མགོ་འཁོར་འཁོར་དང་ལོ་200། ད་དང་ཚན་རིག་པ་ད་ནི་བདེ་བ་ཐོབ་རྒྱུ་མེད་རེད། བདེ་བ་མི་ཐོབ་དུས་གང་ད་ཆོས་ལ་རྩ་ལ་བྱེད་དགོས། ང་ཚོ་བདེ་བ་ལ་གཉིས་ཡོད་རེད། ཕྱི་དངོས་པོའི་བདེ་བ་དང་ནང་སེམས་ཀྱི་བདེ་བ། ཕྱི་དངོས་པོའི་བདེ་བ་ཟེར་གང་རེད། གཟུགས་མཛེས་པོ་མཐོང་རྒྱུ། སྒྲ་སྙན་པོ་གོ་རྒྱུ། ལྕེ་ལ་རོ་ཞིམ་པོ་འོང་རྒྱུ། ལུས་ལ་རེག་བྱ་འཇམ་པོ་དོ་ལོག་མཛེས་པོ་དང་སྙིང་རྗེ་པོ་དང་འཇམ་པོ་འདི་བདེ་བ་ཡིན་ན། ལོ་200 300་དེ་ཚན་རིག་པ་དེ་ག་ཡང་བདེ་བ་ཅིག་ད་གང་ཐོབ་གང་ཐོབ། ཕ་ཡི་ནལ་ལ་གང་བྱུང་ཡང་ཅི་ག་རེད། ད་རེས་ད་ངའི་མི་མང་པོ་ཤི་འགྲོ་གི་རེད། སྡུག་འགྲོ་གི་ཚོ་སྐྱོ་འགྲོ་གི་རེད། སའིན་ཊིསི་ཅིག་ཏུ་དཔེ་མི་གི་ལམ་སང་སའིན་ཊིསི་ཡང་ད་སངས་རྒྱས་ཀྱི་ཨིན་ཊར་ནེཊ་བལྟས་ན་ཨིན་ཏེ་གང་ཟེར་གང་སའིན་ཊིསི་མཁས་པ་མང་པོ་གི་སུ་སའིཌ་བྱས་ཏེ་བརྒྱ་ཕྲག་མང་པོ་སུ་སའིཌ་གང་བྱེད། ཁོང་ཚོ་བདེ་བ་རག་གི་འོང་། དངོས་པོ་གི་བདེ་བ་དེ་ཐོབ་གི་འོང་། དེ་མི་ཐོབ་པའི་རྒྱུ་མཚན་གང་དུ་དངོས་པོའི་གི་རི་ཡ་ལི་ཊི་དེ་ཧ་གོ་འོང་། དེ་མ་གོ་དེ་ད་ཐུག་གི་སྡུག་བསྔལ་དེ་འདྲ་ཆགས་འདུག་དེ་དངོས་པོའི་གནས་ཚུལ་གང་ལ་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་རེད། དེ་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ང་ཚོ་ཧ་གོ་བ་ཡིན་ན། ཨོ། ད་དེ་འདྲ་ང་ཚོ་གི་འདི་ལ་ཞེ་པོ་ཞེ་པོ་ཨེ་ཊེཆ་བྱེད་རྒྱུ་མི་འདུག་ཟེར་ང་ཚོ་ཧ་གོ། དེ་འདི་གང་ཕྱི་དངོས་པོའི་གི་བདེ་སུ་བདེ་བ་དེ་གིས་ང་ཚོ་སེམས་ལ་བདེ་བ་ཐོབ་གི་མ་རེད། ང་རང་ཚོ་མི་ཡིན་ན་རེད། བྱ་ཡིན་ན་རེད། བྱིའུ་ཡིན་ན་རེད། སུ་ཡིན་ན་བདེ་བ་ཐོབ་དགོས། བདེ་བ་དེ་སེམས་ཀྱི་བདེ་བ་ཡང་དག་པ་ཅིག་མ་ཐོབ་བར་དུ་རྩ་ནས་རང་གི་ཕྱི་བདེ་བ་བདེ་བ་ཡོད་མ་རེད། ངས་ནམ་རྒྱུན་ལབ་གི་ཡོད། སྔོན་མ་འདི་ཧོང་ཀོང་ལ་མི་གི་ཌོམ་ཇག་པ་སྡུག་ཅག་ཅིག་བཙོན་ཟིན་པ་རེད། ཁོ་བསྡད་ས་གི་བཙོན་འདི་five star hotel གི་ཕེ་སི་ལི་ཊི་རེད། ད་ཁོ་བཏང་ཆོག་གོ་ས་མ་རེད། དཔེ་ཧོ་ཊེལ་སྐྱིད་པོ་དེ་འདྲ་ནང་ལ་ཁོ་བཙོན་དེར་ད་ཕྱི་ལོགས་འགྲོ་ན་ཛར་བ་དེ་བཞག་ཡོད། ཁོ་ཉི་མ་10 15་བསྡད་དེ་ཁང་པ་ཐོག་མ་ཆོག་ཤི་ཡོད། ཁོ་ད་དེར་ད་ཁོ་རང་དབང་མེད་ན་ཁོ་སྐྱིད་པོ་ཡོད་མ་རེད། འོ་ཁྱོད་five star hotel ང་ར་བོར་མཁན་ཡིན་ད་ཉི་མ་15་ཁྱོད་ད་ཅིག་བོར་ར་ཁུ་ཅི་ཟེར་ཞིག་ན་སྐྱིད་ཧྲག་བསྡད་ཡོད་རེད། དེ་ཡིན་ན་ཡང་ཁོ་སེམས་པ་སྐྱིད་པོ་མེད་དུས་གང་སྐྱིད་པོ་དེ་ག་ཚོད་five star གི་ཕེ་སི་ལི་ཊི་ཡོད་ན་ཡང་ཁོ་སྐྱིད་པོ་མེད་ར། ཨ་མ་སན་ཏོ་སོ་ན་ཁོ་ཁྱུག་ཆོང་ཁང་པ་ཐོག་མ་ཆོག་ཤི་བ་རེད། དེ་དེ་དེང་སང་གི་དེ་ནས་ཁོ་ར་five star hotel་11 12་ཀྱི་བདག་པོ་ཡོད་མཁན་དེ་ཚོ་སྨྱོན་པ་ཡོད་དེ་ནས་སེམས་པ་མ་བདེ་དེ་མེད། རང་རང་སུ་སའིཌ་བྱེད་མཁན་གྱི་རྒྱུ་མཚན་གང་རེད་ཟེར་ན་དངོས་པོའི་གནས་ཚུལ་འདི་ཧ་མ་གོ། བདེ་བ་དེ་ཕྱི་ཡོད་ཕྱི་དང་བདེ་བ་གཉིས་ཀ་མེད། དེ་བསྟན་དུས་གང་ང་རང་ཚོ་གང་ཚ་དགོས་རེད་ཟེར་བ་དེ་ཕྱི་བདེ་བ་དེ་དགོས་དགོས་རེད། ང་རང་ཚོ་ཕྱི་བདེ་བ་དེ་མ་བྱུང་ན་ང་ཚོ་འགྲིག་གི་མ་རེད་དེ། ཡིན་ན་ཡང་ནང་གི་བདེ་བ་དེ་ཧ་གོ་རྒྱུ་དེ་བདེ་བའི་གལ་ཆེ། ནང་གི་བདེ་བ་དེ་ཧ་གོ་ཡིན་ན་ཕྱིའི་བདེ་བ་དེ་རང་བཞིན་གྱིས་དེ་ནི་དངོས་གནས་ཀྱི་བདེ་བ་ཆེན་པོ་མ་བྱུང་ན་ཆུང་ཆུང་གཅིག་གི་ནང་ལ་བདེ་བ་ཆེན་པོ་འོང་ཐུབ། ནང་གི་བདེ་བ་སེམས་ཀྱི་བདེ་བ་དེ་ཧ་མ་གོ་ན་ཕྱིའི་བདེ་བ་ཆེན་པོ་ཡོད་ན་ཡང་དེ་གི་ཀ་ཁའི་ནེ་པ་ལི་རྣམ་པ་གསར་པ་རེད། ང་ཚོར་འདི་གི་ང་འགུལ་ཚོགས་དེ་འདུག་དེ་ཡིན་དུས་གང་ལ་དེ་ལྟར་སོང་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་སེམས་ནི་ཁོང་དུ་མ་ཆུད་པར་བྱིས་པ་རྣམས་ནི་འདུ་བྱེད་རྟོག་འདུ་བྱེད་ཟེར་བ་ཅིག་དངོས་པོ་རྒྱུ་རྐྱེན་དེ་ནི་དེ་ལ་ཞེན་པ་བཞག་དེ་ལ་དེ་འདི་ལ་ཞེན་པ་རེད། དེ་ཡིན་དུས་གང་ལ་ད་ཁྱེད་རང་ཚོ་ངས་དཔེ་ཅིག་བཤད་གི་ཡིན་ན། ཕྱི་རོལ་དུ་ནི་སེམས་མེད་དེ་རང་གི་སེམས་ནི་ཕྱི་རོལ་གང་འདྲ་ཡིན་ན་ཟེར། དཔེར་ན་ང་རང་ཚོ་དངོས་པོ་མཐོང་ཤེས་ཀྱི་མེད་ན་དངོས་པོ་ག་ནས་མིག་གིས་མཐོང་བ་རེད། དངོས་པོ་སྒྲ་ཞིག་མེད་ན་ཨ་མཆོག་ག་རེ་ཟེར་བ་དེ་ང་ཁྱེད་དཔེ་ཅིག་བཤད། རྨི་ལམ་གྱི་སྣང་བ་དང་རྨི་ལམ་གྱི་སྣང་བ་ལ་གཟུགས་ཡོད་མ་རེད། འོ་རང་ནེ་པཱལ་གྱི་ནི་ས་པ་ན་ལ་དེ་ནས་ཁོ་ར་ས་པ་ན་མཐོང་གི་རེད་བ། ཡ་དེ་གཉིད་ནང་ལ་ང་ཚོ་ས་པ་ན་མཐོང་གི་རེད་བ། ས་པ་ན་མཐོང་དུས་གང་ལ་གཟུགས་ཡོད་མ་རེད། སྒྲ་ཡོད་མ་རེད། དྲི་ཡོད་མ་རེད། ཡིན་ན་ཡང་གློག་བསད། སྐམ་ལོ་མགོ་ལ་འགེལ་བ། སི་ར་ཁོ་ར་མགོ་ལ་བཀབ། མིག་བཙུམ་མིག་བཙུམ་དེ་ལ་སི་ར་ཁོ་གློག་བན་བྱས་ན་ཅི་ག་མཐོང་རྒྱུ་མེད་པས། ཡིན་ན་ཡང་ཉི་མ་ཁ་ཏིང་ཤར་དེ་ལ་ག་རི་ཡོད་རེད། མི་ཡོད་རེད། རྒྱུག་ཡོད་རེད། ཊེ་ལི་ཕོན་བཏང་གི་རེད། ཝི་ཅེཊ་ནང་སྐད་ཆ་བཤད་གི་རེད། ཝའི་ཕའི་ནང་ལས་ཀ་བྱེད། ཁྱོད་ཚོ་དེ་ཁྱོག་པ་མ་བྱེད་ཀྱི་ཅི་མཐོང་གི་རེད། ཡོད་མ་རེད་བ། ཡོད་མ་ན་ཡང་མིག་གིས་མཐོང་རྒྱུ་ཡོད་རེད། ཨམ་ཅོག་གིས་གོ་རྒྱུ་ཡོད་རེད། ལག་པ་གིས་འགུལ་རྒྱུ་ཡོད་རེད། དེ་ཡིན་དུས་གང་ལ་མེད་ན་ཡང་མཐོང་གི་རེད། མ་ཟད་དེ་འདྲའི་དེ་ལ་གསུམ་མོ་ཡོད། སད་པར་གྱུར་ན་གསུམ་ཆར་ཡོད་པ་གཏི་མུག་གཉིད་སད་ལས་ནི་འདས་ཞེས་པ་སོགས། དེ་ཡིན་དུས་དེ་ང་རང་རྨི་ལམ་གྱི་ནང་གི་སྣང་བ་ཡར་སད་དེ་ཨོ། ད་གི་མཐོང་མཁན་དེ་ཡང་མེད་རེད། མཐོང་རྒྱུ་དེ་ཡང་ཡོད་མ་རེད། མཐོང་ཚུལ་དེ་ཡང་ཡོད་མ་རེད། ང་ཚོ་ཧ་གོ། དེའི་ནང་བཞིན་གཅིག་གིས་ང་རང་ཚོ་འདིའི་སྣང་བ་དེ་ཡང་ད་ལྟ་ང་རང་ཚོའི་སྣང་བ་དེ་རིན་པོ་ཆེ་གི་སྒོ་ནས་རྐུབ་བཀྱག་སྒང་ལ་བཞུགས་ནས་མར་ཆོས་གསུང་གི་འདུག་ངས་ཀྱང་མ་གི་ཅེར་དུ་ཡག་རེད། ཆོས་ཉན་དགོས་བསམ་དགོས་བ་རེད། ཡང་དངོས་གནས་ཀྱི་ད་ལྟ་ང་རང་ཚོ་བློ་འཁྲུལ་པའི་དབང་དེ་ལ་གནང་དགོས་རེད་མ་གཏོགས་དོན་དམ་པའི་ངོས་ནས་བཤད་མཁན་བྱས་ན་ཁྱེད་ཚོ་ཉན་མཁན་ཡང་གྲུབ་པ་མ་རེད། ང་བཤད་མཁན་ཡང་གྲུབ་མ་རེད། བཤད་རྒྱུ་སྐད་ཆ་དེ་ཡང་གྲུབ་པ་མ་རེད། རྨི་ལམ་གྱི་སྣང་བ་ནང་བཞིན་རེད། ད་དེ་ག་དུས་ཡོང་གི་རེད་ཟེར་ན་སང་ཉིན་ཁྱེད་ཀྱང་སངས་རྒྱས་འགྲོ་དུས་གང་ལ། ཁྱེད་ཀྱང་ལ་གྲུབ་པ་ཐོབ་འགྲོ་དུས་གང་ལ། ཁྱེད་ཀྱང་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་ལ་ཉེ་བ་ཨོ། དེ་དུས་གང་ང་ཚོ་དེ་བྱེད་ཀྱི་རྨི་ལམ་ཅུང་རེད་དོ། མདང་དགོང་དག་གི་རྨི་ལམ་དེ་དེ་རིང་ང་ཚོ་རྨི་ལམ་རེད་བསམ་གི་འདུག་སང་ཉིན་ང་ཚོ་ཅིག་འཁྲུལ་བ་སེལ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་གནས་སྐབས་སུ་དེ་རིང་གི་སྣང་བ་ཐམས་ཅད་དེ་རྨི་ལམ་ནང་བཞིན་རེད་དོ། འཁྲུལ་བ་རེད་དོ། དེ་དུས་གང་ལ་अहिले पर्खिनुपर्छ है। फेरि प्र्याक्टिस पनि गर्नुपर्छ, नगरिकन यस्तो कुरा गरेर पनि मात्रै ठुलो हुन सक्दैन। དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཀྱིས་དེ་བྱེད་རྒྱུ་དེ་གལ་ཆེ་བོ་ཞིག་རེད། དེ་དཔེ་དངོས་པོ་གི་གནས་ཚུལ་རེད། ད་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ད་དེ་འགྲོ་སོང་། ད་འདུ་བྱེད་ཐམས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ད་གཉིས་པ་རེད། ད་ཡིན་བཞི་ལ་སོང་། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་རྣམས་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཟེར་ད་བཞི་རེད། ད་དེ་ཐམས་ཅད་ལ་བསྡུས་སེ་བསྡུས་སེ་ལབ་བཞག་ ད་གང་རེད་ཟེར་བ་ཅིན་འདུས་བྱས་ཐམས་ཅད་མི་རྟག་པ་ཟེར། ད་དངོས་པོ་ཐམས་ཅད་ཀྱི་སྐད་ཅིག་སྐད་ཅིག་གིས་མི་རྟག་པ་རེད། འགྱུར་བ་རེད། བརྟགས་ཤིང་དཔྱད་པ་ཡིན་ན་དོན་དམ་རིགས་པའི་གིས་བརྟགས་ཤིང་དཔྱད་ན་ཡང་གྲུབ་ཀྱི་མ་རེད། དེང་སང་ཚན་རིག་པས་བརྟགས་ཤིང་དཔྱད་ན་ཡང་དངོས་པོ་ཐམས་ཅད་བདེན་པར་གྲུབ་མ་འགྱུར་བ་ཅན་རེད། ཅན་ཆེ་བ་རེད་བསམ་རྒྱུ་ཅིག་ང་ཚོ་ཧ་གོ་བ་རེད། ད་ཨ་ན། ཡ། འདུས་བྱས་ཐམས་ཅད་མི་རྟག་ཟག་བཅས་ཐམས་ཅད་སྡུག་བསྔལ། ཟག་པ་དང་བཅས་པ་ཟེར་ན་གང་རེད། ཟག་པ་དང་བཅས་པ་ཟེར་ན་ཟག་པ་ཉོན་མོངས་པ་རེད། འོ་ཡ། ཟག་པ་དང་བཅས་པ་ཐམས་ཅད་དེ་ཟག་བཅས་ཐམས་འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཟག་པ་དང་བཅས་པ་ཐམས་ཅད་སྡུག་བསྔལ་རེད། ཟག་པ་ཟེར་ན་གང་ཉོན་མོངས་པ་རེད། ཉོན་མོངས་པ་ལ་དབྱེ་ན་ག་ཚོད་ཡོད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ཟེར། འདོད་ཆགས་ཟེར་མཁན་དེ་གང་རེད་ཟེར་ན་སྤྱིར་བཏང་གི་ང་རང་ཚོ་འདོད་ཆགས་ཟེར་དུས་གང་ལ་ཕོ་མོ་ཕན་ཚུན་གྱི་ཆགས་པ་དེ་གཅིག་པུ་འདོད་ཟེར་ན་དེ་འདོད་ཆགས་གཅིག་གི་པར་གཅིག་རེད། འདོད་ཆགས་ཟེར་མཁན་དེ་གང་ཟེར་ན་དངོས་པོ་ལ་ཞེན་པ། རྒྱུ་ལ་ཞེན་པ། མིང་ལ་ཞེན་པ། ཐོབ་ལ་ཞེན་པ། རང་གི་ལང་ཚོ་ལ་ཞེན་པ། ང་གཟུགས་པོ་ཡག་པོ་ཡོད། ང་མིང་ཆེ་བ། ང་རིགས་མཐོན་པོ་ཡིན། ང་གཅིག་གཅིག་ཊེ་ལེན་ཊི་ཡིན་ཟེར། ད་མི་ཐམས་ཅད་ང་རྒྱལ་ལ་ང་རྒྱལ་མི་ཐམས་ཅད་ལ་ཡོད། ཁྱེད་ཚོ་ཐམས་ཅད་ལ་ཡོད་རེད། ང་ལའང་ཡོད་རེད། བྱ་བྱིའུ་ལ་ང་རང་ཚོ་ད་རེས་ཁོ་མོའི་གཡག་ཅིག་ཡིན་ན་ཡང་ཁོ་རང་ཅིག་འདུག་ཅག་ཚོ་འགྲོ་ཡིན། ཁོའི་གཡས་གཡོན་ལ་ཅིག་བྱ་བྱིའུ་འདྲ་བོ་དང་ཅིག་ཁྱི་འདྲ་བོ་དང་ཁོའི་ལམ་ལ་ཌིས་ཊརབ་བྱེད་ཀྱི་འདུག་ཟེར་བ་རེད་པ། མགོ་ཡར་ཁོ་ཁྱི་འདྲ་ཅིག་ཡིན་ན་ཁོ་ཕ་གི་དེ་ནས་ཁོ་ལ་ཁོའི་འགྲམ་ལ་ཁྱོད་ང་བཟང་གི་འདུག་ཨ། ཁྱོད་ཁོ་དངོས་གནས་ཡིན་པས་ཟེར་བ་རེད། དེ་ཡིན་དུས་ད་ཁོ་རང་ང་རྒྱལ་ནེ་ཅུ་རལ་གྱི་ང་རྒྱལ་ཅིག་དེ་གང་ཟེར་ན་ཉོན་མོངས་པ་ཟེར། དེ་ནི་འདོད་ཆགས་ཟེར། ལྷན་སྐྱེས་ཀྱི་འདོད་ཆགས་ཟེར། ང་རང་ཚོ་ང་དང་ང་ཡི་ང་པད་མ་རིག་གསལ་ཡིན། ང་དེ་ནི་འཇིགས་མེད་ཡིན་བསམ་རྒྱུ་འདྲ་བོ། ང་པད་མ་ཡིན་བསམ་རྒྱུ་དེ་ལྷན་སྐྱེས་ཀྱི་དེ་ནི་གང་ང་རྒྱལ་རེད། དེ་ཡིན་དུས་གང་དེ་གི་ང་རྒྱལ་དེ་ཡང་བྱས་བྱས་ལ་ཡང་ང་རྒྱལ་གྲུབ་ཡོད་མ་རེད། ཕུང་པོ་ལ་བརྟག་གི་ཡིན་ན་པད་མ་གྲུབ་ཀྱི་མ་རེད། རིག་གསལ་གྲུབ་ཀྱི་མ་རེད། སུ་གཅིག་ཡང་གྲུབ་ཀྱི་མ་རེད། དེ་ཡིན་ན་གྲུབ་སོང་། དེའི་དེ་ལ་དེའི་གི་བེའུ། དེའི་གི་རྒྱུ་དེ་དེ་ལ་གང་ཟེར་ཟེར་བ་ཅིན། ཨོ་ཡ། ང་འདི་ཟེར་འདོད་ཆགས་ཟེར། དེ་ཞེ་སྡང་ཟེར། ཞེ་སྡང་ཟེར་མཁན་དེ་མི་ལ་ང་རྒྱལ་ལངས་རྒྱུ་དེ་རེད། མི་གི་ཁྲོ་བོ་ལངས་རྡུང་རྒྱབ་འཛིང་། མི་གི་སེམས་གཏིང་ནས་ད་ང་རང་ཚོ་ད་ནང་ཚོ་ནས་གང་ཟེར། ནེ་པཱལ་སྐད་ཆ་རེ་ཡིན་ན་གང་རེད། ཨ་ཀོར་སི་ཟེར་བ་རེད་པས། ཞེ་སྡང་ལ་ཨ་ཀོར་སི་རེད། པད་མའི་ཞེ་སྡང་ནང་མི་ལ་འཁྲུག་པ་རྒྱབ་འཛིང་རྒྱུ་དེ་རེད། ད་དེ་ཞེ་སྡང་དེ་ཡང་ཚུལ་བཞིན་ཡིན་མིན་གྱི་རྟོག་པ་རེད་མ་གཏོགས་དེ་ཟེར་ཞེ་སྡང་དེ་ལང་ལང་དགོས་པ་རེད། དཔེ་ལང་དགོས་པ་དེ་ཡིན་ན་ཡང་ཞེ་སྡང་དེ་ཡང་དངོས་པོ་གྲུབ་པ་མ་རེད། དེ་ལ་ཞེ་སྡང་ཟེར། འདོད་ཆགས་ཞེ་སྡང་། གཏི་མུག་ཟེར་མཁན་དེ་རྨོངས་པ་རེད། གཅིག་ཀྱང་མི་ཤེས་ནག་ཐོམ་ཡོད་དེ་མཁན། ལས་རྒྱུ་འབྲས་ཧ་མི་གོ་མཁན། ཚེ་སྔ་ཕྱི་ཧ་མི་གོ་མཁན། ང་རང་ཚོ་ཨན་དྷ་ཀར་འདྲ་བོ་རེད། ནག་ཐོམ་གཅིག་ཧ་མི་གོ་མཁན་དེ་ལ་གཏི་མུག་ཟེར་རེད། ལྷག་པར་དུ་གཏི་མུག་དེ་སུ་ལ་ཟེར་བ་རེད་ཟེར་ན་དགེ་བ་སྒྲུབ་མི་ཤེས་སྡིག་པ་སྤང་མ་ཤེས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གཏི་མུག་རེད་གསུངས། ད་སྤྱིར་བཏང་གི་གཏི་མུག་ཟེར་མཁན་ནི་མི་ཤེས་པ་ཐམས་ཅད་རེད། ཨན་ཛན་ཨ་བུ་ཚ་ཐམས་ཅད་དེ་དེ་ནི་གཏི་མུག་ཟེར་ཆོག་ང་ཚོ་ཡིན་ན་གཏི་མུག་ལ་གང་ཟེར་ནི་ནེ་པཱལ་སྐད་ལ། ཨ་བི་དི་ཡ། ཨ་བི་དི་ཡ། དེ་ཡོན་ཏན་མི་ཤེས། དེ་ཡིན་དུས་གང་ད་ཁྱེད་རང་ཚོ་ད་བུ་རིགས་ནས་ལོ་ཆུང་ཐམས་ཅད་ད་དེང་སང་ཀེམ་པས་ལབ་མཁན་ཁ་ཤས་རེད། འདི་ནང་ལ་ད་ཨིན་ཇི་ནི་རིང་ཐོན་འགྲོ་ཡོད་རེད་ཟེར། ཌོག་ཊར་ཐོན་འགྲོ་ཡོད་རེད་ཟེར། ད་ཅིག་གྷ་རེ་ཇུ་ཨེཊ་ཐོན་ད་མང་པོ་ད་ཁྱེད་ཚོ་དཔེ་མི་ལོ་ད་ཡང་ཁྱེད་ཚོ་ཐམས་ཅད་ལ་ཨན་ཛན་ཟེར་རྒྱུ་ད་འོ་མ་རེད། ཡིན་ན་ཡང་ད་གང་རེད་ཟེར་བའི་དངོས་པོའི་གནས་ཚུལ་ཆོས་ཀྱི་གནས་ཚུལ་ད་ཧ་མ་གོ་ན་ག་ཚོད་ཅིག་སློབ་སྦྱོང་ཡོད་ན་ཡང་སློབ་སྦྱོང་མེད་མཁན་གྱི་ལྐུགས་པ་འདྲ་བོ་ཆགས་འགྲོ་རེད། དེ་ཡིན་དུས་གང་ལ་དངོས་པོའི་གནས་ཚུལ་དེ་ཧ་གོ་བ་རེད། དེ་ཡིན་དུས་དེ་ཧ་མི་གོ་དེ་ལ་གཏི་མུག་ཟེར་བ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཁམས་གསུམ་འཁོར་བའི་གི་རྩ་བ་རེད། ད་ཨ་ན་འདོད་ཆགས་ཞེ་སྡང་གཏི་མུག་དེ་གང་འདྲ་ཞིག་སྐྱེ་དགོས་རེད་ཟེར་ན་བཅོམ་ལྡན་འདས་ཀྱིས་དེ་ལ་སྐྱེ་སྟངས་གསུངས་པ་རེད། ད་སྐྱེ་སྟངས་སུ་ཧ་གོ་གི་འདུག་ཁྱེད་ཀྱིས་ངའི་སྐད་དེ་ག་ཡག་ལོས་གོ་གི་འདུག་ཁྱེད་ཚོ་ཡ། ངའི་སྐད་མང་ལོས་གོ་འདུག་ཡ། ལག་པ་སྐྱོང་ན་སྐད་ཡག་པོ་གོ་གི་ཡོད་ན་ལག་པ་སྐྱོང་། གོ་གི་མེད་ན་ལག་པ་མ་རྐྱང་། གོ་གི་འདུག་གས། གོ་གི་ཐམས་ཅད་ལག་པ་རྐྱོང་། ཨོ་ད་50%མ་གོ་གི་མི་འདུག་ད། ཡ་ཡ་ད་མ་འོ་ད་ང་ནེ་པཱལ་སྐད་ཐོག་སེམས་ཊྲའི་བྱེད་པ། དེ་དུས་གང་ལ་ད་གོ་གི་ཉུང་ཟད་འདུག་ད་ཕྱེད་ཀ་གོ་གི་ཟེར། ཨོ་ཡ་ཡ་ད་དེ་རེད། དེ་དུས་གང་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས་ཞེ་སྡང་ང་རྒྱལ་ལ་ག་འདྲ་ཞིག་སྐྱེ་གི་རེད་གསུངས་ན། ཁ་བཙུམ་ཁ་བཙུམ་སའི་ལེན། དེ་ནས་ད་ག་འདྲ་བྱས་ནས་དེ་ནས་ཞེ་སྡང་ང་རྒྱལ་དེ་སྐྱེ་སྟངས་བརྗོད། ད་ཞེ་སྡང་སྐྱེ་དགོས་རེད། ང་རྒྱལ་སྐྱེ་དགོས་དེ་སྐྱེ་གི་ཧ་གོ་རེད། དེ་སྐྱེ་སྟངས་དེ་ཧ་གོ་དགོས་མ་རེད། སྐྱེ་སྟངས་དེ་ཧ་མ་གོ་དུས་གང་དེ་ང་ཚོ་ཞེ་སྡང་ལ་དཔེ་མི་གི་མིས་ཊེག་ཆེ་བོ་དེ་བྱེད་དགོས་རེད། དཔེ་མི་གི་གལ་ཏི་ཆེ་བོ་དེ་བྱེད་དགོས། ཞེ་སྡང་གི་ཐོག་ལ་གྲི་བཙུགས་མི་བསད་རང་གི་དེ་ནས་ཤི་དེ་འདྲ་སྡུག་ཅག་བྱེད་དགོས་རེད། དེ་ཞེ་སྡང་དེ་སྐྱེ་སྟངས་དེ་ཧ་གོ། སྐྱེ་སྟངས་དེ་ཧ་གོ་ན་དེ་ང་ཚོ་ཞེ་སྡང་དེ་མེད་པ་བྱེད་ཐུབ། ད་དེ་ག་འདྲ་རེད་ཟེར་ན། ཞེ་སྡང་དེ་མེད་པའི་སྐྱེ་སྟངས་ག་འདྲ་བྱེད་རེད་ཟེར་ན་འདི་ཟེར་བ། ཨོ། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་ཡིད་བྱེད། ཚུལ་མིན་ཡིད་བྱེད་ཚོགས་པ་ལ་ནི་ཉོན་མོངས་སྐྱེ། ད་འདི་ག་འདྲ་རེད་ཟེར་ན་ཟེར་ལབ་སྐྱེ་སྟངས་དེ། དང་པོ་རང་ལ་ཞེ་སྡང་ང་རྒྱལ་གྱི་བེའུ་དེ་ཡོད་རེད་ལབ། བེའུ་ས་བོན་དེ། ས་བོན་ཡོད་པ་དེ་བྱས། ཨོ་ཡ། ཕྲ་རྒྱས་སྤང་བ་མ་ཡིན་དང་། ད་བྱང་ཆུབ་ང་རང་སངས་རྒྱས་གོ་འཕང་ཐོབ་པ་མ་རེད། ང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་པ་མ་རེད། མ་ཐོབ་དུས་གང་ལ་ང་རང་ཚོ་རྒྱུད་ལ་བེའུ་ནང་བཞིན་ཆུང་ཆུང་ཅིག་བེའུ་ཡོད་ན་སྐྱེ་གི་མ་རེད། བྱིའུ་དེ་ད་ང་རང་ཚོ་སྒམ་ནང་བླུགས་བཞག་པ་ལ་སྐྱེ་གི་མི་འདུག་ས་ལ་བཏབ་ཆུ་ལ་བཏབ་དེ་ཁོ་ཡར་སྐྱེ་གི་རེད་བ། དེ་ཡིན་དུས་གང་ལ་བྱིའུ་ཟེར་མཁན་དེ་དངོས་གནས་ཁོ་རང་དེ་ཞེ་སྡང་ཁོ་རང་དེ་མ་རེད། ཁོ་བྱིའུ་དེ་ཟེར་དུས་གང་སྐྱེ་གི་རེད། དཔེར་ན་ནས་ཀྱི་ས་བོན་ས་ལ་བཏབ་ན་སྐྱེ་ཡོད་མ་རེད། མང་པོ་ཅིག་ཚོགས་ལ་ཡར་སྐྱེ་ཡོད། དེ་ནི་དང་པོ་ཞེ་སྡང་གི་དེ་ནས་ཞེ་སྡང་ང་རྒྱལ་གྱི་ས་བོན་དེ་ཟེར། ད་གཉིས་པ་དེ་གང་རེད་ཟེར་ན། ཕྲ་རྒྱས་སྤང་བ་མ་ཡིན། ཡུལ་ནི་ཉེ་བར་གནས་པ་དང་། ད་ང་ཚོ་དགྲ་ཡིན་ན་དགྲ་གི་མདུན་ལ་གནས་ཏེ། ད་ང་རང་ཚོ་ཡིན་ན་དགྲ་གི་མདུན་ལ་རང་གི་སེམས་ལ་ཉོན་མོངས་པའི་གི་ས་བོན་དེ་མ་སྤང་བ་བྱས་གཉིས་འདུག་སོང་། ད་དེ་བཙུགས་སོང་ན་ད་རུང་ཉོན་མོངས་སྐྱེ་གི་མ་རེད། ཁྱོད་དགྲ་དེར་སླེབས་ན་ང་ཚོ་ཧོབ་ཏེ་ཞེ་སྡང་སྐྱེ་གི་མི་འདུག་དཔེར་ན་དགྲ་ཅིག་ཐུག་ཐུག་པས་ན་ཐུག་མ་ཐུག་ལམ་སང་ཞེ་སྡང་སྐྱེ་གི་མ་རེད། དགྲ་དེར་རང་ལ་ཉོན་མོངས་རེད། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་རྟོག་པ་དང་། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་ན་རྣམ་རྟོག་འཁྲུལ་བ་ཟེར། ཡུལ་གྱི་གནས་ཚུལ་དང་མ་ཡིན་པའི་ཨེ་ཐར་དང་མ་ཡིན་པའི་རྣམ་རྟོག་ཅིག་ཨུཏྤ་ཏི་བྱས་ནས་སྐྱེ་ཡོང་། ཨོ། ཁོ་ང་ལ་དེ་ང་འོ་འདྲ་ཞིག་འདུག་ཀྱང་ར་གཉིས་དེར་དེ་ལ་གནོད་བསྐྱལ་སོང་། སློབ་གྲྭ་གི་དེ་ནས་ང་ལ་ཁོ་ང་དེ་འདྲ་ཞིག་གནོད་བསྐྱལ་སོང་། ངའི་ཚོང་ལ་ཁོ་ང་གནོད་འདྲ་བསྐྱལ་སོང་། ངའི་སྐྱེ་དམན་དང་ཁོ་གཉིས་དེ་འདྲ་ཡག་པོ་བྱུང་མི་འདུག་ངའི་ཁྱོ་ག་དང་ཁོ་ཡག་པོ་བྱུང་འདུག་དེ་དེ་འདྲ་ཞིག་བཏང་འདུག་དེ་ནི་ཚུལ་བཞིན་ཡོད་མ་ཡིན་པའི་རྟོག་པ་རྒྱ་བསྐྱངས་འདུག་དེ་ནི་ཁོ་ལམ་སང་ཉན་པ་ད་དེ་གསུམ་གྱི་སྒོ་ནས། ཕྲ་རྒྱས་སྤོང་བ་མ་ཡིན་པ་དང་གཅིག་ཡུལ་ཉེ་བར་གནས་པ་དང་གཉིས་ཚུལ་བཞིན་མ་ཡིན་པའི་གི་ཚོགས་པ་འདི་ནི་ཉོན་མོངས་སྐྱེ། འདི་གཉིས་ལ་སྐྱོན་མ་རེད། བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཞེ་སྡང་སྐྱེ་ཡོང་། དེ་ཞེ་སྡང་དེ་སྐྱེ་ཡོང་དུས་གང་ལ་དེ་ནི་ང་རང་ཚོ་དཔེ་མི་གི་ཨ་པི་རེ་གར་ན་ད་བར་ནེ་པར་སྐད་ན་དཔེ་སེམས་ལ་མི་བདེ་བའི་གི་དེ་ནི་དངོས་གནས་ཀྱི་ལས་ཀ་དེ་འདྲ་མང་པོ་བྱེད་པ་རེད། མི་བསད་རྟ་རྒྱག་ཆུ་ཆུ་ར་མི་འདྲ་གི་དངོས་གནས་ཀྱི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེང་སང་ང་རང་ཚོ་བསམ་བློ་བཏང་སྐད་ཆ་བཤད་མི་ཤེས་པ་དེ་འདྲ་དཔེ་མི་གི་སྐད་ཆ་ཟེར་རོ། རང་གི་ཨ་ཕ་གི་བུ་མོ་ལ་བ་ལ་ཀར་བྱེད་བཞིན་འདུག་ཟེར་གྱི་འདུག་སྤུན་ཀྱག་གི་སྲིང་མོ་ལ་བ་ལ་ཀར་བྱེད་བཞིན་འདུག་ཟེར་གྱི་འདུག་ཨོ་ཡ་དེ་ནས་ཁོ་ར་བ་དེ་འདྲ་སྐད་ཆ་ཚོགས་ཚོགས་ཟེར་དེ་ནང་བཞིན་གྱི་རྣམ་རྟོག་ཡ་སྡུག་ཅག་དེ་ལ་ཀོན་ཊོལ་བྱེད་མ་ཐུབ་དུས་གང་ལ་ང་རང་ཚོ་དེ་འདྲ་དེ་འདྲ་ཆགས། དེ་ཚོ་ཐམས་ཅད་དེ་རྒྱུ་མཚན་དེ་གང་ལ་ཟེར་ན། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་གསུམ། ཚོགས་པ་ལ་ནི་ཉོན་མོངས་སྐྱེ། བཅོམ་ལྡན་འདས་ཀྱིས་ཆོས་མངོན་པ་དང་མདོ་ནང་དུ་གསུངས་ཤག་དེ་ཡིན་དུས་གང་ལ་ད་དེ་ཚོ་ཧ་གོ་བ་ཡིན་ན། ད་ང་རང་ཚོ་ཡག་པོ་ཆགས་དགོས་ན། ཨོ་དེ། ང་ཞེ་སྡང་སྐྱེ་གི་འདུག་ད་ཡག་པོ་མ་རེད་ཨ། འདི་ཁམས་གསུམ་འཁོར་བའི་གི་རྩ་བ་རེད་ཨ་ཧ་གོ་ན་མི་སོབ་ཅིག་ཆགས། གཉིས་པ་དེ་ལ། ཨ་ཕ་ང་ཁོར་ཞེ་སྡང་ལངས་འདུག་འདི་ཞེ་སྡང་གི་ངའི་མདུན་ལ་བལྟས་མཁན་གྱི་ཞེ་སྡང་འདི་ལངས་ས་གི་གཞི་དེ་མ་གྲུབ་པ་རེད། འདི་འཁྲུལ་བ་རེད་ཧ་གོ་བ་ཡིན་ན་ཁྱོད་ཉེ་སྡང་སྐྱེ་གི་མ་གཉིས་རེད། གསུམ་པ་དེ་ཨོ་ཚུལ་བཞིན་མ་ཡིན་པའི་རྟོག་པ་ཟེར་གི་དང་ཁོ་དགྲ་མ་ཡིན་པ་ལ་སོང་ངའི་དགྲ་དགྲ་ཟེར་གི་དངོས་པོའི་ཐོག་མ་གྲུབ་པའི་སྟེང་ལ་དེ་ངའི་དགྲ་དེ་གྲུབ་སྣང་ཤར་རྒྱུ་དེ་ངའི་འཁྲུལ་བ་རེད་ཟེར་ཧ་གོ་སོང་བ་ཅང་དེ་ནི་ལམ་སང་ཨོ་དེ་འདྲ་ཅིག་རེད་ཨ་བསམ་པ་དེ་དེ་སེམས་ནང་ལ་ཡང་ཅུང་ལེ་འགྲོ་བཞག་དེ་ཡིན་དུས་ཞེ་སྡང་སྐྱེ་གི་མ་རེད། དེ་ཡིན་དུས་དེ་གསུམ་དེ་ཡག་པོ་ཅིག་ཧ་གོ་བ་དང་། དེ་ཧ་གོ་བ་ཐོག་ལ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་གྱི་དོན་གྱི་གི་བེའུ་དེ་ཧ་གོ་བསྡད་ན་ཞེ་སྡང་རང་བཞིན་ལ་བུད་འགྲོ། དེ་གཉིས་པ་དེ་རེད། ཨོ་ཡ་ད་དེ་བསམ་གྱི་མ་གཞི་གཅིག་གཅིག་ལ་འབྲེལ་བ་ཡོད་རེད། རི་ལེ་ཊེཌ་རེད། གཅིག་གཅིག་ལ་སམ་བན་དྷ་མེད་པ་མེད་ན། འདུ་བྱེད་མི་རྟག་པ་དེ་གང་ཟེར་འདུ་བྱེད་མི་རྟག་པ་དེ་གང་ཟེར་འདི་དང་དེ་ནི་གང་ཟག་བཅས་སྡུག་བསྔལ་བ་དང་འབྲེལ་བ་ཡོད་རེད། རི་ལེ་ཊེཌ་ཡོད་རེད། སམ་བན་དྷ་ཡོད་རེད། འདུ་བྱེད་མི་རྟག་པ་དེ་སྟོང་པ་ཉིད་ལ་འབྲེལ་བ་ཡོད། སྟོང་པ་ཉིད་དེ་མྱ་ངན་ལས་འདས་པ་ལ་འབྲེལ་བ་ཡོད། ཁོ་གཅིག་གཅིག་ལ་སམ་བན་དྷ་ནེ་པཱལ་གྱི་ཟེར་ན་སམ་བན་དྷ་ཡོད་རེད། འོ་ཡ། དེ་འདྲ་ཡིན་དུས་གང་ལ་དེ་རེད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་ད་སྟོང་ཉིད་ཀྱི་དབྱེ་ན་སྟོང་ཉིད་20ཡོད་རེད། དཔེ་མི་མང་པོ་རེད། ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། འདུ་བྱེད་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད། ཆེན་པོ་སྟོང་པ་ཉིད། མཐའ་འདི་མཐའ་ལས་འདས་པའི་སྟོང་པ་ཉིད། སྟོང་པ་ཉིད་མང་པོ་ཞིག་ཡོད་རེད། ད་སྟོང་པ་ཉིད་ཀྱི་དོན་དག་ཁོ་རང་དེ་གང་རེད་ཟེར་བ་ཅིན། དོན་དག་ཅི་རེད་ཟེར་བ་ཅིན། ཆོས་ཐམས་ཅད་བརྟགས་ཤིང་དཔྱད་པ་ནི་རང་བཞིན་མ་བདག་ཉིད་ཀྱིས་ལབ་ཚར་སོང་། རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་དེ་རང་བཞིན་དུ་མ་གྲུབ་པ་དེ་ཧ་གོ་སོང་བ་ཅིན། དངོས་གནས་ཀྱི་དེ་ནི་ང་རང་ཚོ་ཉོན་མོངས་པ་ཐམས་ཅད་ཟད་འགྲོ་གི་རེད། ལས་ཐམས་ཅད་ཟད་འགྲོ་གི་རེད། ཁམས་གསུམ་འཁོར་བ་ཐམས་ཅད་སྤངས་འགྲོ་རེད། སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད། ད་དེང་སང་ཕྱི་རྒྱལ་ལུང་པ་ལ་ཕྱི་རྒྱལ་ལུང་པ་བླ་མ་ཆེན་པོ་ཐམས་ཅད་གདན་ཞུས། སྒོར་མོ་ཁྲི་ཕྲག་འབུམ་ཕྲག་མང་པོ་འགྲོ་སོང་བཏང་། གནམ་གྲུ་འགྲོ་ཧོ་ཊེལ་དེ་ན་འབུལ་བ་མང་པོ་འབུལ། དེང་སང་དུ་དེ་བལ་ཡུལ་ལུང་པ་ལ་དགོན་པ་ཆེན་པོ་ག་ཚོད་ག་དེ་གཡས་གཡོན་ཐམས་ཅད་དགོན་པ་ཆེན་པོ་ཆེན་པོ་རྫིག་པོ་འདུག་རྒྱབ་དོ། ཐམས་ཅད་ཕྱི་རྒྱལ་གྱི་ལུང་པ། གང་ཕྱིན་ཕྱི་རྒྱལ་ལུང་པ། ཕྱི་རྒྱལ་ལུང་པ་ལ་འདི་ནང་བཞིན་གྱི་ཆོས་སྟོང་པ་ཉིད་ད་ཡེ་ཤེས་ཀྱི་ནི་མི་རྟག་པ་དང་། དངོས་གནས་ཀྱི་དེ་ཚོ་གི་གནས་ཚུལ་དེ་ཧ་གོ་འོང་དུས་ཀྱང་ཁོང་ཚོ་ལ་རང་བཞིན་གྱིས་ཕན་ཐོགས་ཆེ་བོ་ཡོད་པ་ཧ་གོ། དེ་ཡིན་དུས་ཀྱང་ང་ཚོ་འདི་ཆོས་དེ་སྤྱི་བཏང་གི་ཅིག་ཕྱི་རོལ་མུ་སྟེགས་པའི་ཆོས་དང་ཡེ་ཤུ་གི་ཆོས་དང་ཧིན་དུ་གི་ཆོས་དང་མ་འདྲ་བའི་གི་སྟོང་པ་ཉིད་ཁྱད་ཆོས་ཅིག་ཨ་ཁ་དེ་ཚོ་གཤམ་ལ། དེ་ཡིན་དུས་གང་དངོས་པོ་ཐམས་ཅད་སྟོང་པ་ཉིད་རེད་ལ། དངོས་པོ་ཐམས་ཅད་སྟོང་པ་ཉིད་དེ་ད་བརྟག་དཔྱད་བྱེད་མཁན་ད་ཡིན་ཟེར་གི་ན་ཅིག་དབུ་མའི་གི་གཏན་ཚིགས་ཆེན་པོ་བཞི་དང་ལྔ་ལ་སོགས་པའི་སྒོ་ནས་བསྟན་པ་ཆོས་ཐམས་ཅད་སྟོང་པ་ཉིད་ལ་བསྟན། ཆོས་ཐམས་ཅད་སྟོང་པ་ཉིད་དེ་དངོས་པོའི་གནས་ཚུལ་རེད། ད་དེང་སང་ཚན་རིག་པ་གིས་བརྟག་དཔྱད་བྱས་དུས་ཀ་ཆོས་ཐམས་ཅད་སྟོང་པ་ཉིད་ལ་ད་ཕལ་ཆེར་གྲུབ་འགྲོ་བ་རེད། ང་རང་ཚོ་དེ་བིག་བེང་ཡིན་ནི་ཚིག་ད་དང་པོ་འཛམ་བུ་གླིང་ལ་མི་གི་དེ་ནས་ཁོ་ར་རླུང་མང་པོ་འཚུབ། དེ་ནས་རླུང་དེ་ནས་གི་དྲོད་འབར། དེ་དྲོད་འབར་ནས་ཡང་སྐར་མ་ཆགས། ཉི་མ་ཆགས། ཉི་མ་གི་འོད་ཆེན་པོ་འབར། དེ་ནས་གླིང་ཕྲན་མང་པོ་ཆགས། ད་དེང་སང་དེ་རིང་མང་པོ་ཆགས་ཕྱི་རྒྱལ་ཟེར་ཡོད་རེད། ཡ་དེ་ནས་ལོ་བི་ལིན་བརྒྱ་ཕྲག་མང་པོ་ཅིག་ལ་ནམ་མཁའ་ཉི་མ་དེ་ཡང་འཐོར་འགྲོ་གི་རེད། ཉི་མ་འཐོར་ཏེ་འཛམ་བུ་གླིང་ཁོ་ར་སྟོང་པ་སྟོང་རྐྱང་ཁོ་རང་གི་དེ་ནས་བསྐལ་པ་མང་པོ་དེ་ནས་ཆགས་འགྲོ་རེད། ཡང་བཅོམ་ལྡན་འདས་གསུང་མཁན་ནང་བཞིན་ཡང་ག་ལེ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 ་ཡང་རླུང་སུ་ལས་སུ་ཡང་དེ་ནས་ཆགས་ད་དེང་སང་ཁོ་དེ་པུ་རུ་མང་པོ་ཆགས་ཡོད་རེད། དེ་ཚོ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་སྟོང་ཕྲག་མང་པོ་ལ་གསུངས་ས་རེད། མཁའ་ལ་རླུང་དེ་དེ་ལ་ཆུ་ཡི་ཕུང་པོ་དེ་དེ་ལ་ས་ཆེན་དེ་དེ་ལ་འགྲོ་བ་དེ་འགྲོ་བ་ལས་ལས་སྤྱོད་པའི་རྒྱུ་ནི་འདི་འདྲ་ཞེས། ནམ་མཁའ་གང་ལ་ང་ཞེས་དོན་དེ་བརྟག་པར་གྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500འི་སྔོན་ལ་མདང་དང་ཚན་རིག་དཔྱད་རྒྱུ་ཐམས་ཅད་ལོ་2500སོང་ཚར་རེད། ནམ་མཁའ་གང་སར་མཁའ་ལ་རླུང་བརྟེན་ས། ནམ་མཁའ་ལ་རླུང་བརྟེན་ཏེ། རླུང་གི་སྟེང་དུ་དེ་ལ་དེ་ནི་ཆུའི་ཕུང་པོ། ཆུའི་ཕུང་པོའི་སྟེང་དུ་དེ་ནི་ང་རང་ཚོ་ཡ་ས། ས་ཡི་སྟེང་དུ་དེ་ནི་ང་འཛམ་བུ་གླིང་འདིར་ཆགས་སྡོད། ད་དངོས་གནས་དེ་ནི་ང་རང་འཛམ་བུ་གླིང་སྔོན་མ་འཛམ་བུ་གླིང་གང་འདིར་ཅི་ཧ་གོ། སྔོན་མ་མི་ཞིག་ལ་བོད་ནང་མི་ཞིག་ལ་ཁྱོད་ག་རེ་སོང་། ང་ཁམས་ལ་སོང་། ཕ་ཡུལ་སོང་། པས་ཁམས་ནས་ཡར་གང་ཟེར་ལྷ་ས་ལ་སོང་ཡིན་ཟེར། ད་དུས་དེ་ལྷ་ས་ཟེར་ཐག་རིང་པོ་བསམ་འདུག་དེ་ནས་ད་མི་གི་ས་མཐའ་ཅིག་སླེབས་འདུག་ཨ་ས་མཐར་སླེབས། དེ་ལྷ་སར་སླེབས་དུས་གང་དེ་ནི་ཅི་རེད་འདུག་གནམ་དང་དེ་གནམ་དང་ས་གཉིས་ཐུག་དུས་འདུག་ལབ་འདུག་ཁོས་གནམ་དང་ས་ཅི་རེད་འདུག་ངས་གནམ་གྱི་འདི་རེད་འདུག་ཁྲོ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 ག་ཟེར་ཟེར་ཟེར་ན་དེ་ལ་མི་དེ་ག་ཨན་བུས་སྔོན་མ་དང་ཅིག་འཛམ་བུ་གླིང་ཟེར་བཅུག་ན་གུར་ཕུག་ཕུག་ཅོར་ཁང་པ་ཅོར་ཤོང་རེ་ཡོད་ནང་ཤ་དེ་འདྲ་མ་རེད་བ། འཛམ་བུ་གླིང་ཐམས་ཅད་ནམ་མཁའི་ཁྱོན་ལ་གནས་བསྡད་པ་དེ་དུས་དེ་ཧ་གོ་བ་མ་རེད། སུ་གཅིག་ཧ་གོ་བ་མ་རེད། བཅོམ་ལྡན་འདས་ཀྱིས་གཟིགས་ཡོད་དུས་དེ་ན་ང་རང་ཚོ་འཛམ་བུ་གླིང་འདི་ནམ་མཁའ་ཐོག་ལ་ཆགས་བསྡད་ཡོད་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་ལོ་2500སྔོན་ལ་འཛམ་བུ་གླིང་འདི་ནང་དེ་དུས་སའིན་ཊིསི་ཡོད་མ་རེད། སའིན་ཊིསི་སྐྱེས་ཡོད་མ་རེད། དེ་ཡིན་དུས་དེ་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་གི་དེ་ནམ་མཁའ་ལ་ཡང་འདི་གཅིག་པོ་མ་རེད། གཟའ་སྐར་སྟོང་ཕྲག་མང་པོ་ཡོད་རེད། གཟའ་སྐར་སྟོང་ཕྲག་མང་པོ་ཐམས་ཅད་དེ་ཡང་དེ་ནས་ཆགས་སྟངས་དང་བྱུང་སྟངས་དང་དེ་ལས་བཅོམ་ལྡན་འདས་ཀྱིས་ལོ་2500སྔོན་གསུངས་ས་རེད། འོ་ཡ་དེ་དེ་ཡིན་དུས་སྒང་ལ་མཁའ་ལ་རླུང་དེ་དེ་ལ་ཆུ་ཡི་བུ་དེ་ལ་ས་ཆེན་དེ་ལ་འགྲོ་བ་དེ་འགྲོ་བ་ལས་ལ་སྐྱེས་པའི་རྒྱུ་ནི་དེ་འདྲ་ཤེས་གསུངས། ད་དེ་དུས་སྒང་ལ་ད་ལྟ་ན་སྐད་ཆ་ང་ཚོ་དུས་ཚོད་མི་འདུག་ཆུ་ཚོད་2པ་རེད་འདུག་ལན་ཆི་བྷི་རེག་རེད་ཚར་འདུག་དེ་ཡིན་དུས་སྒང་ད་ཡང་རྗེས་ལ་ཡང་ང་ཆུ་ཚོད་1གི་ནས་གཅིག་བཤད་རྒྱུ་དེ་དུས་ང་བཤད་ཆོག་པ་རེད། དེ་ཡིན་དུས་དེ་རེད་ཟེར་དུས་སྒང་དངོས་པོ་ཐམས་ཅད་སྟོང་པ་ཉིད་རེད་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་སྔོན་ལ་གསུངས་ཚར། དེ་ཡིན་དུས་ཕྱིའི་ཡུལ་གྱི་སྟེང་ན་ཡང་སྟོང་པ་ཉིད་རེད། ནང་ང་རང་ཚོ་ལུས་ཕྲའི་སྟེང་ན་ཡང་སྟོང་པ་ཉིད་རེད། དེ་ཡིན་དུས་སྒང་དེའི་ཆོས་ཐམས་ཅད་ཀྱི་རི་ཡ་ལི་ཊི་སྟོང་པ་ཉིད་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། བདག་མེད་པ་ཨཱཏྨ་ནིར་ཨཱཏྨ་ཟེར་རེད། ད་ཕྱི་རོལ་མུ་སྟེགས་པ་དང་ང་རང་ཚོར་ཁྱད་པར། ཕྱི་རོལ་མུ་སྟེགས་པ་དེ་ཨཱཏྨ་ཨཱཏྨ་ཟེར་གྱི་འདུག་བ། ཨཱཏྨ་བི་སྭ་ས་ཨཱཏྨ་སང་ར་ཆན་ཨཱཏྨ་ཅིག་ཅིག་ཨཱཏྨ་ཟེར། འདི་ཕྱི་རོལ་མུ་སྟེགས་པའི་སྐད་ཆ་རེད། ང་རང་ཚོ་ནང་པ་སངས་རྒྱས་ཀྱི་སྐད་ཆ་བཤད་ན་ནན་ཨཱཏྨ་རེད། ཨོ་ཡ་ཨཱཏྨ་ཡོད། ནིར་ཨཱཏྨ་རེད། ནིར་ཨཱཏྨ་ཟེར་ན་ཨཱཏྨ་ཡོད་མ་རེད། ཨཱཏྨ་ཟེར་གྱི་འདུག་དངོས་པོ་བདེན་གྲུབ་ཡིན་ཟེར་གྱི་ཡོད་རེད། ཕྱི་རོལ་མུ་སྟེགས་པ་ཨཱཏྨ་ཨཱཏྨ་ཟེར་གྱི་འདུག་བ། ཨཱཏྨ་ཟེར་ན་དངོས་པོ་བདེན་གྲུབ་ཀྱི་ཁས་ལེན་དགོས་རེད། ཕྱི་རོལ་མུ་སྟེགས་པ་དང་ནང་པ་གཉིས་ཀྱི་ཁྱད་པར་དེ་གང་ཟེར་ན་བདག་ཡོད་པ་དང་བདག་མེད་པ་ཡི་ཁྱད་པར་རེད། ཨོ་ཡ་དེ་དེ་ཡིན་དུས་གང་བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་སོ། དེ་ཡིན་དུས་བདག་མེད་འདི་ནི་ཟེར། ཕྱི་རོལ་མུ་སྟེགས་པ་བདག་ཡོད་ཟེར་བ། ནང་པ་སངས་རྒྱས་བདག་མེད་ཟེར་བ། འདི་ཁྱད་པར་ཕྱི་རོལ་མུ་སྟེགས་ནང་པ་སངས་རྒྱས། ད་རུང་དེ་ཐོག་ཁྱད་པར་གཅིག་གང་ལ་ཟེར་ན་ལས་རྒྱུ་འབྲས་ཟེར་ཀརྨ་ཟེར་གྱི་འདུག་བ། ད་ང་དཔེ་དེ་རི་ཁྲོད་ནང་ལ་ཉན་ན་དུས་དེ་དཔེ་སྙན་པོ་ཞིག་རེད། ང་དུས་དེ་ཆུ་ཚོད་ཞོགས་པ་འདྲ་བོ་དེ་འདྲ་ཉན་ན་ཅིག་པར་པ་ཙམ་དཔེ་སྙན་པོ་རེད། ལས་རྒྱུ་འབྲས་ཀརྨ་རེད་ཟེར་ཅིག་རེད་ཟེར་ཅིག་མོ་ག་ཚོད་མང་པོ་ག་ཚོད་བཤད་ན་ཡང་ཁོ་ཚོའི་ཀརྨ་གང་འདི་གི་ཨུཏྤ་ཏི་བྱེད་མཁན། ལས་ཀྱི་ཀརྟ་དེ་སུ་རེད་ཟེར་བ་ཅོ་བྷརྨ་བིཤ་ནུ་མ་ཧེ་ཤྭར་གསུམ་དེ་རེད་ཟེར་བ། འཛམ་བུ་གླིང་གི་དེ་ནི་བཟོ་མཁན་དེ་བྷརྨ་བིཤ་ནུ་གསུམ་གྱིས་འཛམ་བུ་གླིང་འདི་ཡར་བཟོས་རེད་ཟེར་བ། བཅོམ་ལྡན་འདས་ཀྱིས་ཁྱོད་ལ་འཛམ་བུ་གླིང་བཟོ་མཁན་ཡོད་མ་རེད། ཁྱོད་སྐྱིད་སྡུག་དེ་ཁྱོད་ཀྱིས་བཟོ་ཀྱོག་མི་གཞན་དག་བཟོ་ཀྱོག་མ་རེད། ཁྱོད་རང་གི་ལས་བསགས། ཁྱོད་རང་གི་ལས་དེ་གི་དབང་གིས་ཁྱོད་རང་གི་བདེ་སྡུག་དང་སྐྱིད་སྡུག་དེ་བྱུང་རེད་མ་གཏོགས་གཞན་དག་གིས་བཟོ་ཀྱོག་ཡོད་མ་རེད། བདག་ལ་ཕྱི་རོལ་མུ་སྟེགས་པས་ཅི་ཟེར་བ་རེད་ཟེར་ན། ཧིན་དུ་ཚོ་ཅི་ཟེར་བ་རེད་ཟེར་ན། བྷག་ཝཱན་གྱིས་ར་ཙ་བྱས་བཞག་རེད། བྷག་ཝཱན་སི་ཝ་གིས་ཐམས་ཅད་བཟོས་ཡོད། ཁྱོད་སྐྱིད་པོ་ཡོད་ན་ཁོས་བཟོས་ཀྱོག་རེད། ཁྱོད་སྡུག་པོ་ཡོད་ན་ཁོས་བཟོས་ཀྱོག་རེད། ཁྱོད་ཀྱིས་ལྷ་མཉེས་ལྷ་ཡག་པོ་བྱས་མཆོད་པ་ཕུལ་བྱས་པ་ཁྱོད་སྐྱིད་པོ་ཆགས་རེད། དེ་མ་གཏོགས་གི་ཡོད་མ་རེད། ལས་རྒྱུ་འབྲས་ཟེར་ན་ཐམས་ཅད་དེ་སྔོན་ནས་བཟོས་ཚར་བ་རེད་ན། ཊེ་ལི་ཕོན་ནང་ཅི་ཟེར་པི་རི་པེཌ་ཟེར། པོ་སི་པེཌ་ཟེར། པི་རི་པེཌ་ར་སྔོན་ལ་བཟོས་ཚར་ཀྱོག་དེ་ལ། འོ་ཡ་པི་རི་པེཌ་བྱས་ཚར་རེད། དེ་པི་རི་པེཌ་བྱས་ན་ཁྱོད་ཆོས་སྒྲུབ་དགོས་ཀྱི་འདུག་ཁྱོད་སྡིག་པ་སྤང་དགོས་ཀྱི་འདུག་སངས་རྒྱས་ཡིན་ནས་བཟོས་ཚར་ཚར་ཡིན་ན་ཁྱོད་སྡུག་བྱས་ན་ཡག་ག་ཆགས་འདུག་བཅོམ་ལྡན་འདས་ཀྱིས་མ་རེད་ལབ། བྱེད་པ་པོ་ཡོད་མ་རེད་ལབ། རང་གི་ལས་ཀྱིས་རང་གི་ལས་ཀྱིས་རང་བཟོ་རྒྱུ་རེད་ལབ། དེ་ཡིན་དུས་གང་ལ་སྔོན་མ་ཅི་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་ལབ། ཁྱོད་དེ་རིང་སྐྱེ་བ་འདི་སྐྱིད་པོ་ཡོད་ན་ཁྱོད་སྐྱེ་བ་སྔོན་མ་ཡག་པོ་བྱེད་རྒྱུ་ལས་ཡག་པོ་བསགས་རྒྱུ་ཁྱོད་སྐྱིད་པོ་བྱུང་རྒྱུ་རེད་མ་གཏོགས་ཁྱོད་ཀྱི་དབང་ཕྱུག་དང་སི་ཝ་དང་རམ་དང་དེ་འདྲས་ཀྱིས་བཟོ་རྒྱུ་མ་རེད། ཁྱོད་སྐྱེ་བ་ཕྱི་མ་སྡུག་པོ་ཡོང་རྒྱུ་གང་ཟག་འདི་ཡོང་རྒྱུ་ཁྱོད་ད་ལྟའི་ལས་ལ་ལྟོས། ཁྱོད་མི་བསད་རྟ་རྒྱག་རྐུ་མ་རྒྱག་རྫུན་རྒྱག་བྱེད་ན་དེའི་གི་རྒྱུ་དེ་གིས་ཁྱོད་སྐྱེ་བ་ཕྱི་མ་སྡུག་པོ་ཡོང་གི་རེད་ལབ། ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་ལབ། དེ་ཡིན་དུས་གང་ལ་དཀོན་མཆོག་ལ་བར་ཐག་བྱེད་རྒྱུ་མེད་ལབ། ཡིན་ན་ཡང་ང་རང་ཚོ་དཀོན་མཆོག་གསུམ་ལ་དད་པ་བྱེད་འདི་འདྲ་ཞིག་ཡོད་ཡོད་རེད་དེ། ཡིན་ན་ཡང་ཐམས་ཅད་སྲིར་སྲིར་ཀར་ཏ་དེ་མ་རེད་ལབ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་བཟོས་ཀྱོག་མ་རེད་ལབ། སངས་རྒྱས་བཅོམ་ལྡན་འདས་འོ་ཡི་བཟོས་ཀྱོག་མ་རེད། ད་གང་ཚང་ཡེ་ཤུ་དང་ཀྲི་སི་ཊན་དང་ད་ཡེ་ཤུ་ཀྲི་སི་ཊན་དང་དེ་ན་མུ་སུལ་མཱན་གྱི་ཆོས་དང་དེ་གང་ཟག་ཟེར་ན་ད་ལྟ་ཧིན་དུ་གི་ཆོས་ཐམས་ཅད་ཐམས་ཅད་ཡ་གིས་བཟོས་ཚར་ཀྱོག་རེད། ཁྱོད་སྐྱིད་པོ་ཡོད་ན་སྡུག་པོ་ཡོད་ན་མཛེས་པོ་ཡོད་ན་མི་མཛེས་པ་ཐམས་ཅད་སངས་རྒྱས་དཀོན་མཆོག་གསུམ་བཟོས་བཏང་ཀྱོག་རེད་ལབ། དེ་བཟོས་ན་ང་ཚོ་ལས་ཀ་མི་འདུག་སྐྱིད་པོ་ཉལ་འདུག་དེ་གང་ཞིག་དེ་ཡ་གིས་བཟོས་ཚར། ཁྱོད་ལའོ་བྱས་ན་ཁྱོད་ཡག་པོ་ཞུ་ཅེས་བྱ་མེད། ཁྱོད་ནོར་བ་བྱས་ན་ཁྱོད་ནོར་འགྲོ་ཡི་བྱ་མེད་རེད་བ། དེ་ཡིན་དུས་གང་ལ་སྤྲང་པོ་ཅིག་ཅིག་མ་རེད། བཟོ་མཁན་སུ་གཅིག་ཡོད་མ་རེད། རང་གི་རྒྱུད་ཀྱི་ས་ཆ་རེད་རེད་འདུག་ད་ང་སྔར་ཉམས་གནམ་གྲུ་ག་ནས་དམ་ཚང་སའེན་སི་གི་གནམ་གྲུ་བཟོས་བཞག་སོང་། རོ་ཀེཊ་བཟོས་བཞག་སོང་། ག་རི་བཟོས་སོང་། རེལ་བཟོས་སོང་། ད་གང་ས་ཀམ་པུ་ཊར་བཟོས་བཞག་སོང་། ཅིག་གི་མོ་བེལ་འདྲ་མི་འདྲ་བཟོས། ད་དངོས་གནས་ཀྱི་མི་ཁོ་རང་གློག་ནང་འདུག་ལུག་བར་བཏང་ཅིག་ག་རེ་མ་ན་ཤེས་ལས་ཀ་རེད། དེ་ག་བཟོས་ཚར་རེད་བ། དེ་བཟོས་ཚར་དེ་འདི་སི་ཝ་གི་བཟོས་ཀྱོག་ཚར་མ་རེད་བ། དེ་ཡིན་དུས་དེ་ང་རང་ཚོ་ལས་ཀྱི་དབང་གིས་དཔེར་ན་གང་རྒྱུ་རྐྱེན་ཚོགས་འོང་དུས་གང་ལ་འོང་གི་རེད། བཅོམ་ལྡན་འདས་ཀྱིས་ག་རི་ད་བཟོས་ཡོད་མ་རེད་དེ། ག་རི་བཟོ་ཚེ་ཕོར་མུ་ལ་ཅི་ཡང་བསྟན་ཚར། ང་རང་ཚོ་གི་གུ་རུ་རིན་པོ་ཆེ་གི་སློབ་མ་གུ་རུ་རིན་པོ་ཆེ་གི་གཏེར་སྟོན་པད་མ་གླིང་པའི་གཏེར་སྟོན་ནང་ལ་ཡར་ཀླུང་གོང་ནས་སྒམ་ཆུང་རྒྱུག་པའི་དུས་ཟེར་དེ་འདྲ་ཡོད། ད་དུས་དུས་གང་ལ་མི་ཐམས་ཅད་སྟོན་ཉིན་ལ་ལོ་700་སྔོན་ལ་བརྒྱབ། ལོ་700་ཡིན་ན་600་སྔོན་ལ་བརྒྱབ། སྒམ་གཅིག་ག་རེ་རྒྱུག་རྒྱུ་སྒམ་གཅིག་ཡར་རྒྱུག་ཅིག་ད་དེ་ད་རང་ཉིན་པ་སྐད་ཆ་ཡོད་ན་ཉིན་འོམ་ལོ་རང་གི་དེ་ར་རེད་ཅེས་ལབ་ཟེར། དེ་ཚོ་ཆོས་མིན་སྒམ་གཅིག་ཅིག་རྒྱུག་ཅིག་རྒྱུག་ཅིག་མེད་ན་ཏག་ཏག་དེ་ལ་ལོ་600་700་རྗེས་ལ་ད་སྒམ་འབྱོར། ད་སྒམ་ག་རི་ཐམས་ཅད་སྒམ་འབྱོར་སྡོད་ཡ་གྲུ་བཞི་ནས་སྒོ་ཁ་ཏག་ཁ་ཏག་ཀྱང་ནང་ཏོལ་ཏོལ་ཚུར་ཅིག་ག་རི་འབྱོར་ཅིག་ཡ། འོམ་ལོ་རང་བའི་ག་རི་ཅིག་སྒམ་ཤིང་སྒམ་ཚོ་པ་གཅིག་པ་གཅིག་སོང་བ་ན་ལེབ་ལེབ་ཅིག་བྱས། འོ་ཡ། དེ་འོ་ན་ཅིག་ན་ང་ཚོ་ད་དེ་ཚོ་ཐམས་ཅད་དེ་ཡང་ལོ་600་700་སྔོན་ལུང་བསྟན་བྱས་ད་དུས་དུས་གང་འཛམ་བུ་གླིང་ག་རི་མེད་རེད། ག་རི་སླེབས་ནས་ལོ་400་མ་འགྲོ་བ། 300་400་མ་འགྲོ་བ་མ་རེད། དེ་ཚོ་ཐམས་ཅད་ཡང་ག་རི་ཐམས་ཅད་ཡང་ང་རང་མིའི་གི་རིག་པ་དེ་རྣམ་དཔྱོད་ཀྱི་བཟོ་སྐྱོང་རེད་མ་གཏོགས་གི་འདི་དཀོན་མཆོག་གསུམ་བཟོ་སྐྱོང་མ་རེད་བ། འདི་ཡིན་ང་རང་སུ་གཅིག་གི་བཟོ་སྐྱོང་མ་རེད། ལས་དང་འབྲས་བུ་རྒྱུ་རྐྱེན་གྱི་དབང་གིས་བྱུང་སྐྱོང་ཟེར་རེད་བ། དེ་ཡིན་དུས་གང་ལ་འདི་སངས་རྒྱས་ཀྱི་བཟོ་སྐྱོང་མ་རེད། འོ་རང་ཡིན་ན་ཡང་སྐྱིད་པོ་འོ་ན་སྡུག་པོ་འོ་ན་རང་གི་ལས་ཀྱི་བཟོ་སྐྱོང་རེད། དེ་མ་གཏོགས་གི་གཅིག་གི་ཐུར་གཅིག་བཟོས་ནས་མར་བསྟན་འོང་དུས་དེ་ལ་མ་ད་ནི་ཕྱི་རོལ་མ་དུ་ཨོ་དཀོན་མཆོག་གསུམ་གྱི་བྷག་ཝན་གྱི་ར་ཙེ་གི་ནི་ཅི་རེད། ང་ཚོ་མུ་ན་བ་འདི་ནང་ཅིག་འདོན་རྒྱུ་བ་ད་དེ་གང་ལ་ད་ལ་འདི། ཁོའི་མིང་ལ་གང་རོ། འདིའི་མིང་ལ་ཁོང་གི་མིང་ལ་གང་ཟེར་རོ། ད་ལྟ་ང་ཚོ་ཀ་བི་ལཀྵྨི་སར་དར་དེབ་ཀོ་ཏྲ་འོ་འདི་ཟེར་མཁན་ཚོ་མུ་ན་མ་དེ་ནང་ལབ་ཤེས་ཐུབ་ཅིག་ཁོ་ར་ཕ་བན་གི་ར་ཙེ་ཅི་ནི་ཅིག་ཅི་རོ་ཨི་སི་ར་ཏེ་ར་ཟེ་ར་པེ་རི་ཟེར་མང་པོའི་ལབ་ཤེས་མ་དཀོན་མཆོག་གི་བཟོ་སྐྱོང་རེད། དེ་ང་ཚོ་ནང་པ་སངས་རྒྱས་ཆོས་མ་རེད། ཨི་སི་ར་གི་ར་ཙེ་བྱེད་མཁན་ཡོད་མ་རེད། ཁོ་མི་བི་ལའི་བྱེད་མཁན་ཡོད་མ་རེད། དེ་ཚོ་རང་རང་སོ་སོ་ལས་ཀྱི་བྱེད་དགོས། དེ་ཡིན་དུས་འདི་ཁོ་རང་ཚོ་གི་ཨ་དར་དེ་ཧིན་དུ་གི་ཆོས་ལ་ཨ་དར་བྱས་ནས་དེ་ནས་མུ་ན་མ་དེ་ཚོ་ནང་ལབ་ཤེས་དགོས། དེ་ཡིན་དུས་ང་ཚོ་མུ་ན་མ་དེ་དཔེ་ཡག་པོ་ང་ཀློག་མྱོང་། གང་མང་པོ་ཀློག་མྱོང་། དེའི་ནང་ལ་དཔེ་འདོད་ཆུང་ཆོག་ཤེས་བྱེད་དགོས་བ། ཕ་མ་ལ་ཡག་པོ་བྱེད་དགོས་བ། ཨི་མན་དཱ་རི་དགོས་བ། རིགས་རུས་པ་རྩ་ཆེ་བོ་མ་ནི་དཔེ་ཡག་པོ་དེ་ནང་ལ་དཔེ་མུ་ན་མ་དེ་དཔེ་ལ་ཆེ་ཡག་པོ། དེ་ལྟ་ང་ཡིན་ན་ཡང་ཁོ་གི་པོ་ཡིན་ཊི་དེ། གང་སོང་ཡང་ཐམས་ཅད་དཀོན་མཆོག་གི་བཟོ་སྐྱོང་རེད། ཐམས་ཅད་ཀྱི་སྐོར་སི་སི་ཊི་བྱེད་མཁན་དེ་དཀོན་མཆོག་རེད། འདི་ཁོ་རང་ཚོ་གི་བེ་སིག་འདི་གང་ལ་ཧིན་དུ་གི་བེ་སིག་ཨོ་དེ་ཁོ་ཚོ་ང་ཚོ་ཧ་གོ་བ་མ་རེད། ཡང་དེ་ནང་དཔེ་མི་གི་བསླབ་བྱ་ཡག་པོ་དངོས་གནས་ཀྱི་མུ་ན་མ་དེ་ཚོ་ནང་དཔེ་མི་གི་ཡག་པོ་ཡོད། ང་མུ་ཏི་ཀ་པི་ཏ་ཏོག་ཏོག་ཀློག་གི་ཡོད། དཔེ་མི་ཡག་པོ་རེད། དེ་ཡིན་དུས་ཚང་མ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་བཟོ་སྐྱོང་རེད་ཟེར་གི་ཡོད། གཅིག་གིས་བཟོས་བཞག་ཡོད། རང་རང་སོ་སོའི་ལས་དང་རྟེན་འབྲེལ་གྱི་དབང་གིས་གྲུབ་ཀྱི་རེད་ཟེར། དེ་ཡིན་དུས་ཚང་མ་ད་དེ་ཡིན་དུས་ད་ལྟ་ང་རང་གང་བཤད་ཟེར་ན་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར། ཆོས་ཐམས་ཅད་དངོས་གནས་ཀྱི་གནས་ཚུལ་སྟོང་པ་ཉིད་རེད་ཟེར། བདག་མེད་པ་མྱ་ངན་ལས་འདས་པ་ཞི་བ་ཟེར། མྱ་ངན་ལས་འདས་པ་ཟེར་ཞིང་ཁམས་རེད། འབྲས་བུ་རེད། དཔེར་ན་ཆོས་འདི་བསྒྲུབས་ན་འབྲས་བུ་ཅིག་ཐོབ་རེད། དཔེར་ན་ང་རང་ཚོ་ཡི་ཞིང་འདྲ་ཅིག་བཏབ་ན་འབྲས་བུ་གང་འོང་རེད་ཟེར་ན་དེ་ནི་འབྲས་བུ་གང་རེད་ཡ། ད་ནས་བཏབ་ན་ནས་སྐྱེ་གི་རེད། གྲོ་བཏབ་ན་ཤའུ་བཏབ་ན་ནི་ཤའུ་ང་ཚོ་ཟ་རྒྱུ་ཡོད་རེད། དེ་ནང་བཞིན་ཅིག་ལས་ཀ་ག་རེ་བྱས་ན་འབྲས་བུ་དེ་སྨིན་གི་རེད་བ། དེ་དེ་ནི་མྱ་ངན་ལས་འདས་པ་ཟེར། སྟོང་པ་ཉིད་དེ་སྒོམ་ཚར་བའི་འབྲས་བུ་དེ་གང་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། སྟོང་པ་མྱ་ངན་ལས་འདས་པ་ཟེར་སྡུག་བསྔལ་དེ་མྱ་ངན་ཟེར་སྡུག་བསྔལ་ཟེར། འདས་པ་ཟེར་སྡུག་བསྔལ་ལས་འདས་པ་ཟེར། སྡུག་བསྔལ་ལས་འདས་སོང་། སྡུག་བསྔལ་ལས་བྲལ་སོང་ཟེར། དེ་ཡིན་དུས་ཁོང་སྟོང་པ་ཉིད་དེ་སྒོམ་ན་གང་བར་དུ་སྡུག་བསྔལ་ལས་བྲལ། སྡུག་བསྔལ་བྲལ་རྒྱུ་གི་ཐབས་དྲག་ཤོས་དེ་སྟོང་པ་ཉིད་རེད། སྡུག་བསྔལ་བྲལ་རྒྱུ་གི་ཐབས་ཡག་ཤོས་དེ་བདག་མེད་པར་ལྟ་བ་རེད། དེ་ཡིན་དུས་ཁོང་ང་རང་བསམ་ཆེན་ཁྱེད་ཚོ་ལོ་ཆུང་བ་ཐམས་ཅད་ཧ་གོ་དགོས། དེ་ཚོ་ཧ་གོ་གི་ཡིན་ན་ཁྱེད་རང་ཚོ་ཕུག་པ་ནང་འཛུལ་མ་ཐུབ་ན་འདྲ། རི་ནང་འཛུལ་མ་ཐུབ། ཕུག་པ་ནང་འཛུལ་མ་ཐུབ་ན་ཡང་རང་གི་སྐྱིད་སྡུག་དཔེ་མི་ཕན་གི། ཨོ་ཁྱེད་རང་ཚོ་སེམས་ནང་བདེ་ལོས་ཀྱི་སོ་སོ་བར་ཆོས་ཡག་པོ་ཧ་ཐུབ་མཁན་མི་དེ་བློ་ལྷིང་པོ་བདེ་བོ། ཕ་མ་ལ་ཡག་པོ། བུ་ཕྲུག་ལ་བརྩེ་བ། བཟའ་ཚང་ལ་དམ་ཚིག་གཙང་བ། དེ་ཆོས་ཡག་པོ་ཞིག་ཡོད་ཀྱི་རྒྱུ་མཚན་དེ་ལ་འོང་གི་རེད། དེ་ཡིན་དུས་གང་ལ་ཚང་མ་རྣམ་པ་ཐམས་ཅད་ཡིན་ན་ཡང་དེ་འདྲའི་ཅིག་སློབ་སྦྱོང་ཡག་པོ་བཏང་ཡག་བྱེད་རོགས་བྱེད། དེ་ཆོས་དང་ད་འདི་ང་ཚོ་དྷརྨ་གི་པོ་ཡིན་ཊི་ཚར་སོང་། གསུམ་པ་དེ་ཚར་སོང་། ད་ང་རང་ཚོ་ཡ་རབས་བཟང་སྤྱོད་དང་ནས་བོད་སྐད་གལ་ཆེ་བོ་ཡིན་པ་དང་དེ་ཚོ་ཐམས་ཅད་ཀྱི་གནས་ཚུལ་བཤད་ཀྱི་ཡིན། ད་ང་རང་དུས་ཚོད་ཞུ་མིན། ད་ཁ་ལ་བྷི་རེག་རེད་འདུག་ཆུ་ཚོད་12་རེད་འདུག་དེ་ཆུ་ཚོད་དང་པོ་ཕྱེད་ཀ་ལ་འཛོམས་ཀྱི་རེད་མ་རེད། དང་པོ་ཕྱེད་ཀ་རེད། དང་པོ་རེད། འཛོམས་ཀྱི་དང་པོ་རེད། ཨོ་ཡ། ད་ཆུ་ཚོད་1་ཁྱེད་ལོག་བྷི་རེག་གནང་རོགས་གནང་། དེ་ནས་ཡར་ཕེབས་ཤོག་དེ་ནས་ང་ཚོ་གི་འདི་ནང་ཡོད་མཁན་ཚོ་ངས་ཏོག་ཤེས་ཡིན། དེ་ནས་ཆུ་ཚོད་ཕྱེད་ཀ་ལུས་ཀྱི་ཡོད་ན་རེད། སྐར་མ་15་ལུས་ཀྱི་ཡོད་ན་རེད། དེ་ནས་ཀོ་ཤན་ཨན་སར་ག་རེ་དྲིས་རྒྱུ་འདུག་ང་ལན་ཐམས་ཅད་རྒྱག་ང་པར་ཕེག་ཡོད་མ་རེད། དེ་ནས་ལན་ཡག་པོ་རྒྱག་ཤེས་ཀྱི་མ་རེད། མ་ཤེས་ན་ཡང་ང་རང་གི་ཨོམ་ལོ་རང་གི་ཨ་ཏྲ་པ་ཏྲ་བྱེད་ཀྱི་རེད། ད་སུ་ཆོས་ཆོས་ཨ་ཏྲ་པ་ཏྲ་བྱེད་ཀྱི་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཁ་ལག་མཆོད་རོགས་བྱེད། དེ་ཆུ་ཚོད་དང་པོ་ཡར་ཕེབས་རོགས་བྱེད། དེ་འདི་མ་གི་འོག་ཁྱེད་ཀྱི་མ་ཕུད། དེ་ཁྱེད་རང་ཚོ་ཀོ་ཤན་ཨན་སར་ད་མང་པོ་མེད་འགྲོ་བསམ་ར། འོས་ཁྱོང་ཁོང་ན་ཞུ་རྒྱ་ཅུང་ཅུང་མེད་ཀྱི་མ་རེད། དེ་ཡིན་དུས་ད་ཁ་ཤས་ངས་ནེ་པཱལ་སྐད་གོ་གི་ཡོད་ཀྱི་མ་རེད། བོད་སྐད་གོ་གི་ཡོད་ཀྱི་མ་རེད། ད་གོ་ན་མ་གོ་ན་ཆུ་ཚོད་དང་པོ་ནས་འདི་གི་མ་གི་ཇུས་ཀྱི་ཕུད། དེ་ནས་ཁྱེད་རྣམ་པ་ཀོ་ཤན་ཨན་སར་ལ་ཨ་ད་ག་འདྲ་སེམས་པ་འོང་ཡ། ནམ་སྟེ།